ཞེས་པ་ཅིག་བཀྲམ་ཡིན་པ། ཨང་ཀི་བདུན་དང་དང་པོ་ནས་བདུན་པ་བར་དུ་བྱས་པ། ཁ་སང་བཀྲམ་པ་རེད། འོ་འདི་ཁྲིད་མཚམས་འདི་ནས་ལྟ་ཤོག་ཁྲིད་མཚམས་ག་པར་སླེབས་ཡོད་རེད་ཟེར་ན། ཤོག་གུ་ལྔ་པ་རེད། ཤོག་གུ་ལྔ་པ། ཤོག་གུ་ལྔ་པ་གི་ཐིག་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བར་དུ་ཚར་ནས་བདུན་པ། གཉིས་པ་དེ་ལུང་དང་འགལ་བ་སྤངས་པ། འོ་ཡ། ད་འགྲིག་སོང་ཨ། ད་ཚང་མ་རྙེད་སོང་ངས། ཚང་མ་རྙེད་སོང་ཨ། འོ་དེ་རེད། ད་དེ་གཟིགས་ཨ། དང་པོ་དེ་རི་མོ་དེ་ལ། གཉིས་པ་དེ་ལ་ལུང་འགལ་སྤང་བ་ལ་གཉིས་ལ་རེད། ལུང་འགལ་སྤང་བ་དངོས་དང་དེ་ཁོ་ན་ཉིད་གང་དུ་ཡང་བརྗོད་མི་ནུས་པའི་རྒྱུ་མཚན་ནོ། འདུག་པ། འོ་ད་འདི་ལ་དང་པོ་ནི་རྩ་བར་ལུང་འགལ་སྤང་བ་དངོས་དེ་ལ་རྩ་བར་བདག་གོ་ཞེས་ཀྱང་བཏགས་གྱུར་ཞིང་། བདག་མེད་ཅེས་ཀྱང་བསྟན་པར་འགྱུར། སངས་རྒྱས་རྣམས་ཀྱིས་བདག་དག་ནི། བདག་མེད་འགའ་མེད་ཅེས་ཀྱང་བསྟན། ཞེས་སོ། འོ་འདུག་པ། འདི་བྱས་ད་འདི་ལ་འགྲེལ་བཤད་རྒྱག་ཡ་རེད། ད་ཁྱེད་རང་ཚོ་སོ་སོའི་དཔེ་ཆ་ནང་ལ་ཡང་ཐོ་སྐྱོན་ཤོག་ཨ། གཉིས་པ། གཉིས་པ་དེ་ལུང་དང་འགལ་བ་སྤངས་པ་ཟེར། ད་ག་དུས་ཡིན་ན་ཡང་ས་བཅད་ལབ་ཡ་དེ་བོད་མཁས་པས་མཛད་པ་རེད། རྒྱ་གར་གྱི་དཔེ་ཆ་ནང་ལ་ས་བཅད་ཡོད་མ་རེད། བྱས་ཙང་ས་བཅད་ལབ་ཡ་དེ་གི་དོན་དག་ག་རེ་ཟེར་ན། དོན་མ་འཁྲུགས་པ་ས་བཅད་ཀྱི་རྒྱ་ལ་རེད། ས་བཅད་རེ་རེ་བཞག་ཡོང་དུས་དོན་དག་རེ་རེ་བསྟན་ནས་སྔ་མའི་དོན་དག་ཕྱི་མའི་དོན་དག་སྤྲེལ་སྤྲེལ་མ་བཏང་པ་སོ་སོ་སོ་ཧ་གོ་ཡའི་དོན་དག་ལ་ས་བཅད་དེ་བཞག་ཡིན་པ་རེད། དོན་མ་འཁྲུགས་པ་ས་བཅད་ཀྱི་རྒྱ་གསུངས། དེ་ཡིན་དུས་ཙམ་པ་ས་བཅད་རང་ལ་གོ་དོན་གཅིག་གོ་བ་གཅིག་རྙེད་ན། ཨ་ནི་ས་བཅད་ཀྱི་སྟེང་ནས་ཡང་གཅིག་གོ་རྒྱུ་ཏོག་ཙམ་གཅིག་རག་གི་ཡོད་རེད། དེ་ཡིན་ཙང་། གཉིས་པ་དེ་ཟེར་དེ་ཟེར་དེ་ག་རེ་རེད། ཨ་ནི་གོང་དུ་ཨ་ནི་ལྟ་བ་གཏན་ལ་འབེབས་ཡོང་དུས། བདག་དང་བདག་གི་བའི་ཕུང་པོའི་ཆོས་ཐམས་ཅད་རང་གི་ངོས་ནས་མེད། ངོ་བོ་ཉིད་ཀྱིས་མེད། བདེན་པར་མེད། བདག་མེད་གསུངས་རེད་པ། དོན་དག་མདོར་བསྡུས་ན་བདག་ཡོད་མ་རེད། ཆོས་བདག་ཟེར་བདག་ཏུ་གྲུབ་པ་ཟེར་ཡ་ཅིག་ཐལ་འགྱུར་བའི་ལུགས་ལ་བདག་བདག་ཟེར་ཡོང་དུས་རང་ངོས་ནས་གྲུབ་པ་ཅིག་ལ་ཟེར་གྱི་ཡོད་རེད་པ། བྱས་ཙང་ད་བདག་ཟེར་ཡ་དེ་ཡོད་མ་རེད། བདེན་པར་གྲུབ་པ་ཡོད་མ་རེད། རང་ངོས་ནས་གྲུབ་པ་ཡོད་མ་རེད། རང་དབང་གིས་གྲུབ་པ་ཡོད་མ་རེད། རང་བཞིན་གྱིས་གྲུབ་པ་ཡོད་མ་རེད། སྒང་ལ་བཤད་རེད་པ། བྱས་ཙང་ཀ་དེ་ཟེར་ཡ་དེ་དེ་བྱས། དེ་ཞེས་ཡ་དེ་གོང་དུ་བཤད་པའི་ཨ་ནི་ཆོས་རྣམས་བདེན་པར་མེད། ཆོས་རྣམས་བདག་ཏུ་མ་གྲུབ། ཆོས་རྣམས་རང་བཞིན་གྱིས་མེད། ངོ་བོས་མེད་ཟེར་དེ། ལུང་དང་འགལ་བ་སྤངས་པ་ཞེས་པའི་ལུང་དེ་ག་རེ། བཅོམ་ལྡན་འདས་ཀྱིས་བདག་ཡོད་གསུངས་ཤག་བཅོམ་ལྡན་འདས་ཀྱིས་རང་གི་ངོས་ནས་གྲུབ་པ་ཡོད་གསུངས་ཤག་དེ་འདྲའི་གི་གསུངས་པའི་ལུང་དང་འགལ་གྱི་འདུག་ཟེར་བ་རེད་ད། ལུང་དང་ཞེས་པའི་ལུང་དེ་བདག་ཡོད་པར་བསྟན་པའི་མདོ་ཡི་ལུང་། བདག་ཡོད་པར་བསྟན་པའི་སངས་རྒྱས་ཀྱི་བཀའ། ལུང་དང་། འགལ་ཟེར་དུས་ལུང་དང་འགལ་གྱི་འདུག་ཟེར་རྩོད་པ་བརྒྱབ། ལུང་དང་འགལ་གྱི་འདུག་ད། དབུ་མ་ཐལ་འགྱུར་བས་ཟེར་དགོས་རེད་པས་ད། ད་ལྟ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པའི་གཞི་བཞག་བྱས་ན། དེ་ནས་པའི་ཆོས་རྣམས་ངོ་བོ་ཉིད་ཀྱིས་མེད། ཆོས་རྣམས་བདག་ཏུ་མེད། བདག་མེད་ཡིན་ན་ཆོས་ཐམས་ཅད་བདག་མེད་ཡིན་ན། ད་ལུང་དང་འགལ་གྱི་འདུག་ད་ཟེར་ནས་རྩོད་པ་རྩོད། ལུང་དང་འགལ་བ། སྤང་ཟེར་དུས་འོ་ལུང་དང་འགལ་བ་ཅིག་ཚུར་རྩོད་པ་རྩོད་ཡོང་དུས་དེ་སྤང་ཡག་རྩོད་པ་དེ་ལུང་དང་འགལ་གྱི་རེད་ཞེས་པའི་འགལ་བ་དེ་སྤང་གི་ཡོད་རེད། འགལ་གྱི་མ་རེད་ཟེར་ནས་གསུང་གི་ཡོད་རེད་ད། ལུང་དང་འགལ་བ་སྤང་ཟེར་དུས་ལུང་དང་འགལ་གྱི་མ་རེད་གསུང་གི་ཡོད་ད། སྤངས་པ་ལ་གཉིས། ལུང་འགལ་སྤང་བ་དངོས་ཟེར་ད་ལུང་འགལ་སྤང་བ་སྤང་ཡག་གི་ཚིག་དངོས་དེ་བྱས། དེ་ནས་ད་ལུང་འགལ་དེ་སྤངས་ཚར་ཙང་། ཆོས་ཐམས་ཅད་དེ་ཁོ་ན་ཉིད་ཡིན། ཆོས་ཐམས་ཅད་རང་དབང་གིས་མེད། ཆོས་ཐམས་ཅད་བདག་ཏུ་མེད་ཟེར་དེ་དངོས་ཡོད་གནས་ཚུལ་ཆགས་རེད། དེ་དངོས་ཡོད་གནས་ཚུལ་ཆགས་ཡོང་དུས་དེ་འདྲའི་གི་ཆོས་རྣམས་ངོ་བོ་ཉིད་ཀྱིས་མེད། ཆོས་རྣམས་དེ་ཁོ་ན་ཉིད་ཟེར་ཡོང་དུས་སྟོང་པ་ཉིད་རེད་བ། དེ་ཁོ་ན་ཉིད་དེ་ཁོ་ན་གང་དུ་ཡང་འཇོག་ཏུ་མེད་ཟེར་དུས་ཆོས་རྣམས་རང་དབང་གིས་མེད་ཟེར་གྱི་སྟོང་ཉིད་དེ་དེ་ཁོ་ན་ཟེར་དུས་སྟོང་ཉིད་བྱས། གང་དུ་ཡང་འཇོག་ཏུ་མེད་ཟེར་དུས་སྟོང་ཉིད་དེ། ཇི་མ་ཇི་བཞིན་པ་དེ་སུ་གང་གིས་ཨ་ནི་སྒྲ་དང་རྟོག་པས་བརྗོད་ཐུབ་ཀྱི་མ་རེད། འོ་ད་དེ་གསུང་གི་རེད། དེ་ཁོ་ན་གང་དུ་ཡང་བརྗོད་མི་ནུས་པའི་རྒྱུ་མཚན་བསྟན་གྱི་ཡིན། འོ་ད་ས་བཅད་ཁོ་རང་དོན་དག་འདི་རེད་ད། ད་ད་རིང་ངས་ཏོག་ཙམ་ལྷོད་ལྷོད་མར་ཁྲིད་ཀྱི་ཡིན། ཁ་ཤས་ཏོག་ཙམ་མཁྲེགས་པོ་བྱས་བྱས་ དེ་དཀའ་ངལ་འཕྲད་ཀྱི་མེད་འགྲོ་བསམ་གྱི་འདུག་ད་དངོས་གནས་བྱས་ན་མཁྲེགས་ས་ལ་ཤུགས་རྒྱག་དགོས་རེད་བ། མཁྲེགས་པོ་ཆགས་ཡ་གཅིག་ག་རེ་ལབ་དགོས་པས། དཔེ་ཁྲིད་ལ་ཡོང་། ཉན། ཤག་སླེབས་པ་དང་ཁ་འདོན་བྱས་དེ། ད་དཔེ་ཆ་ཁྲིད་རྒྱུ་དེ་ནང་སླེབས་ཡོང་དུས་འབྲེལ་བ་ཡོད་མ་རེད། ད་སང་ཉིན་འཛིན་གྲྭ་སླེབས་ཡང་ཡོད་ཨ་ནི་མཁྲེགས་པོ་ཆགས་དང་ཆགས། ད་བླ་མ་གིས་མར་ཅིག་ཁྲིད་ཡོང་དུས་ཡག་པོ་ཅིག་ཉན། ད་དེ་ཏོག་ཙམ་གོ་སོང་ད་ཏོག་ཙམ་ཡིན་ནའི་ཆ་ཚང་གོ་མ་སོང་ཟེར་དུས་ཡང་ནང་ལ་སླེབས་ནས་ཡང་བསྐྱར་ཀློག་ཡང་བསྐྱར་ཀློག་རྩོད་ཅིག་བྱས་ཏེ་དེ་ནི་གསལ་པོ་ཆགས་འགྲོ་ཡ་ཅིག་ཡོད་རེད་བ། ཐེངས་མ་གཉིས་པ་གསུམ་པ་དཀའ་ལས་རྒྱུན་ནས་མ་བརྒྱབ་པ། སངས་རྒྱས་ཀྱི་ཆོས་ཀྱི་ནང་ནས་མཁྲེགས་ཤོས་དེ་སྟོང་ཉིད་བྱས། ད་སྟོང་ཉིད་སྦྱང་མཁན་གྱིས་འདི་མཁྲེགས་པོ་འདི་ལ་ནི་ཤུགས་ཅིག་མ་བརྒྱབ་ན་ཁག་པོ་ཞེ་དྲག་རེད། རེད་བ། འོ་ད་འདི་ཡིན་པ་ཡིན་དུས་ཙམ་པ། སེམས་ཤུགས་རྒྱུན་ནས་མ་ཆག་གཉིས་ནས་ད་ལྟ་འདི་ཚོ་བྲིས་ཏེ་སྟོང་ཉིད་དངོས་གནས་འགྲེལ་བཤད་དེ་རྒྱག་དགོས་མ་རེད། སྟོང་ཉིད་ཤེས་དགོས་པའི་རྒྱུ་མཚན་འགྲེལ་བཤད་རྒྱག་དགོས། སྟོང་ཉིད་དངོས་གནས་ཀྱི་འགྲེལ་བཤད་འོག་ལ་ཡོང་དུས་ཨ་ནི་དམའ་རིམ་ནས་འགྲོ་གི་རེད། ལས་སླ་པོ་ལ་ཨ་ནི་མཁྲེགས་རུ་མཁྲེགས་རུ་བཏང་གི་རེད། བྱས་ཙང་ཁྱེད་རང་ཚོ་དེ་སེམས་ཁྲལ་མ་བྱེད་པ་བྱས། ད་དེ་མཁྲེགས་པོ་ཞེ་པོ་འདུག་ཤེས་ས་མ་རེད་ཟེར་ནས་ད་དགོངས་པ་ཞུ་དགོས་མེད་འགྲོ་ཟེར་ནས། འོ་དེ་སེམས་ཤུགས་ཆག་ཡ་ཡོད་མ་རེད། ད་ཨུ་ཚུགས་རྒྱག་དགོས་རེད། ད་སྟོང་ཉིད་ལ་ཤུགས་མ་རྒྱག་ན་ཨུ་ཚུགས་མ་རྒྱག་ན་ཨ་ནི་ག་འདྲས་རེད་བ། དེ་ནི་སྐྱེ་བ་ནས་སྐྱེ་བ་ད་ག་ལྷག་བསྡད་ཀྱི་རེད། ད་སྐྱེ་བ་ནས་སྐྱེ་བ་སྟོང་ཉིད་ཟེར་དུས་མཁྲེགས་པོ་འདུག་ལབ་ནས་བཞག་ན་སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་སྟོང་ཉིད་མཁྲེགས་པོ་ཆགས་ནས་སྟོང་ཉིད་ལ་གྱུར་ནས་ཅིག་གིས་ད་ཉམས་ལེན་བྱེད་ཡ་ཐོས་བསམ་བྱེད་ཡ་དེ་འདྲས་ཀྱི་སེམས་ཤུགས་ཆག་འགྲོ་ཡ་ཡོང་གི་རེད། དེ་ཡིན་དུས་ད་ལྟ་སེམས་ཤུགས་སྐྱེ་དགོས་རེད་ད། ད་ཡིན་ད། ལུང་དང་འགལ་བ་སྤངས་པ་ལ་གཉིས། ལུང་འགལ་སྤང་བ་དངོས་དང་དེ་ཁོ་ན་ཉིད་གང་དུ་བརྗོད་ནུས་པའི་རྒྱུ་མཚན་བསྟན་པའོ། དང་པོ་ནི་རྩ་བར་བྱས། ད་སྔོན་ལ་དང་པོ་ཚིག་འདིའི་ངོ་སྤྲོད་བྱས། ཨ་ནི་དོན་འདི་འོག་ལ་ཡོང་གི་རེད། རྩ་བར། བདག་གོ་ཞེས་ཀྱང་བཏགས་གྱུར་ཞིང་། བདག་མེད་ཅེས་ཀྱང་བསྟན་པར་འགྱུར། སངས་རྒྱས་རྣམས་ཀྱིས་བདག་དང་ནི། བདག་མེད་འགའ་མེད་ཅེས་ཀྱང་བསྟན། ཨ་ལས་རྩ་བ་འདི་བྱས། ད་འདི་རྩ་བ་འདི་ག་རེ་རེད་ལབ་ན། ལུང་འགལ་སྤངས་པའི་རྩ་བ་རེད་བ། ལུང་འགལ་སྤངས་པ་ལ་ལུང་འགལ་གྱི་ལུང་འདི་ཤེས་དགོས་རེད་བ། ད་འདི་ཡིན་དུས་དེ། དོན་ནི། གལ་ཏེ་བདག་དང་ཆོས་རྣམས་ངོ་བོ་ཉིད་ཀྱིས་མེད་ན། ད་གཟིགས་ཨ། སེམས་ཙམ་པ་མན་ཆད་ཀྱིས་གཙོ་བོར་བྱས་ནས་དོན་དངོས་ལ་རང་རྒྱུད་པ་ཡང་ཆགས་ཀྱི་ཡོད། ད་ཡིན་ན་ཡང་ཅིག་གི་རང་མཚན་ཞལ་གྱིས་བཞེས་པའི་གྲུབ་མཐའ་སྨྲ་བ་ནང་ནས་གཙོ་བོ་ཨ་ནི་བྱེ་མདོ་གཉིས་དང་སེམས་ཙམ་པ་དེ་ཚོ་རེད་བ། བྱས་ཙང་ད་ཁོང་ཚོ་གིས་ག་རེ་ཟེར་གྱི་ཡོད་རེད། གལ་ཏེ་བདག་དང་ཆོས་རྣམས་ངོ་བོ་ཉིད་ཀྱིས་མེད་ཟེར་ལབ་ན། ཨ་ནི་དེ་འདྲ་ཡིན་ན་བདག་མེད་ལབ་དགོས་ཡ་ཆགས་ཀྱི་རེད་ད། ད་བདག་མེད་ཟེར་ནས་ལབ་ཀྱི་ཡིན་ན་བཅོམ་ལྡན་འདས་ཀྱིས་བདག་ཡོད་རེད་ཟེར་ནས་གསུངས་བཞག་ཟེར་རེད་ད། ད་བཅོམ་ལྡན་འདས་ཀྱིས་བདག་ཡོད་རེད་ཟེར་ནས་གསུང་ཡས་ཀྱི་ལུང་དེ་ག་རེ་རེད་དེ། འོ་ན་སྟོན་པས། བདག་ཉིད་བདག་གི་མགོན་ཡིན་གྱི། གཞན་ནི་སུ་ཞིག་མགོན་དུ་འགྱུར། བདག་ཉིད་ལེགས་པར་ཐུལ་བས་ན། མཁས་པས་མཐོ་རིས་ཐོབ་པར་འགྱུར། ཞེས་དང་། ཕུང་པོ་ལྔ་ནི་ཁུར་རོ། ཁུར་ཁུར་བ་པོ་གང་ཟག་གོ། ཞེས་གསུངས་པ་དང་འགལ་ལོ། ད་འདི་རེད་ལས། ལུང་དང་འགལ་ཞེས་པའི་ལུང་དཔེ་མང་པོ་ཡོད་རེད་དེ། དཔེ་མཚོན་གཉིས་བཞག་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཐལ་འགྱུར་བ་ཁྱེད་རང་གིས་ད་དབུ་མ་པ་ཁྱེད་རང་གིས་མགོན་པོ་ཀླུ་སྒྲུབ་ཁྱེད་རང་གིས། བདག་དང་ཕུང་སོགས་ཀྱིས་བསྡུས་པའི་ཆོས་རྣམས་ངོ་བོ་ཉིད་ཀྱིས་མེད་ལབ་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་དང་འགལ་གྱི་འདུག་ད་ལུང་འདི་འདི་རེད་ད། ད་ལུང་དང་པོ་འདི་གིས་ག་རེ་བསྟན་རེད་ཟེར་ན་དེ། བདག་ཉིད་བདག་གི་མགོན་ཡིན་གྱི། གཞན་ནི་སུ་ཞིག་མགོན་དུ་འགྱུར། བདག་ཉིད་ལེགས་པར་ཐུལ་བས་ན། མཁས་པས་མཐོ་རིས་ཐོབ་པར་འགྱུར་འདུག་བ། དེ་ཡིན་དུས་ཙམ་པ། བདག་ཐུལ་མ་ཐུལ་ཟེར་ཡ་དེ་བདག་གི་སེམས་དེ་ཐུལ་མ་ཐུལ་ལ་བཞག་དགོས་རེད། རང་གི་སེམས་ཐུལ་ན་ཨ་ནི་བདག་ཐུལ་བ་རེད། དེ་འདྲ་ཡིན་པ་ཡིན་དུས་བདག་ཟེར་དེ་བཙལ་ཡོང་ན་སེམས་དེ་སྒང་ལ་རྙེད་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་བདག་ཟེར་ཡ་དེ་ངོ་བོ་ཉིད་ཀྱིས་ཡོད་རེད། ངོ་བོས་གྲུབ་པ་རེད། རང་ངོས་ནས་གྲུབ་པ་རེད། བདག་རང་ངོས་ནས་གྲུབ་པའི་རྒྱུ་མཚན་ཁྱེར་ཤོག་བདག་དེ་བཙལ་ན་སེམས་རྙེད་ཀྱི་རེད། སེམས་དུལ་བ་དེ་གིས་བདག་དུལ་བ་བཞག་གི་ཡོད་རེད། དེ་འདྲ་ཡིན་ཙང་སེམས་བདག་མ་ཡིན་ན་ཨ་ནི་སེམས་དུལ་ན་བདག་དུལ་དགོས་ཡ་ཡོད་མ་རེད། ད་འདུག་བྱས་ནས་རང་རྒྱུད་པ་མན་ཆད་ཀྱིས་བདག་རང་ངོས་ནས་ཡོད་པའི་སྒྲུབ་བྱེད་མཐར་ཐུག་འོ་སེམས་དེ་ལ་ཐུག་གི་ཡོད་རེད་ད། ཧ་གོ་སོང་ཨ། འོ་དེ་རེད། དེ་ལུང་དེ་བདག་རང་ངོས་ནས་གྲུབ་པ་ཁས་ལེན་ཡག་གི་ལུང་ཆགས་ཀྱི་ཡོད་རེད། འོ་དེ་རེད། དེ་འདྲ་ཡིན་ཙང་བདག་ཉིད་ལེགས་པར་ཐུལ་བས་ན། བདག་ཉིད་བདག་གི་སེམས་དུལ་བའི་སྒོ་ནས་བདག་ཉིད་ལེགས་པར་ཐུལ་བས་ན། དེ་འདྲའི་གི་ མཁས་པ་དེ་གིས་བདག་འདུལ་མཁན་གྱི་མཁས་པ་དེ་གིས་མཐོ་རིས་ཨ་ནི་སྐྱེ་བ་མཇུག་མ་ཨ་ནི་གཅིག་གི་བདེ་འགྲོ་ལྷ་མིའི་གོ་འཕང་ཐོབ་ཀྱི་རེད། དེ་གསུངས་ནས་ཨ་ནི་གཞི་ནས་གོང་གི་ཚིག་གཉིས་དེ། བདག་ཉིད་བདག་གི་མགོན་ཡིན། དེ་འདྲ་ཡིན་ཙང་སོ་སོའི་སེམས་དེ་སོ་སོས་འདུལ་དགོས་པ་ཡིན་ཙང་། སོ་སོ་རང་ཉིད་བདག་ཟེར་ཡས་ཀྱི་བཏགས་དོན་བཙལ་ན་རྙེད་རྒྱུ་ཡོད་པའི་བདག་རང་ཉིད་བདག་གི་མགོན་རེད། གཞན་ནི་སུ་ཞིག་མགོན་དུ་འགྱུར། བདག་མ་ཡིན་མཁན་གྱི་གཞན་གཅིག་ཨ་ནི་བདག་གི་མགོན་ཆགས་ཀྱི་མ་རེད་ཟེར། ད་འདི་བཟོ་དུས་རང་རྒྱུད་པ་མན་ཆད་ཀྱི་བདག་བཟོ་དུས་པའི་བཏགས་དོན་བཙལ་ན་རྙེད་རྒྱུ་ཡོད་པ་ཅིག་གོ་དགོས་པ་རེད། ལྷག་པར་དུ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་འདི་ཚོ་གིས་བདག་བཟོ་དུས་ཙམ་པ་པའི་ངོ་བོ་རྙེད་རྒྱུ་ཡོད་པ་རང་དགོངས་པ་བསམ་བློ་འཁོར་གྱི་ཡོད་རེད། རེད་སོང་བ། འོ་ད་དེའི་ཆེད་ནས་ལུང་གཅིག་ད་ལུང་གཉིས་པ་དེ་དེ་ལས་གསལ་རུ་བཏང་རེད། ཕུང་པོ་ལྔ་ནི་ཁུ་རུ། བདག་ཟེར་ཡ་དེ་ཕུང་པོ་ལ་བརྟེན་ནས་ཨ་ནི་ཡོད་ལབ་ཀྱི་ཡོད་རེད། ཡིན་ན་ཡང་བདག་དང་ཕུང་པོ་གཉིས་ལ་ཁྱད་པར་ཞེ་པོ་འདུག་ཕུང་པོ་ཟེར་དེ་ག་རེ་ལབ་ན་དཔེར་ན་ང་རང་ཚོ་དེ་ཡོད་བ། ག་ཟེར་རེད། ཅ་ལག་ཕར་ཚུར་འཁྱེར་འགྲོ་མཁན་ཁུར་པོ་འཁུར་མཁན་གྱི་མི་ཡོད་རེད་བ། ང་ཚོ་རྒྱ་གར་སྐད་ལ་ཡིན་ན་ཀུ་ལི་ལབ་ཀྱི་རེད་བ། ཀུ་ལི། བྱས་ཙང་ཀ་ད་ཀུ་ལི་ལབ་ན་ཡང་འདྲ་སོ་སོ་ཡིན་ན་ཡང་འདྲ་ཕར་ཚུར་གནས་སྐོར་འགྲོ་ཡ་དང་ཆོས་ཞུ་ག་འགྲོ་ས་ཆ་གཅིག་ལ་གཅིག་འགྲོ་དུས་སོ་སོའི་ཁུར་པོ་སོ་སོས་འཁྱེར་དགོས་རེད་བ། བྱས་ཙང་འདི་ཁ་ཐུག་དེ་ལ་འཁྱེར་ཡག་གི་ཁུར་པོ་དང་འཁྱེར་མཁན་སོ་སོ་ཁག་ཁག་འདུག་བ། འདུག་བ། དེ་ནང་བཞིན་བྱས་ནས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་རེད། ཕུང་པོ་ལྔ་དེ་ཁུར་ནང་བཞིན་རེད་ལབ་རེད་ད། ཅ་ལག་འཁྱེར་ཡས་ཀྱི་ཁུར་པོ་ནང་བཞིན་རེད་ལབ་རེད། དོ་པོ་ནང་བཞིན། དཔེར་ན་ཅིག་བིས་ཏ་རི་ཅིག་འཁྱེར་གྱི་ཡོད་ན་དོ་པོ་དེ་ནང་བཞིན་རེད། ཕུང་པོ་ལྔ་ནི་ཁུར་རོ། དེ་འདྲའི་གི་ཁུར་ཟེར་ཡ་དེ་དོ་པོ་དེ་བྱས་ཅ་ལག་དེ་བྱས། ཅ་ལག་འཁྱེར་མཁན་དེ་གང་ཟག་གོ་ལབ་རེད་ད། ཅ་ལག་འཁྱེར་མཁན་དེ་སུ་རེད། གང་ཟག་གོ། དེ་ལབ་དུས། ཕུང་པོ་ལྔ་དེ་ཁུར་ནང་བཞིན་བྱས། ཅ་ལག་ནང་བཞིན་བྱས། ཕུང་པོ་ལྔ་བདག་པོ་རྒྱག་མཁན་གྱི་ང་དེ་བདག་དེ། ཁུར་པོ་འཁྱེར་མཁན་གྱི་མི་ནང་བཞིན། དེ་བཟོ་དུས་ཁོ་གཉིས་ཁག་ཁག་རེད་ལ་ད། བྱས་ཙང་བཅོམ་ལྡན་འདས་ཀྱིས་བདག་ཡོད་པར་སྟོན་པའི་མདོ་འདི་རེད་ད། བཅོམ་ལྡན་འདས་ཀྱི་དཔེ་ཆའི་ནང་ལ། བཀའ་འགྱུར་དང་བཅོམ་ལྡན་འདས་ཀྱི་གསུང་ནང་ལ་བདག་ཡོད་པར་སྟོན་པའི་མདོ་གཅིག་ཡོད་ལ་རེད། བདག་ཡོད་པར་སྟོན་པའི་མདོ་ཞོག་ལབ་ན་འདི་རེད་ད། ཕུང་པོ་ལྔ་ནི་ཁུར་རོ། ཁུར་ཁུར་བ་པོ་ནི་གང་ཟག་གོ། ནི་ཆད་མི་འདུག་བས། ཁུར་ཁུར་བ་པོ་ནི་གང་ཟག་གོ་བྱས། འོ་ད་དེ་རེད། ཡ་འདི་ག་རེ་རེད། ཕུང་པོ་ལྔ་ནི་ཁུར། ཁུར་ཁུར་བ་པོ་ནི་གང་ཟག་གོ་ཞེས་པ་འདི་གིས་ག་རེ་བསྟན། བདག་བསྟན། ཡིན་ན་ཡང་བདག་བསྟན་ཡང་བདག་བསྟན་ཞེས་པའི་བདག་ཡོད་པ་བསྟན་ཞེས་པའི་བདག་ཡོད་པ་དེ་ག་རེ་རེད། རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཡོད། འདི་བསྟན་དགོས་རེད་མ་གཏོགས། རྟག་གཅིག་རང་དབང་ཅན་གྱི་བདག་ཡོད་པ་བསྟན་དགོས་མ་རེད་ད། ད་ལྟ་འདི་གི་བདག་ཡོད་པར་བསྟན་ཟེར་གྱི་བདག་དེ་གང་ཟག་རང་རྐྱ་ཐུབ་པའི་རྫས་སུ་ཡོད་པའི་བདག་དེ་བསྟན། དོན་དག་མདོར་བསྡུས་ན། རང་རྒྱུད་པ། ཨེ་འདྲ་ལ་ཞུ། གྲུབ་མཐའ་སྨྲ་བ་བཞི་ནང་པ་སངས་རྒྱས་པ་ཐུན་མོང་གི་འཁོར་བའི་རྩ་བ་མ་རིག་པ་དེ་ག་རེ་བཞག་རེད། གང་ཟག་རང་རྐྱ་ཐུབ་པའི་རྫས་སུ་མེད་པ་དེ་བཞག་རེད་བ། བྱས་ཙང་གང་ཟག་རང་རྐྱ་ཐུབ་པའི་རྫས་སུ་མེད་པ་དེ་བདག་མེད་བྱས། དེའི་ལོག་ཕྱོགས་གང་ཟག་རང་རྐྱ་ཐུབ་པའི་རྫས་སུ་ཡོད་པ་ཅིག་ཡོད་རེད་བ། འོ་དེ་བདག་རེད། འོ་འདི་ཡོད་རེད་ཟེར་ནས་ཚིག་འདི་གིས་བསྟན་རེད་ད། ཧ་གོ་སོང་ང་། ཚིག་འདི་གིས་བསྟན་ལ་རེད། ཨོ། ད་འོ་ན་དེ་ཆོས་ཅན། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་ཡིན་པར་ཐལ་ལབ་ན་ཅིའི་ཕྱིར་ལབ་པ་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་ཡིན་པར་ཐལ། སྟོན་པས་གསུངས་པའི་ཚིག་འདི་གི་དགོངས་པ་ཡིན་པའི་ཕྱིར་ལབ་ན་ཁྱབ་པ་མ་བྱུང་ལབ་པ་རེད་ད། གསུང་གི་དགོངས་པ་ཡིན་ན་གསུང་བ་པོའི་དགོངས་པ་ཡིན་པས་མ་ཁྱབ་ལབ་པ་རེད། འདི་ཤེས་པ་བྱས་ཧ་གོ་སོང་། གསུང་གི་དགོངས་པ་ཡིན་ན་གསུང་བ་པོའི་དགོངས་པ་ཡིན་པས་མ་ཁྱབ། དེ་ཡིན་ཙང་དྲང་དོན་གྱི་མདོ་ངེས་དོན་གྱི་མདོ་མང་པོ་སླེབས་དགོས་ཡ་དེ་རེད་བ། རེད་སོང་ང་། གསུང་དེའི་དགོངས་པ་ཡིན་ན་གསུང་དེ་གསུང་བ་པོའི་དགོངས་པ་ཡིན་དགོས་མ་རེད། འོ་ད་འདི་ཤེས་པ་བྱེད། ད་འདི་གསུང་གི་དགོངས་པ་རེད་ད། གསུང་གི་དགོངས་པ་ཡིན་ལབ་དགོས་རེད། ཕུང་པོ་ལྔ་ནི་ཁུར། ཁུར་ཁུར་བ་པོ་ནི་གང་ཟག་གོ་ཞེས་པའི་ཚིག་དེ་གིས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཡོད་པར་བསྟན་ལབ་དགོས་རེད། འོ་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཆོས་ཅན། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཡོད་པ་ཁས་ལེན་པར་ཐལ། ཅིའི་ཕྱིར། ལེན་པར་ཐལ། བཅོམ་ལྡན་འདས་ཁྱེད་རང་གིས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་བསྟན་པ་གང་ཞིག་དེ་བཅོམ་ལྡན་འདས་ཁྱེད་རང་གི་དགོངས་པ་ཡིན་པའི་ཕྱིར། རྟགས་མ་གྲུབ། བཅོམ་ལྡན་འདས་ཀྱི་དགོངས་པ་ཡིན་པར་ཐལ། བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གསུང་དེ་གི་དགོངས་པ་ཡིན་པའི་ཕྱིར། མ་ཁྱབ། བྱས་ཙང་གསུང་གི་དགོངས་པ་ཡིན་ན་གསུང་བ་པོའི་དགོངས་པ་ཡིན་པས་མ་ཁྱབ། འདི་ཤེས་པར་བྱའོ། ཡང་འོ་ད་དེ་རེད། ཕུང་པོ་ལྔ་ནི་ཁུར་རོ། ཁུར་ཁུར་བ་པོ་ནི་གང་ཟག་གོ། ཞེས་གསུངས་པ་དང་། ད་འདི་རེད། ད་ལུང་གཉིས་འདུག་བ། བདག་ཡོད་པར་བསྟན་པའི་ལུང་གཉིས། ཕྱི་མ་དེ་གིས་ག་རེ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཡོད་པར་བསྟན། སྔ་མ་དེ་གིས་ག་རེ་བསྟན། བདག་རང་ངོས་ནས་ཡོད་པ། བདག་རང་ངོས་ནས་ཡོད་པ་དེ་རེད་སོང་བ། བདག་རང་ངོས་ནས་ཡོད་པ་དེ། འོ་དེ་རེད། ཁུར་ཁུར། འདི་ཡང་འདི་རེད། ག་ས། རང་རྒྱུད་པ་གི་གོ་བ་བརྒྱབ་ནས་ རང་རྒྱུད་པའི་གི་འདོད་པ་ལྟར་བྱས་ནས་རང་རྒྱུད་པ་མན་ཆད་ཀྱི། ཕུང་པོ་ལྔ་ནི་ཁུར་ཁུར་ཁུ་བ་པོ་ནི་གང་ཟག་གོ་ཞེས་གསུངས་པ་དང་འགལ་ལོ་ཞེ་ན། ཡ་ད། དེ་ལུང་དང་འགལ་བ་ཟེར་དེ་ཧ་གོ་སོང་བ། དེ་ལུང་དང་འགལ་བ་ཞེས་པའི་ལུང་འདི་རེད། དེ་དང་འགལ་གྱི་འདུག་བྱས། ད་སྐྱོན་མེད་དེ་ཟེར་དུས་འགལ་བ་སྤང་གི་ཡོད་རེད། ད་འགལ་བ་སྤངས་པ་དེ་རེད་སོང་བ། ད་སྐྱོན་མེད་དེ། སྐྱོན་མེད་དེ། ཐབས་མཁས་ལ་ཐུགས་རྗེ་དང་ལྡན་པའི་སྟོན་པ་སངས་རྒྱས་ཀྱིས་གདུལ་བྱའི་ཁམས་དང་མོས་པ་ལ་ལྟོས་ནས་དགག་བྱ་དགོས་པའི་དབང་གིས་ཟེར། བཅོམ་ལྡན་འདས་ཀྱིས་དཔེ་ཐབས་ལ་མཁས་པ་ཐུགས་རྗེ་ཆེན་པོ་དང་ལྡན་པ་རེད། བཅོམ་ལྡན་འདས་ཀྱིས་གདུལ་བྱ་སོ་སོའི་སོ་སོའི་གི་ཁམས་དང་མོས་པ། གདུལ་བྱ་སོ་སོའི་སོ་སོའི་གི་བློ་གྲོས། གདུལ་བྱ་སོ་སོའི་སོ་སོའི་གི་རིག་པ། གདུལ་བྱ་སོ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 ་གི་ཨ་ནི་ཅིག་གི་བསམ་བློ་གཏོང་སྟངས་དེ་འདྲའི་གི་དཔེ་ཁམས་དང་མོས་པ་སྣ་ཚོགས་པའི་ཐོག་ནས་ཨ་ནི་བཅོམ་ལྡན་འདས་ཀྱིས་ཆོས་གསུངས་ཡོང་དུས་ཨ་ནི་འདྲ་མི་འདྲ་གསུངས་པ་ཡོད་རེད་ལ་རེད། སྐབས་རེ་བདག་ཡོད་གསུངས་པ་ཡོད་རེད། སྐབས་རེ་བདག་མེད་གསུངས་པ་ཡང་ཡོད་རེད་ཟེར་ནས་འོ་དེ་གསུངས་པ་རེད་ད། རེད་སོང་བ། རེད་སོང་བས་གཅིག་ར་འཕྲོད་སོང་བ། བཅོམ་ལྡན་འདས་ཀྱིས་ག་ལ་གསུངས། ཁམས་དང་མོས་པ། གདུལ་བྱའི་ཁམས་དང་མོས་པའི་དབང་གིས། དགག་བྱ་དང་དགོས་པའི་དབང་གིས། ད་དཔེ་ཅིག་བཞག་ན། བཅོམ་ལྡན་འདས་ཀྱིས་སྐབས་རེ་ཨ་ནི་ཤ་ཟ་ན་འགྲིག་གི་མ་རེད་གསུངས་པ་འདྲ་བོ། བཅོམ་ལྡན་འདས་ཀྱིས་སྐབས་རེ་དཔེ་ཤ་ཟ་ན་འགྲིག་གི་རེད་གསུང་ཡ་འདྲ་བོ་དེ་འདྲའི་མང་པོ་ཡོད་རེད། དེ་ནང་བཞིན་བྱས་ནས་བདག་གི་སྐད་ཆ་ལ་ཡང་སྐབས་རེ་བཅོམ་ལྡན་འདས་ཀྱིས་བདག་ཡོད་གསུངས། སྐབས་རེ་བཅོམ་ལྡན་འདས་ཀྱིས་བདག་མེད་གསུངས། འོ་དེ་འདྲས་ཡོད་རེད་གསུངས། ད་དེ་ཡིན་ཙང་ད་དེ། བཅོམ་ལྡན་འདས་ཀྱིས་ཆོས་གསུང་སྟངས་གདུལ་བྱའི་གི་ཁམས་དང་མོས་པའི་དབང་གིས། དགག་བྱ་དང་དགོས་པའི་དབང་གིས་བཅོམ་ལྡན་འདས་ཀྱིས་ཆོས་གསུང་སྟངས་ལ་མི་འདྲ་བ་ག་ཚོད་ཡོད་རེད། གསུམ་ཡོད་རེད་ལ་རེད། ད་གསུམ་པོ་དེ་དེ་ཟེར་ཡག་དེ། དང་པོ་ཟེར། ག་ས། དགག་བྱ་དགོས་པའི་དབང་གིས་སྐབས་འགར་ཟེར། དང་པོ། གདུལ་བྱ་དམན་པ་ཟེར། ད་གདུལ་བྱ་དཔེ་ཤེས་རབ་ཞེ་པོ་ཅིག་དམན་པ། བློ་གྲོས་དམན་པ། དེ་ནི་དཔེ་དད་པ་དང་མོས་པ་དམན་པ། བསོད་ནམས་དམན་པ། དེ་འདྲའི་གི་གདུལ་བྱ་དམན་པ། སྐྱེ་བ་སྔ་ཕྱིའི་ལས་འབྲས་ལ་སྐུར་བ་འདེབས་ཏེ། སྡིག་པ་ལ་འཛེམ་མེད་དུ་འཇུག་པ་རྣམས་ཟེར། ད་སྡིག་པ་བསགས་ཡ་ལ་དཔེ་འཛེམ་ཟོན་མེད་པ། ངོ་ཚ་ཁྲེལ་མེད་ཀྱི་ཐོག་ནས་འཛེམ་མེད་དུ་འཇུག་པ་རྣམས། མི་དགེ་བ་ལས་ལྡོག་པའི་ཆེད་དུ། མི་དགེ་བའི་ལས་བསགས་པ་ལས་ལྡོག་པའི་ཆེད་དུ། མདོ་སྡེ་འགར། བཅོམ་ལྡན་འདས་ཀྱི་གསུང་འགར། བདག་གོ་ཞེས་ཀྱང་བཏགས་གྱུར་ཅིང་། ད་དེ་རེད། ད་གིན་རྩ་བ་ཚིག་དེ་འདིར་དེ་དེ་དོ་དེ། བདག་གོ་ཞེས་ཀྱང་བཏགས་གྱུར་ཅིང་ཟེར། ཚིག་དང་པོ་འདི་ལ་ཨང་ཀི་གཅིག་བྲིས་དགོས་འདུག་བ། བྱས་ཙང་ད་གིན་གང་དེ་ཡོད་བ། བདག་གོ་ཞེས་ཀྱང་བཏགས་གྱུར་ཅིང་། བདག་མེད་ཅེས་ཀྱང་བསྟན་པར་འགྱུར་ཟེར་གྱི་བདག་གོ་ཞེས་དེར་ད། བདག་གོ་ཞེས་ཀྱང་བཏགས་གྱུར་ཅིང་ཟེར་ག་རེ་ཟེར་སོང་ད། བཅོམ་ལྡན་འདས་ཀྱིས་ཨ་ནི་མདོ་སྡེ་འགར། བཅོམ་ལྡན་འདས་ཀྱི་གསུང་འགའ་ཞིག་གི་ནང་ལ། གདུལ་བྱའི་དབང་གིས་བཅོམ་ལྡན་འདས་ཀྱིས་གདུལ་བྱ་དམན་པ་རྣམས་ལ་རེད་ད། གདུལ་བྱ་དམན་པ་རྣམས་ལ་ག་རེ་གསུངས། བདག་ཡོད་རེད་གསུངས་རེད་ལ་རེད། བདག་གོ་ཞེས་ཀྱང་བཏགས་གྱུར་ཅིང་། བདག་ཡོད་རེད་ཟེར་ནས་ཨ་ནི་གསུངས་པ་རེད་ལ་རེད་ད། རེད་སོང་བ། ད་བདག་ཡོད་རེད་ཟེར་ནས་གསུང་ཡས་ཀྱི་ཚིག་ཁྱེར་ཤོག་ད་གིན་དེ་རེད། ཕུང་པོ་ལྔ་ནི་ཁུ་རུ། ཁུ་རུ་ཁུ་བ་པོ་ནི་བདག་གོ། བདག་ཉིད་བདག་གི་སྒོ་ཡིན་གྱི་ཞེས་སོགས་བྱས། དེ་འགྲིག་སོང་བ། དེ་གཅིག་བྱས། ཨང་ཀི་གཅིག་བྲིས་ཡ་ཚིག་དེ། ད་དེ་ནས་འདིའི་གཞུག་གུ་དེ་ལ་གཉིས་པ། ག་ས་ག་ས། བདག་གོ་ཞེས་ཀྱང་བཏགས་གྱུར་ཅིང་ཞེས་བདག་ཡོད་ཅེས་གསུངས་པ་དང་། དེ་བར་དུ་འགྲིག་སོང་བ། ད་དེ་ནས་ཨང་ཀི་གཉིས་པ། ཡང་གདུལ་བྱ་བར་མ་ལ་རེད། དཔེ་ཧ་ཅང་གི་དམན་པ། ཤེས་རབ་དམན་པ་དང་བསོད་ནམས་དམན་པ་ཡང་མ་ཡིན། ཧ་ཅང་གི་ཤེས་རབ་ཟབ་མོ་དང་བསོད་ནམས་ཆེན་པོ་དེ་འདྲ་ཡང་མ་ཡིན། གདུལ་བྱ་བར་མ། སྡིག་པ་སྤོང་དགེ་བ་སྒྲུབ་པ་ལ་བརྩོན་འགྲུས་ཆེན་པོ་ཡོད་པ་ཡིན་ན་ཡང་། ཨ་ནི་བདག་ཏུ་ལྟ་བ་དམ་པོས་བཅིངས་ད། དགེ་བ་སྒྲུབ་ཀྱི་ཡིན། ང་ལས་འབྲས་ལ་ཡིད་དཔྱོད་ཡོད། སྡིག་པ་སྤང་གི་ཡིན། དགེ་བ་སྒྲུབ་ཀྱི་ཡིན། ཡིན་ན་ཡང་བདག་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་དེ་ཡོད་དགོས་རེད་ཟེར་ནས་དེ་འདྲ་གི་དཔེ་བསམ་བློ་ཤུགས་ཆེན་པོ་འཁུར་མཁན་ཅིག་ཡོད་རེད་བ། འོ་ད་དེ་རེད། བདག་ཏུ་ལྟ་བ་དམ་པོས་བཅིངས་ཏེ། ཐར་པའི་ཕྱོགས་སུ་འགྲོ་མི་ནུས་ད། ཐར་པའི་འཁོར་བ་ལ་ཡ། བདག་ཏུ་ལྟ་བའི་ལྟ་བ་དམ་པོ་ཡོད་ན་མ་རིག་པ་དམ་པོ་ཡོད་པའི་རྟགས་རེད། ཐོག་མ་མ་རིག་པ་དམ་པོ་དང་ཤུགས་ཆེན་པོ་ཡོད་པ་ཡིན་ན་ཨ་ནི་ལས་བསགས་ནས་འཁོར་བ་འཁོར་ཡ་མ་གཏོགས་ཐར་པའི་ས་ལ་འགྲོ་གི་ཡོད་མ་རེད། དེ་འདྲ་ཡིན་ཙང་དེ། ཐར་པའི་ཕྱོགས་སུ་འགྲོ་མི་ནུས་པ་རྣམས། འཇིག་ལྟ་ལྷོད་པར་བྱ་བའི་ཕྱིར། འཇིག་ལྟ་ཟེར་ཡ་དེ་བདག་ཏུ་ལྟ་བའི་ལྟ་བ་དེ་རེད་བ། རང་རྒྱུད་ཀྱི་ང་དང་ང་ཡི་བ་ལ་དམིགས་ནས་ཨ་ནི། ཅིག་ག་ཟེར་རེད། བདག་ཏུ་ལྟ་བའི་ལྟ་བ་དེ་རེད་བ། དེ་འདྲའི་གི་འཇིག་ལྟ་དེ་ལྷོད་པར་ཟེར་དུས་དམ་པོ་མ་ཡིན་པ། དམ་པོ་ཡོད་པ་དེ་བཤིག་འགྲོ་ནས་ལྷོད་པར་བྱ་བའི་ཕྱིར་དང་། མྱང་འདས་ལ་འདུན་པ་སྐྱེ་ཟེར་དུས་འཁོར་བ་ལ་འཇུག་བདེ་བ་མ་ཡིན་པ། ཐར་པ་ལ་དོན་གཉེར་སྐྱེ་བའི་ཆེད་དུ། མྱང་འདས་ལ་འདུན་པ་སྐྱེ་བའི་ཕྱིར། མདོ་ཁ་ཅིག་ཏུ་བདག་མེད་ཅེས་ཀྱང་བསྟན་པར་འགྱུར། ད་མདོ་ཁ་ཤས་ཀྱི་ནང་ལ་ག་རེ་གསུངས་རེད། བདག་ཡོད་མ་རེད། གང་ཟག་གི་བདག་ཡོད་མ་རེད་ཟེར་ནས་འོ་དེ་འདྲས་ཨ་ནི་གསུངས་ཡོད་རེད། བདག་མེད་ཅེས་ཀྱང་བསྟན་པར་འགྱུར་བྱས། ཅེས་གང་ཟག་གི་བདག་མེད་དོ་ཞེས་ཀྱང་གསུངས། ད་གང་ཟག་གི་བདག་མེད་པར་བསྟན་པའི་མདོ་ད་དཔེ་མ་སྲིད་མང་པོ་ཡོད་རེད། རེད་བ། དཔེར་ན་འཁོར་ལོ་དང་པོའི་གི་མདོ་ཁོ་རང་གི་ནང་ལ་ཡིན་ན་ཡང་། གཟུགས་ནས་བྱང་ཆུབ་37་པ་གི་ཆོས་རྣམས། ངོ་བོ་ཉིད་ཀྱིས་ཡོད་ད་གསུང་གི་ཡོད་རེད་དེ། གང་ཟག་རང་རྐྱ་ཐུབ་པའི་རྫས་སུ་ཡོད་དུ་གསུང་གི་ཡོད་མ་རེད་བ། གང་ཟག་རང་རྐྱ་ཐུབ་པའི་རྫས་སུ་མེད་ཟེར་ནས་གསུང་གི་ཡོད། དེ་འདྲ་ཡིན་པ་ཡིན་ཙང་བདག་མེད་ཅེས་ཀྱང་བསྟན་པར་འགྱུར་ཟེར་ཏེ་དེའི་ཕྱིར། ད་དེ་ནས་འདི་ཞུ་གི་དེ། ཨང་ཀི་གསུམ་པ་བྱས། ཞེས་གང་ཟག་གི་བདག་མེད་དོ་ཞེས་ཀྱང་གསུངས། གསུམ་པ། ཡང་གདུལ་བྱ་མཆོག་ཟབ་མོ་ལ་ལྷག་པར་མོས་པས། འདི་ཟབ་མོ་འདི་སྟོང་ཉིད་རེད་བ། སྟོང་པ་ཉིད་ཟབ་མོ་ལ་ལྷག་པར་མོས་པས་ཟེར། ཁ་ཤས་པས་སྟོང་ཉིད་ལ་ཞེ་པོ་ཅིག་གི་དོན་གཉེར་ཆེན་པོ་དབྱིངས་ཡོད་མཁན་ཞིག་འདུག་བ། རེད་བ། དེ་འདྲའི་གི་ཟབ་མོ་ལ་ལྷག་པར་མོས་པས་ས་བོན་ཟེར་དུས་བག་ཆགས། ཡོངས་སུ་སྨིན་པ་རྣམས་ལ་ཟེར་དུས་བག་ཆགས་ཤུགས་ཆེན་པོ། བག་ཆགས་ཡོངས་སུ་སྨིན་མཁན་ཚོ་ལ་ཟེར་དུས་ད་རིག་པ་ཡག་པོ། བསོད་ནམས་ཆེན་པོ་ད་ཡ་གི་དེ་རེད། སྨིན་པ་རྣམས་ལ་སངས་རྒྱས་རྣམས་ཀྱིས་བྱས། བདག་དང་བདག་མེད་ག་ས། བདག་དང་ནི་བདག་མེད་འགའ་མེད་ཅེས་ཀྱང་བསྟན། བདག་དང་བདག་མེད་འགའ་ཡང་ཡོད་མ་རེད་ཟེར་ནས་ག་ས་ངོ་བོ་ཉིད་ཀྱིས་ཡོད་མ་རེད་བསྟན་པ་ཡོད་མ་ཡོད་འོག་ལ་ཡོད་དེ་ཞེས། བདག་འགའ་དང་བདག་མེད་པ་འགའ་ཡང་ངོ་བོ་ཉིད་ཀྱིས་གྲུབ་པ་མེད་དོ། ད་འདི་ལས་རེད། ད་འདི་ཟེར་དུས། ཆོས་ཀྱི་བདག་མེད་ལ་ཡར་ཕྱིན་པ་རེད་ད། དང་གི་བར་དུ། གང་ཟག་གི་བདག་ཡོད་གསུངས་དང་པོ་དེ་གིས། གཉིས་པ་སྐབས་ལ་གང་ཟག་གི་བདག་མེད་གསུངས། གསུམ་པ་སྐབས་ལ་གང་ཟག་དང་ཕུང་པོ་ལ་སོགས་པའི་ཆོས་ག་འདྲ་ཡིན་ན་ཡང་ངོ་བོ་ཉིད་ཀྱིས་མེད། བདེན་པར་མེད། རང་དབང་གིས་མེད། རང་བཞིན་གྱིས་མེད། ད་འདྲ་གསུངས་པ་རེད་ལ། དེ་ཟེར་དུས་ཚད་མཐོ་པོ་རེད་འདུག་བ། ཆོས་ཐམས་ཅད། དེ་རེད་ད། ཞེས་བདག་འགའ་དང་བདག་མེད་པ་འགའ་ཡང་ངོ་བོ་ཉིད་ཀྱིས་གྲུབ་པ་མེད་དོ་ཞེས་ཀྱང་བསྟན་པར་གསུངས་པ་ཡིན་པས། བསྟན་པར་གསུངས་པ་ཡིན་པས། བསྟན་ཅེས་གསུངས་པ་ཡིན་པས། བསྟན་ཅེས་གསུངས་པ་ཡིན་པས། ལུང་དང་འགལ་བའི་སྐྱོན་མེད་དོ་ཞེས་པ་ཡིན། ད་འགྲིག་སོང་ཨ། ལུང་འགལ་སྤང་སྟངས་དེ་འགྲིག་སོང་བས། འོ་དེ་རེད། ད་ལུང་འགལ་སྤང་སྟངས་དེ་བཅོམ་ལྡན་འདས་ཀྱིས་བདག་ཡོད་པར་གསུངས་འདུག་ཨ་ལབ་ན་སྐྱོན་ཡོད་མ་རེད། གདུལ་བྱའི་དབང་གིས་རེད། ཁམས་དང་མོས་པའི་དབང་གིས་གསུངས་པ་རེད། བཅོམ་ལྡན་འདས་ཀྱི་དགོངས་པ་མ་རེད། བཅོམ་ལྡན་འདས་ཀྱི་གསུང་སྟངས་གསུམ་ཡོད་རེད་ཟེར་བ་ད་དེ་རེད། སྐྱོན་མེད་ཀྱི་ལན་རྒྱབ་ཤེས་སོང་ཨ། སྐྱོན་མེད་དོ་ཞེས་པ་ཡིན། འདིར་རྩ་ཤེས་ཊིཀ་ཆེན་ལས། རིམ་པ་འདི་ནི་400་པ་ལས། བསོད་ནམས་མིན་པ་དང་པོར་ལྡོག། བར་དུ་བདག་ནི་ལྡོག་པར་བྱེད། ཐ་མར་ལྟ་ཞིག་ཀུན་ལྡོག་པ། གང་གིས་ཤེས་དེ་མཁས་པ་ཡིན། ཅེས་གསུངས་པ་དང་མཐུན་པ་ཡིན། མཐུན་ཟེར་ཏེ་རྟགས་རྒྱག་པ་རེད། བྱས་ཙང་ད་འདི་དཔེ་ཡག་པོ་འདུག་བ། བཅོམ་ལྡན་འདས་ཀྱིས་བདག་ཡོད་པར་གསུང་ཡ་དེ། ཨ་ནི་གདུལ་བྱ་བསོད་ནམས་མ་ཡིན་པའི་ལས་སྡིག་པ་སྤོང་བའི་ཆེད་དུ་གསུངས་རེད། ཧ་གོ་སོང་ང་། བསོད་ནམས་མིན་པ་དང་པོར་ལྡོག། པའི་ང་རང་ཚོ་མ་སོང་ན་སྤུ་གུ་སློབ་གྲྭ་འགྲོ་ཡོང་དུས་འཛིན་གྲྭ་ག་ས་དམའ་རིམ་འབྲིང་རིམ་མཐོ་རིམ་འགྲོ་བ་ནང་བཞིན། དམའ་རིམ་གྱི་སྐབས་སུ་དམའ་རིམ་པའི་སྤུ་གུ་དེ་ལ་སློབ་ཕྲུག་དེ་ལ་ཁོས་སྤུ་གུ་དེ་གི་ཁམས་དང་མོས་པའི་དབང་གིས་སློབ་སྦྱོང་ཞིག་བསླབ་དགོས་རེད་བ། དེ་ནང་བཞིན་བྱས་ནས་དཔེ་ཁོ་ར་སྡིག་པ་ལ་འཛེམ་མེད་དུ་སྤྱོད་པའི་སྐྱེ་བོ་རྣམས། བསོད་ནམས་མ་ཡིན་པའི་ལས་སྡིག་པ་ལ་དཔེ་ཞེ་པོ་ཅིག་ཕར་ཞུགས་བསྡད་མཁན་ཚོ་སྡིག་པ་ལྡོག་ཡག་གི་དོན་དག་ལ་བསོད་ནམས་མིན་པ་དང་པོར་ལྡོག། སྡིག་པ་ལྡོག་ཡག་གི་དོན་དག་ལ་བདག་ཡོད་ཅེས་གསུང་ཡ་དེ་འདྲ་ཡོད་རེད་ལ་རེད། ཁ་ཤས་དེ་འདྲས་འདུག་ཨ། བདག་ཡོད་མ་རེད་ལབ་ན་ཨ་ནི་ཚར་རེད་ད། བདག་མེད་ན་ཨ་ནི་ང་ཚོ་སྡིག་པ་ག་རེ་བྱས་ནས་འགྲིག་གི་རེད། བདེ་སྡུག་མྱོང་མཁན་གྱི་བདག་ཡོད་མ་རེད་པ། མྱོང་མཁན་གྱི་བདག་མེད་ན་ཨ་ནི་བདེ་བ་སྡུག་བསྔལ་ཡོད་མ་རེད། སྡིག་པ་མི་དགེ་བ་ཡོད་མ་རེད། སོ་སོ་འདོད་པ་གང་ཡོད་བྱེད་སོ་དེ་འདྲས་བསམ་བློ་འཁོར་མཁན་ཡོད་རེད། དེ་འདྲས་ཀྱི་གང་ཟག་ལ་ཨ་ལས་སྔོན་ལ་བདག་ཡོད་རེད་ལབ་ན་འོ་ད་བདག་ཡོད་རེད། བདེ་སྡུག་མྱོང་མཁན་གྱི་བདག་ཡོད་རེད། ད་གཟབ་གཟབ་བྱེད་དགོས་རེད། སྡིག་པ་སྤང་དགོས་རེད་ཟེར་ཨེ་འདྲས་བསམ་བློ་འཁོར་གྱི་ཡོད་རེད་བ། འོ་ད་དེ་འདྲས་ཁྱད་པར་ཡོད་རེད་ལབ་པ་ད། ད་དུང་འགའ་ཤས་པས་རིག་པ་ཞེ་པོ་ཅིག་སྐྱོ་བོ་ཡོད་མཁན་གཅིག་ལ་བདག་ཡོད་མ་རེད་ཟེར་ན་དཔེ་ཧོན་ར་ཞིག་འཐོར་བྱས། བཅོམ་ལྡན་འདས་ཀྱིས་ཡང་བདག་ཡོད་མ་རེད་གསུང་གི་ཡོད་རེད་པས། དེ་འདྲ་ཡིན་ན་བཅོམ་ལྡན་འདས་དཔེ་མ་སྲིད་ཐབས་སྐྱོ་བོ་རེད་ཟེར་ནས་སྐུར་བ་བཏབ་ཀྱི་ཡོད་རེད། ད་བཅོམ་ལྡན་འདས་ཀྱིས་བདག་ཡོད་རེད་གསུངས་ན་ཨ་ནི་དཔེ་དགའ་གི་ཡོད་རེད། བཅོམ་ལྡན་འདས་ལ་དད་པ་དང་གུས་པ་ཡིད་ཆེས་སླེབས་ཀྱི་ཡོད་རེད། དེ་འདྲས་ཀྱི་ཐབས་མཁས་པ་ཡོད་གསུངས་རེད། རེད་རེད་བ། འོ་ད་དེ་རེད། དཔེར་ན་ང་རང་ཚོ་བུདྡྷ་སི་རིའི་ནང་ལ་རྒྱལ་པོ་མ་སྐྱེས་དགྲ་གི་ཕ་མ་བསད་ཡོང་དུས་དངངས་སྐྲག་ཞེ་པོ་ཡོད་རེད་བ། དེ་དུས་བེད་ཀོར་བཅོམ་ལྡན་འདས་ཀྱིས་ཡིན་ན་ཡང་ཐབས་མཁས་པ་མ་མཛད་པ་བྱས་ད་ཁྱོད་རང་ཕ་མ་བསད་པ་དེ་འགྲིག་མ་སོང་ཟེར་ཁ་ཐུག་གསུངས་བཞག་ན་ཁོ་སྙིང་གས་ནས་ཤི་འགྲོ་བ། ཡང་ན་ནི་བཅོམ་ལྡན་འདས་བསད་ཡས་ཀྱི་ཉེན་ཁ་ཡོད་རེད། རེད་བ། དེ་ཡིན་པ་ཡིན་དུས་ད་དེ་ལས་ཐབས་མཁས་པའི་ཐོག་ནས་ཕ་དང་མ་ནི་བསད་བྱ་ཞིང་། ཨ་ནི་གཅིག་གིས་ག་རེ་ཟ། ཡུལ་འཁོར་འཁོར་དང་བཅས་བཅོམ་ན། མི་དེ་དག་པ་ཉིད་དུ་འགྱུར། ཕ་དང་མ་ནི་བསད་བྱ་ཞིང་། རྒྱལ་པོ་གཙང་སྦྲ་ཅན་ཉིད་དང་། ཡུལ་འཁོར་བཅས་པ་བཅོམ་གྱུར་ན། ཨ་ནི་ག་རེ་ཟ། འོ་ད་འདི་རེད། གང་ལྟར་ཕ་དང་མ་བསད་ན་འགྲིག་གི་རེད་ཟེར་མཁན་གྱི་ཁ་ཐུག་དེ་ལ་ཚིག་འདི་གསུངས་རེད་བ། ཡིན་རྒྱུ་ཕ་མ་བསད་ཡ་དེ་དགོངས་པ་བཞེས་ས་གཞན་དག་ཅིག་ལ་བཞེས་ནས། ལས་དང་ཉོན་མོངས་རེ་བའི་གཅིག་ལ་ཕ་མ་བཞག་ནས་འདི་མེད་པ་བཟོ་དགོས་རེད་ཟེར་དེ་གསུངས་པའི་སྐད་ཆ་རེད་བ། འོ་ད་དེ་འདྲ་ཡོད་རེད། བྱས་ཙང་འདི་ཡིན་དུས་བཅོམ་ལྡན་འདས་ཐབས་མཁས་པས་དེ་འདྲའི་གསུང་དགོས་ཡ་ཡོད་གསུངས་རེད། ཡ་ད་འདི་ཤེས་པ་བྱེད། འདིར་རྩ་ཤེ་ཊིཀ་ཆེན་ལས། རིམ་པ་འདི་ནི་བཞི་བརྒྱ་པ་ལས། བསོད་ནམས་མིན་པ་དང་པོར་བཟློག་ཡ། བདག་ཡོད་པར་བསྟན་པ་འདི་གིས་བསོད་ནམས་མ་ཡིན་པའི། བསོད་ནམས་མ་ཡིན་པ་ཟེར་དེ་ག་རེ། སྡིག་པ། སྡིག་པ་ཨ་ནི་བཟློག་པའི་ཆེད་དུ་དང་པོར་ཨ་ནི་གསུངས་པ་རེད། བར་དུ་བདག་ནི་ཟློག་པར་བྱེད། བར་དུ་བདག་ཡོད་པར་འཛིན་པའི་འཛིན་པ། གང་ཟག་གི་བདག་ཡོད་རེད་བསམ་པའི་ཞེན་པ་བཟློག་པའི་ཆེད་དུ་གང་ཟག་གི་བདག་མེད་པར་གསུངས་པ་རེད། ཐ་མར་ལྟ་ཞིག་ཀུན་བཟློག་པ། བཅོམ་ལྡན་འདས་ཀྱིས་དུས་གསུམ་པ་ལ་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མེད། བདག་དང་ཕུང་པོ་ལ་སོགས་པ། བདག་དང་བདག་མེད་ལ་སོགས་པ་ག་འདྲ་ཅིག་ཡིན་ན་ཡང་ཐམས་ཅད་ངོ་བོ་ཉིད་ཀྱིས་མེད་ཟེར་ནས་གསུངས་བསྡད་ཡ་དེ་གས། ཐ་མར་ལྟ་ཞིག་ཞེས་པའི་ལྟ་ཞིག་དེ་ག་རེ་རེད། ཆོས་ཀྱི་བདག་འཛིན། ཡང་ན་རང་རྒྱུད་པ་མན་ཆད་ཐུན་མོང་གི་ཆོས་ཀྱི་བདག་འཛིན་ཟེར་གྱི་རེད་བ། ཐལ་འགྱུར་བ་རང་གིས་བྱས་པ་ཡིན་ན་ཤེས་སྒྲིབ། ཤེས་སྒྲིབ་ཨ་ནི་ཀུན་བཟློག་པར་བྱ་བའི་ཆེད་དུ་གསུངས་པ་རེད། འོ་ད་དེ་རེད། ཐ་མར་ལྟ་ཞིག་ཀུན་བཟློག་པ། འོ་ཡ། གང་གིས་ཤེས་དེས། གང་གིས་དེ་ལྟར་ཤེས་པའི་སྒོ་ནས་ཉམས་ལེན་བྱས་པ་དེ་མཁས་པ་ཡིན། ཅེས་གསུངས་པ་དང་མཐུན་པ་ཡིན་ཞེས་གསུངས་པ་གནད་ཆེའོ། འོ་ད་དེ་འགྲིག་སོང་། ད་ཤོག་གུ་དྲུག་པ་གཟིགས་ཡ། ད་འདི་ལ་གསལ་པོ་རེད་སོང་ཨ། རེད་སོང་ཨ། གསལ་པོ་རེད་སོང་ཨ། ཡ། བདག་གོ་ཞེས་ཀྱང་བཏགས་གྱུར་ཅིང་ཟེར་དེ་ག་རེ། བཅོམ་ལྡན་འདས་ཀྱིས་མདོ་ལས། གདུལ་བྱ་འགའ་ཞིག་ལ། གདུལ་བྱ་དམན་པ་འགའ་ཞིག་ལ་ག་རེ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཡོད་ཅེས་བསྟན། ཡ། འདི་ཆེད་དུ་བ་རྗེས་འཇུག་ག་བཀླགས་ཤག་བདག་མེད་ཅེས་ཀྱང་བསྟན་པར་འགྱུར་ཟེར་དུས་ཙམ་པ་ག་རེ་རེད་ལ། བདག་མེད་ཅེས་ཀྱང་བསྟན་པར་འགྱུར་ཟེར་དུས་བཅོམ་ལྡན་འདས་ཀྱིས་གདུལ་བྱ་བར་མ་རྣམས་ལ། བར་མ་རེད་ད། གདུལ་བྱ་བར་མ་རྣམས་ལ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཡོད་མ་རེད་ཟེར་བསྟན། སངས་རྒྱས་བདག་མེད། ཡ། སངས་རྒྱས། ཨོ་རེད། སངས་རྒྱས་རྣམས་ཀྱིས་བྱས། བདག་དག་ནི་ཟེར་བས་བདག་ཡོད་གསུང་ཡ་གི་ད་བདག་བྱས། སྤྱིར་བདག་དེ་བྱས། བདག་མེད་གསུང་ཡ་གི་བདག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་མེད། བདག་དང་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་མེད་གཉིས་ཀ་རེད་ད། བདག་དང་བདག་མེད་གཉིས་ཀ། བདག་ཡིན་ནའི་ཤེས་བྱ་རེད་བ། བདག་མེད་ཡིན་ནའི་ཤེས་བྱ་རེད་བ། ད་བདག་དང་བདག་མེད་གཉིས་ཤེས་བྱ་ཡིན་པ་ལ་རང་བཞིན་གྱིས་ཡོད་རེད་པས་ཟེར་ན་ཡོད་མ་རེད། དེ་ཡིན་ཙང་བདག་དང་བདག་མེད་འགའ་མེད་ཟེར་དུས། རང་བཞིན་གྱིས་གྲུབ་པ་འགའ་ཡང་མེད། ངོ་བོ་ཉིད་ཀྱིས་གྲུབ་པ་འགའ་ཡང་མེད། བདེན་པར་གྲུབ་པ་འགའ་ཡང་མེད་བསྟན་པ་རེད། དེ་ཟེར་དུས། སྟོང་པ་ཉིད་སྟོང་པ་ཉིད་ཟེར་ཏག་ཏག་སླེབས་ཀྱི་འདུག་བ། རེད། སླེབས་ཀྱི་འདུག་བ། བདག་མེད་ངོ་བོ་ཉིད་མེད་ལབ་པ་དང་སྟོང་པ་ཉིད་སྟོང་པ་ཉིད་ལབ་པ་གཉིས་གཅིག་པ་རེད། སྟོང་ཉིད་དེ་ཡང་སྟོང་ཉིད་རེད་ལབ་པ་རེད་ད། རེད་སོང་བ། འོ་ད་དེ་རེད། ད་དེ་འགྲིག་པ་བྱས། ད་དེ་ནས་འདས་ཟེར་བ་ད། ད་ས་བཅད་གཉིས་པ། གཉིས་པ་དེ་ཁོ་ན་ཉིད་ཟེར་དེ་སྟོང་པ་ཉིད་བྱས། གང་དུ་ཡང་བརྗོད་མི་ནུས་ཟེར་དེ། སྟོང་པ་ཉིད་ཟེར་དེ་ཁ་ནས་འགྲེལ་བཤད་རྒྱག་ཐུབ་ཀྱི་ཡོད་མ་རེད། ལབ་ཀྱི་ཡོད་མ་རེད་ད། སྟོང་པ་ཉིད་ཇི་བཞིན་དུ་གཟིགས་པའི་མངོན་སུམ་གྱིས་སྟོང་ཉིད་ཇི་ལྟར་གཟིགས་པ་ནང་བཞིན་ངག་ནས་བརྗོད་ཐུབ་ཀྱི་མ་རེད། རེད་སོང་། གཉིས་པ་དེ་ཁོ་ན་ཉིད་གང་དུ་ཡང་བརྗོད་མི་ནུས་པའི་རྒྱུ་མཚན་ནི། རྩ་བར། བརྗོད་པར་བྱ་བ་ལྡོག་པ་སྟེ། སེམས་ཀྱི་སྤྱོད་ཡུལ་ལྡོག་པས་སོ། མ་སྐྱེས་པ་དང་མ་འགགས་པ། ཆོས་ཉིད་མྱ་ངན་འདས་དང་མཚུངས། ཞེས་སོ། དེ་རེད་ད། འགྲིག་སོང་ཨ། ད་འདི་ལ་འགྲེལ་བཤད་ཡིན་ད། ཤོག་གུ་དྲུག་པ་ཐིག་ཕྲེང་དང་པོ། གཉིས་པ་དེ་ཁོ་ན་ཉིད་གང་དུ་ཡང་བརྗོད་མི་ནུས་པའི་རྒྱུ་མཚན་ནི། ཁྱེད་ཚོ་དེ་ཁོ་ན་ཉིད་ཟེར་པེན་སིལ་རྟགས་རྒྱབ། སྟོང་ཉིད་ལ་ཟེར་གྱི་ཡོད་རེད། སྟོང་ཉིད་ཟེར་མཁན་དེ་གང་དུ་ཡང་བརྗོད་མི་ནུས་པའི་རྒྱུ་མཚན་ནི། རྩ་བར། བརྗོད་པར་བྱ་བ་ལྡོག་པ་སྟེ། སེམས་ཀྱི་སྤྱོད་ཡུལ་ལྡོག་པས་སོ། མ་སྐྱེས་པ་དང་མ་འགགས་པ། ཆོས་ཉིད་མྱ་ངན་འདས་དང་མཚུངས། ཞེས་གསུངས། དོན་ནི། གལ་ཏེ་སངས་རྒྱས་རྣམས་ཀྱིས་ཆོས་རྣམས་ངོ་བོ་ཉིད་ཀྱིས་མེད་པར་གསུངས་ན། འོ་ན་ཅི་ཞིག་ཡོད་པར་བསྟན། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཐམས་ཅད་ ངོ་བོ་ཉིད་ཀྱིས་མེད། བདག་མེད་འགའ་མེད་ཅེས་ཀྱང་བསྟན་གསུངས་རེད་བ། སངས་རྒྱས་རྣམས་ཀྱིས་བདག་དང་ནི་བདག་མེད་འགའ་མེད་ཅེས་ཀྱང་བསྟན་གསུངས་ཏེ་ཆོས་ཐམས་ཅད་ངོ་བོ་ཉིད་མེད་ལབ་རེད་བ། ད་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མེད་པ་ཡིན་ན། ཨ་ནི་ད་ག་རེ་ཡོད་རེད་ད། ཨ་ནི་ག་རེ་བཅོམ་ལྡན་འདས་ཀྱིས་བསྟན་པ་རེད། ག་རེ་ཡོད་རེད་གསུངས་པ་རེད། རེད་བ། ཨོ། ད་འདི་ཟེར་ཡོང་དུས་ད་དེ་ལ་ལན་བསྐྱོན་པ་རེད། བསྟན་ཞེ་ན། ད་དེ་ལ་ཀུན་རྫོབ་བདེན་པའི་དབང་དུ་བཏང་པའི་ལན་གཅིག་དོན་དམ་བདེན་པའི་དབང་དུ་བཏང་པའི་ལན་གཅིག་གཉིས་རེད་ད། ཧ་གོ་སོང་ང་། ཀུན་རྫོབ་བདེན་པའི་དབང་དུ་བཏང་ཡིན་ན། ཨ་ནི་ཆོས་ཐམས་ཅད་ཨ་ནི་ཡོད་རེད། ཀུན་རྫོབ་བདེན་པའི་དབང་དུ་བཏང་ན་རེད་ད། ཀུན་རྫོབ་བདེན་པའི་དབང་དུ་བཏང་ན་ཆོས་ཐམས་ཅད་ཡོད་རེད། རེད་བ། ད་ལྟ་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མེད་ཟེར་ཡ་དེ་དོན་དམ་བདེན་པའི་དབང་དུ་བཏང་ནས་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མེད་ཟེར་བ་རེད། ཆོས་ཐམས་ཅད་བཅོམ་ལྡན་འདས་ཀྱིས་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མེད་ཟེར་ཡ་དེ་དོན་དམ་བདེན་པའི་དབང་དུ་བཏང་བ་རེད། དོན་དམ་བདེན་པའི་དབང་དུ་བཏང་ན་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་གྲུབ་པ་ཅི་ཡོད་མ་རེད། གང་ལྟར་དོན་དམ་བདེན་པའི་དབང་དུ་བཏང་ན་ཆོས་རྩ་བ་ཉིད་ནས་ཡོད་མ་རེད་ལབ་པ་རེད། དེ་འདྲ་ཡིན་པ་ཡིན་ཙང་ད་དོན་དམ་བདེན་པ་དེ་ག་རེ་རེད་ཟེར་དུས་ཆོས་ཐམས་ཅད་རང་བཞིན་གྱིས་མེད་པ། ཆོས་ཐམས་ཅད་རང་དབང་གིས་མེད་པའི་སྟོང་པ་ཉིད་དེ་དོན་དམ་བདེན་པ་རེད། སྟོང་པ་ཉིད་དེ་ག་རེ། དོན་དམ་བདེན་པ་རེད། ད་སྟོང་པ་ཉིད་དེ་དོན་དམ་བདེན་པ་ཡིན་པ་ཡིན་ཙང་ད་དོན་དམ་བདེན་པ་ཟེར་དུས་ཙམ་པ་གོ་དོན་ག་རེ། དེ་ལ་དོན་ཡང་ཡིན་ལ་དམ་པ་ཡང་ཡིན་པས་ན་དོན་དམ་བདེན་པ་ཟེར་གཅིག་ཡོད་རེད། སྟོང་ཉིད་དེ་དོན་ཡིན་པར་ཐལ་འདོད། དོན་ཡིན་ཏེ་ཤེས་པར་བྱ་བའི་དོན་ཡིན་པའི་ཕྱིར། ཤེས་བྱ་ཡིན་པའི་ཕྱིར། སྟོང་ཉིད་ཆོས་ཅན། དམ་པ་ཡིན་པར་ཐལ་འདོད། དམ་པ་ཟེར་དེ་ག་རེ། མཆོག་ཤེས་བྱའི་ནང་ནས་མཆོག་ཡིན་པའི་ཕྱིར། བྱས་ཙང་སྟོང་ཉིད་ཆོས་ཅན། དོན་ཡིན་ཏེ་ཤེས་བྱ་ཡི་དོན་ཡིན་པའི་ཕྱིར། སྟོང་ཉིད་ཆོས་ཅན། དམ་པ་ཡིན་ཏེ་ཤེས་བྱ་ཡི་མཆོག་ཡིན་པའི་ཕྱིར། བྱས་ཙང་ཀ་དོན་ཡང་ཡིན་ལ་དམ་པ་ཡང་ཡིན་གོ་རྒྱུ་གཅིག་བྱས། ད་དོན་དམ་བདེན་པ་ཟེར་ན་ག་རེ་རེད་ལབ་ན། དེ་འདྲའི་གི་དོན་དམ་དེ། དོན་དམ་སྟོང་པ་ཉིད་དེ། སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་མཉམ་གཞག་ཡེ་ཤེས་ཀྱི་གཟིགས་ཚུལ་ལྟར་བདེན་ཡོད་རེད། ཧ་གོ་སོང་ང་། དེ་འདྲའི་དོན་དམ་བདེན་པ་དེར་ཐལ། དེ་འདྲའི་དོན་དམ་བདེན་པ་སྟོང་ཉིད་དེ། སྟོང་པ་ཉིད་ལ་མངོན་སུམ་དུ་མཉམ་པར་བཞག་པའི་མཉམ་གཞག་གི་གཟིགས་ཚུལ་ཐོག་ནས་སྐད་ཆ་བཤད་ཡ་ཡིན་ན་སྣང་གནས་མཐུན་ཡོད་རེད། དེ་འདྲ་ཡིན་ཙང་བདེན་པ། བདེན་པ་ཟེར་དེ་རེད་ད། ཧ་གོ་སོང་ང་། ཀུན་རྫོབ་པའི། སྟོང་ཉིད་མ་ཡིན་པའི་ཀུན་རྫོབ་པའི་ཆོས་ཐམས་ཅད། ཨ་ནི། རང་སྣང་ཡུལ་དུ་བྱེད་པའི་བློ་ལ་སྣང་ཚུལ་དང་གནས་ཚུལ་མཐུན་གྱི་ཡོད་མ་རེད། དེ་ཡིན་ཙང་མི་བདེན་པ། རྫུན་པ། དེ་ཡིན་ཙང་ཀུན་རྫོབ་བདེན་པ་རྣམས་རྫུན་པ། དོན་དམ་བདེན་པ་རྣམས་ཨ་ནི་ཅིག་གི་བདེན་པ། འོ་འདུག་སེ་ལབ་རེད། དེ་འདྲ་ཡིན་པ་ཡིན་ཙང་ད་རོ། དོན་དམ་ཟེར་ཡ་དེ། དོན་དམ་བདེན་པ་ཟེར་ཡ་གི་ཤེས་བྱ་སྟོང་ཉིད་དེ། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ཨ་ནི་སྣང་ཚུལ་ལྟར་བདེན་པ་ཅིག་སྒང་ནས་བཞག་པ་ཡིན་དུས། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་གཟིགས་ཚུལ་ལྟར་གྱི་ཨ་ནི་སྟོང་ཉིད་དེ་ཁ་ནས་མར་བཤད་ཐུབ་ཀྱི་རེད་པས་ལབ་ན་བཤད་ཐུབ་ཀྱི་མ་རེད། ཧ་གོ་སོང་ང་། གཟིགས་ཚུལ་ལྟར་ད། གཟིགས་ཚུལ་ལྟར་བཤད་ཐུབ་ཀྱི་མ་རེད། ག་རེ་ཟེར་ན། མཉམ་གཞག་གིས་གཟིགས་ཡོང་དུས་གཉིས་སྣང་མེད་པའི་ཐོག་ནས་གཟིགས་རེད་བ། རྣམ་རྟོག་མེད་པའི་ཐོག་ནས་གཟིགས་རེད་བ། གཉིས་སྣང་མེད་པ། རྣམ་རྟོག་མེད་པ། ཀུན་རྫོབ་ཀྱི་བློ་མེད་པ། དེ་འདྲའི་ཐོག་ནས་གཟིགས་རེད་བ། ད་མར་གལ་ཏེ་གསུངས་པ་ཡིན་ན། ཇི་མ་ཇི་བཞིན་གསུངས་ན་གཉིས་སྣང་མེད་པའི་ཚུལ་གྱིས་གསུང་དགོས་རེད་བ། ཡིན་ན་ཡང་ང་ཚོ་ཕར་སྟོང་ཉིད་མི་ལ་ཡ་འགྲེལ་བཤད་རྒྱག་དུས་གཉིས་སྣང་དང་བཅས་པའི་སྒོ་ནས་བཤད་དགོས་ཀྱི་རེད། རྟོག་པ་དང་བཅས་པའི་སྒོ་ནས་བཤད་དགོས་རེད། སེམས་ཅན་ཡིན་ན། སེམས་ཅན་སུ་འདྲ་ཅིག་ཡིན་ན་ཡང་། དཔེར་ན་མཐོང་ལམ་བར་ཆད་མེད་ལམ་དང་། ཨ་ནི་ཅིག་གི་སྒོམ་ལམ་བར་ཆད་མེད་ལམ་དེ་ཚོ་སྟོང་ཉིད་ལ་མཉམ་པར་བཞག་དུས་ད་གཉིས་སྣང་ནུབ་པའི་ཚུལ་གྱིས་མཉམ་པར་བཞག་རེད། རྣམ་རྟོག་མེད་པའི་ཚུལ་གྱིས་མཉམ་པར་བཞག་རེད། ཡིན་ན་ཡང་མཉམ་གཞག་ལས་ཡར་ལངས་ནས་མི་གཞན་དག་ལ་སྟོང་ཉིད་འགྲེལ་བཤད་རྒྱག་དུས་རྣམ་རྟོག་དང་བཅས་པའི་སྒོ་ནས་འགྲེལ་བཤད་རྒྱག་པ་རེད། རྣམ་རྟོག་མེད་པའི་ཐོག་ནས་མི་ལ་ཡ་ཆོས་བཤད་ཡག་པར་ཡོད་མ་རེད། སེམས་ཅན་གྱི་གནས་སྐབས་ལ། ཧ་གོ་སོང་ང་། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ད་ལྟ་དེ་ལ་ཨ་ནི། དོན་དམ་པའི་དབང་དུ་བཏང་ན། དོན་དམ་པ་ནི་ཆོས་འགའ་ཡང་བརྗོད་པར་བྱ་བ་ལྡོག་པ་ཡིན་ཏེ། དོན་དམ་པའི་དབང་དུ་བཏང་ན་ཆོས་གང་ཡང་ཁ་ནས་མར་བརྗོད་ཐུབ་ཡ་ཡོད་མ་རེད། བརྗོད་པར་བྱ་བ་ལྡོག་པ་ཡིན་ཏེ། དེའི་རྒྱུ་མཚན་ནི། དོན་དམ་པར་སེམས་ཀྱི་སྤྱོད་ཡུལ་གྱི་དམིགས་པ་ལྡོག་པའི་ཕྱིར་རོ་ཟེར་རེད། ནག་པོ་ཞེ་པོ་གསུངས་འདུག་བ། དོན་དམ་པའི་དབང་དུ་བཏང་ཡིན་ན། རེད་བ། ཨ་ནི་མཉམ་གཞག་ཡེ་ཤེས་ཀྱིས་ཕར་གཟིགས་ཡོང་དུས་ཆོས་དེ་བརླག་འགྲོ་གི་ཡོད་རེད་བ། མ་མཐོང་བ་ནི་མཐོང་བ་དམ་པའོ། མཉམ་གཞག་གིས་མར་ཅིག་གི་དོན་ གཟིགས་ཚུལ་ངོས་ནས་སྐད་ཆ་བཤད་ན། ཀ་བ་བུམ་པ་ལ་སོགས་པའི་ཆོས་ག་འདྲ་ཅིག་ལ་ཡང་མཉམ་བཞག་གིས་གཟིགས་ཡིན་ན། ཀ་བ་བུམ་པ་ལ་སོགས་པའི་ཆོས་གང་ཡང་མཉམ་བཞག་གི་གཟིགས་ངོ་ལ་ཡོད་མ་རེད་པ། ཐམས་ཅད་པའི་སྟོང་པ། ཐམས་ཅད་པའི་ཨ་ནི་ཅིག་གི་ཨ་ནི་མ་མཐོང་བ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། མཉམ་བཞག་གི་ཆོས་ཐམས་ཅད་མཉམ་བཞག་གི་གཟིགས་ངོ་ལ་མ་མཐོང་བ་ཡིན་པ་ཡིན་དུས། མཉམ་བཞག་གི་གཟིགས་ཚུལ་ལྟར་གྱི་ཐོག་ནས་ཆོས་དེ་བརྗོད་ཡ་ཁྱོན་ནས་ཡོད་མ་རེད། དེ་འདྲ་ཡིན་ཙང་བརྗོད་པར་བྱ་བ་ལྡོག་པ་སྟེ། དོན་དམ་པར་མ་རེད། དོན་དམ་པར་བརྗོད་པར་བྱ་བ་ལྡོག་པ་ཡིན་ཏེ། དོན་དམ་པར་སེམས་ཀྱིས་སྟོང་པ་ཉིད་ལ་ཡང་ཞུགས་ཡོང་དུས་སེམས་ཀྱི་སྤྱོད་ཡུལ་འདི་ཡིན་ཟེར་ཡ་ཅིག་དམིགས་པ་ཅིག་ཨ་ནི། དོན་དམ་པར་རྙེད་ཡ་ཡོད་མ་རེད་ལབ་རེད། དེ་ཟེར་དུས་ཙམ་པ། ཁྱེད་རང་ཚོ་འདི་མ་བརྗེད་པ་བྱ། ཏེ། གཟུགས་ལ་སོགས་པའི་ཆོས་རྣམས་དོན་དམ་པར་མེད་ལབ་ཡ་དེ་ལ་གཉིས་ཡོད་རེད། ཧ་གོ་སོང་ང་། གཟུགས་ལ་སོགས་པའི་ཆོས་རྣམས་རང་ངོས་ནས་མེད་ལབ་ཡ་དེ་ལས་སླ་རེད། དངོས་གནས་དོན་དམ་པར་མེད་ཟེར་གྱི་དོན་དག་དེ་གཟུགས་ལ་སོགས་པའི་ཆོས་རྣམས་མཉམ་བཞག་ཡེ་ཤེས་ཀྱིས་སྟོང་པ་ཉིད་མངོན་སུམ་དུ་མཉམ་པར་བཞག་པའི་མཉམ་བཞག་ཡེ་ཤེས་ཀྱིས་ཨ་ནི་ག་རེ་ཟེར་དགོས་རེད། གཟིགས་ངོར་མེད། དེ་རེད་ད། དོན་གོ་རྒྱུ་དེ། རེད་བ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཟེར། དེ་འདྲའི་གི་སྐབས་ནས་བསྟན་པའི་འགག་པ་མེད་སྐྱེ་བ་མེད་ཟེར་ཡ་དེ། འགག་པ་དེ་རང་བཞིན་གྱིས་མེད་རང་ངོས་ནས་མེད་ཟེར་ལབ་ཡ་ཡོད་རེད། ཡིན་ནའི་དེ་གནད་འགག་གཙོ་བོ་དེ། སྟོང་པ་ཉིད་མངོན་སུམ་དུ་གཟིགས་པའི་མཉམ་བཞག་ཡེ་ཤེས་ཀྱིས་ཨ་ནི་གཟིགས་ངོ་ལ་ལྟོས་ཏེ། ཡང་ན་མཉམ་བཞག་ཡེ་ཤེས་ཀྱི་ཡུལ་གྱི་རང་བཞིན་ལ་ལྟོས་ནས་མེད། འོ་ད་དེ་རེད། དེ་འདྲ་ཡིན་པ་ཡིན་ཙང་། ཀུན་རྫོབ་པའི་ཆོས་དེ་ཐམས་ཅད་སེམས་ཀྱི་སྤྱོད་ཡུལ་ལྡོག་པས་སོ། ཀུན་རྫོབ་པའི་ཆོས་དེ་ཐམས་ཅད་སེམས་ཀྱི་ཆོས་ཉིད་གཟིགས་པའི་ངོས་ནས་སྐད་ཆ་བཤད་ན། ཀུན་རྫོབ་པའི་ཆོས་རྣམས་དེ་འདྲའི་གི་མཉམ་བཞག་གི་ཆོས་ཉིད་གཟིགས་པའི་གཟིགས་ཚུལ་དེའི་ནང་ལ་སེམས་ཀྱི་སྤྱོད་ཡུལ་ཨ་ནི་མ་རེད། སེམས་ཀྱི་སྤྱོད་ཡུལ་ལས་ལྡོག་ཚར་རེད། སེམས་ཀྱི་སྤྱོད་ཡུལ་མ་ཡིན་ཙང་བློ་ཡུལ་དུ་བྱ་རུང་མ་རེད། བློ་ཡུལ་དུ་བྱ་རུང་མ་ཡིན་ཙང་ཤེས་བྱ་མ་རེད་ལབ་པ་རེད་ད། ཧ་གོ་སོང་ང་། བྱས་ཙང་མཉམ་བཞག་ཡེ་ཤེས་ཀྱི་ཡུལ་གྱི་རང་བཞིན་ལ་ལྟོས་ཏེ་ཤེས་བྱ་མ་རེད། རང་ངོས་ནས་གྲུབ་པའི་ཚུལ་གྱིས་ཤེས་བྱ་མ་རེད། ད་འདི་གཉིས་མ་གཏོགས་འགྲོ་ས་ཡོད་མ་རེད་ད། བརྗོད་པར་བྱ་བ་ལྡོག་པ་སྟེ། སེམས་ཀྱི་སྤྱོད་ཡུལ་ལྡོག་པས་སོ། སེམས་ཀྱི་སྤྱོད་ཡུལ་ལྡོག་ཞེས་པ་དེ། སེམས་ཀྱི་སྤྱོད་ཡུལ་རང་ངོས་ནས་མེད། རང་ངོས་ནས་ཡོད་པ་ལྡོག་གོ་རྒྱུ་གཅིག་སེམས་ཀྱི་སྤྱོད་ཡུལ་དེ། སེམས་ག་ས་མཉམ་བཞག་ཡེ་ཤེས་ཀྱི་ཡུལ་གྱི་རང་བཞིན་ལ་ལྟོས་ནས་ཨ་ནི་ལྡོག་འོ་ད་དེ་རེད། རེད་སོང་བ། འོ་ད་འདུག་སེ་བྱས། ད་སྐྱོན་ཡོད་མ་རེད། ད་འདི་ཚོ་ཞིབ་ཕྲ་གཞུང་མ་ཐལ་འགྱུར་བའི་གི་ལྟ་བ་ག་ཐུག་ཡོང་གི་རེད་བ། ད་ད་ལྟ་ཚིག་འགྲེལ་རྒྱག་དུས་འཕྲོས་རེད། དོན་དམ་པར་སེམས་ཀྱི་སྤྱོད་ཡུལ་གྱི་དམིགས་པ་ལྡོག་པའི་ཕྱིར་རོ། དེ་ཡང་ཡིན་ཏེ། ཆོས་ཐམས་ཅད་དེ་འདུག་བ་དེ་ཆོས་ཐམས་ཅད་དོན་དམ་པར་མ་སྐྱེས་ཤིང་ཟེར་དེ་སོང་། ད་ཆོས་ཐམས་ཅད་དོན་དམ་པར་མ་སྐྱེས་ཟེར་དེ་ག་རེ། རང་ངོས་ནས་གྲུབ་པའི་ཚུལ་གྱིས་མ་སྐྱེས་གོ་རྒྱུ་གཅིག་དང་། མཉམ་བཞག་ཡེ་ཤེས་ཀྱི་ཡུལ་གྱི་རང་བཞིན་ལ་ལྟོས་ཏེ་མ་སྐྱེས། ཆོས་ཐམས་ཅད་དོན་དམ་པར་མ་སྐྱེས་ཤིང་མ་འགགས་པའི་ཆོས་ཉིད། ཆོས་ཉིད་མ་འགགས་པའི་ཆོས་ཉིད་སྟོང་པ་ཉིད། དེ་འདྲའི་གི་སྟོང་པ་ཉིད་དེ་མྱ་ངན་ལས་འདས་པ་དང་མཚུངས་པའི་ཕྱིར་རོ། ད་ཆོས་མྱང་འདས་ཟེར་སྦྱོར་བ་ཆོས་མྱང་འདས་ཟེར་ཡ་དེ་དང་འདྲ་བ་རེད་གསུངས་རེད། འོ་ད་ཆོས་མྱང་འདས་ཟེར་ཡ་དེ་དང་འདྲ་ལུགས་འདྲ་དང་ག་རེ་རེད་ལབ་དུས། དོན་དམ་གྱི་དབང་དུ་བཏང་ན་ཆོས་འདི་ཐམས་ཅད་ཨ་ནི་བའི་སེམས་ཀྱི་སྤྱོད་ཡུལ་གྱི་ནང་ལ་ཡོད་མ་རེད། སེམས་ཀྱི་སྤྱོད་ཡུལ་ནང་ལ་མེད་སྟངས་འདི་དཔེར་ན་ཆ་བཞག་ན་ཆོས་ཉིད་མངོན་སུམ་དུ་མཉམ་པར་བཞག་པའི་མཉམ་བཞག་ཡེ་ཤེས་ཀྱིས་ཆོས་ཉིད་གཟིགས་སྟོབས་ཀྱིས་སྒྲིབ་པ་བྲལ་བའི་ཆོས་སྐུ་ཅིག་ཡོང་གི་ཡོད་རེད། དེ་འདྲའི་གི་ཆོས་སྐུ་ལ་རེད། ཁོ་ལ་ཡ་མྱང་འདས་ལ་རེད། ཡིན་ནའི་མྱང་འདས་ལ་རེད་དེ་མཛུབ་གུ་བཙུགས་ས་དེ་སྟོང་ཉིད་རེད། མྱང་འདས་ཟེར་ཡ་དེ་ཐར་པ་འགོག་བདེན་ཐལ་འགྱུར་བའི་ལུགས་ལ་འགོག་བདེན་སྟོང་ཉིད་རེད། བྱས་ཙང་འགོག་བདེན་འགོག་བདེན་ཟེར་མཛུབ་གུ་བཙུགས་ས་དེ་ཆོས་ཉིད་རེད། ཡིན་ན་ཡང་འགོག་བདེན་ཆོས་ཉིད་དེ་གཟིགས་སྟངས་དེ་ཨ་ནི་ཆོས་ཉིད་མངོན་སུམ་དུ་གཟིགས་པའི་སྒོ་ནས་རང་གི་སེམས་ཀྱི་སྟེང་དུ་དྲི་མ་བྲལ་བའི་ཚུལ་གྱིས་གཟིགས་ཀྱི་ཡོད་པ་ཡིན་ཙང་ཨ་ནི་ཁོ་ལ་ཡ་འགོག་བདེན་ཟེར་ནས་འོ་ད་མིང་འདི་བཏགས་པ་རེད་བ། འོ་ད་དེ་རེད། དེ་འདྲ་ཡིན་པ་ཡིན་དུས། ག་ས་ཆོས་ཐམས་ཅད་དོན་དམ་པར་མ་སྐྱེས་ཤིང་མ་འགགས་པའི་ཆོས་ཉིད་མྱ་ངན་ལས་འདས་པ་ཐར་པ་དང་ཨ་ནི་མཚུངས་པ་རེད། མཚུངས་པའི་ཕྱིར་རོ་ཞེས་པའོ། ད་མ་གཞི་གང་ལྟར་ཆོས་ཐམས་ཅད་རང་ངོས་ནས་མེད་ཟེར་ཡ་དེ་དང་། ཕ་གིའི་གཞུང་མ་མྱང་འདས་ཐོབ་ཡོང་དུས་ཨ་ནི་རང་ཉིད་ རང་གི་སེམས་ཀྱི་སྟེང་གི་ཆོས་ཉིད་ལ་མཉམ་པར་བཞག་ཡོང་དུས་ཀྱི་གནས་སྟངས་གཉིས་དེ་གཅིག་པ་ཆགས་ཀྱི་ཡོད་རེད་ད། གང་ལྟར་ཀུན་རྫོབ་པའི་དམིགས་པ་ཐམས་ཅད་རབ་ཏུ་ཞི་ཚར་རེད། འོ་སྤྲོས་པ་ཐམས་ཅད་ཉེ་བར་ཞི་བ་དེ་ཆགས་ཀྱི་ཡོད་རེད། འོ་ད་དེ། མ་འགགས་པའི་ཆོས་ཉིད་མྱ་ངན་ལས་འདས་པ་དང་མཚུངས་པའི་ཕྱིར་རོ་ཞེས་པའོ། ད་འདི་འགྲིག་སོང་། ད་དེ་ནས་ས་བཅད་གཉིས་པ་མ་རེད། ས་བཅད་གསུམ་པ་སླེབས་པ་རེད། ད་ས་བཅད་གསུམ་པ་ཟེར་ཨ། གསུམ་པ། དེ་ཁོ་ན་ཉིད་ལ་བཀྲི་བའི་རིམ་པ། ས་བཅད་འདི་ཚོ་གོ་བ་ངེས། དེ་ཁོ་ན་ཉིད་ཟེར་དུས་ཙམ་པ། སྟོང་པ་ཉིད་རེད་བ། ཆོས་རྣམས་ཀྱི་དངོས་ཡུལ་གནས་ཚུལ། ཆོས་རྣམས་ཀྱི་གནས་ཚུལ་གནས་ལུགས་མཐར་ཐུག་སྟོང་པ་ཉིད། བཀྲི་བ་ཟེར་དུས་ཙམ་པ། འགྲོ་བ་སེམས་ཅན་གཅིག་ཕ་རོལ་པོ་གི་འགྲོ་བ་སེམས་ཅན་གཅིག་སྟོང་པ་ཉིད་ཧ་གོ་ཡག་གི་ཆེད་དུ་སྟོང་པ་ཉིད་ལ་ཡར་ཁྲིད་དགོས་རེད་བ། སྟོང་པ་ཉིད་ལ་ཁྲིད་སྟངས་ཀྱི་རིམ་པ་ལ་རེད་ད། བཀྲི་བའི་རིམ་པ་ཟེར་ཡ་དེ། འགྲོ་བ་སེམས་ཅན་གཞན་ཞིག་སྟོང་པ་ཉིད་ཀྱི་ལྟ་བ་ལ་ཡར་བཀྲི་བའི་རིམ་པ། ཁྲིད་སྟངས་ཀྱི་རིམ་པ་ལ་རེད། དེ་ཡག་པོ་འདུག་བ། རེད་འདུག་བ། ཁྲིད་སྟངས་ཀྱི་རིམ་པ་ཟེར་ཡག་པོ་འདུག་བ། དེ་རེད། ད་ཁྲིད་སྟངས་ཀྱི་རིམ་པ་དེ་ག་འདྲ་རེད་ཟེར་གི་དེ་ནང་ལ་སླེབས་ཡོང་དུས། ད་ཨ་ལི་ངེད་ལ་རྩ་བ་དེ་ཡིན་ད། ཁྱེད་རང་ཚོ་ལྟ། རྩ་བ་དེ་ལྟ། ཐམས་ཅད་ཡང་དག་གཅིག་བྱས། ཡང་དག་མིན་གཉིས་བྱས། ཡང་དག་ཡང་དག་ཡང་དག་གཅིག་བྱས། ཡང་དག་མ་ཡིན་གཉིས་བྱས་བཞི། ཡང་དག་མིན་མིན་ལྔ། ཡང་དག་མིན་ཟེར་ནས་དྲུག་རེད། རེད་སོང་ཨ། ད་འདི་ཐོས་བསམ་གྱི་སློབ་སྦྱོང་མ་བྱས་ན་ད་ག་རེ་ཟེར་གྱི་ཡོད་ན་བསམ་ན། ཐམས་ཅད་ཡང་དག་ཡང་དག་མིན། ཡང་དག་ཡང་དག་མ་ཡིན། ཡང་དག་མིན་ཡང་དག་ང་རང་ཚོ་བསྡུས་གྲྭ་སྐབས་སུ་ཡང་མ་ཡིན་པ་ལོག་པ། ཡིན་པ་ལོག་པ། མ་ཡིན་པ་ལོག་ཡིན་པ་ལོག་ཡིན་པ་ལོག་ཡིན་པར་ཐལ་ལ་ད་ཐོམ་ད་ག་རེ་ལབ་དགོས་ཡོད་ན་རེད་ད། འོ་དེ་ནང་བཞིན་འོ་དེ་ཆགས་ཀྱི་ཡོད་རེད། ད་གོ་རྒྱུ་ཅིག་རག་ཡིན་ན་ད་ཧང་སང་ཡང་ཡོད་རེད་ད། ཨ་ཙི་བཅོམ་ལྡན་འདས་ཀྱིས་འགྲོ་བ་སེམས་ཅན་ཡ་དེ་ཁོ་ན་ཉིད་ལ་བཀྲི་སྟངས་འདི་ཧ་ལས་པ་རེད་དོ་བ་ཟེར་ཅིག་དཔེར་ན་ཆ་བཞག་ན་དགེ་རྒན་ཐབས་མཁས་པ་གཅིག་གིས་ཨ་ནི་དགེ་ཕྲུག་གཅིག་ཕ་གི་གཅིག་གི་ཀིན་ཌར་གར་ཌེན་ནས་ཡ་གི་གཅིག་གི་ཌོག་ཊར་ཨ་ནི་PhD་བར་དུ་ཁྲིད་སྟངས་ཟེར། འོ་ད་དེ་བཞིན་འོ་ད་དེ་རེད་སོང་བ། ཧ་ལས་པ་རེད་བ་ད། ད་དེ་ག་འདྲ་རེད་ཟེར་ན་དེ། ད་དང་པོ་དེ་འདུག་བ་དེ། གསུམ་པ་དེ་ཁོ་ན་ཉིད་ལ་བཀྲི་བའི་རིམ་པ་ནི། གལ་ཏེ་དོན་དམ་པར་དེ་ལྟར་ཡིན་ཀྱང་ཆོས་ཉིད་དོན་དམ་བདེན་པ་མ་བསྟན་ན་གདུལ་བྱ་རྣམས་ཀྱིས་ཤེས་པར་མི་ནུས་པས། ཀུན་རྫོབ་བདེན་པའི་དབང་དུ་བཏང་ནས་དེ་སྟོན་པའི་རིམ་པ་ཞིག་ངེས་པར་ཡོད་དགོས་པས་ཇི་ལྟར་ཡིན་ཞེ་ན། དཔེ་ཡག་པོ་འདུག་བ། ད་སྟོང་པ་ཉིད་ཟེར་མཁན་འདི་དོན་དམ་བདེན་པའི་དབང་དུ་བཏང་ན་སྟོང་པ་ཉིད་འགྲེལ་བཤད་རྒྱབ་ཡ་ཁོ་རང་ཡོད་མ་རེད་བ། ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། འགྲོ་བ་སེམས་ཅན་གཞན་རྣམས་ལ་ཨ་ནི་ཅིག་གི་ཆོས་ཅིག་བསྟན་ནས་ཡ་སྟོང་ཉིད་ག་ཚོད་དེ་ཁོ་ན་ཉིད་ལ་ཡར་ཁྲིད་དགོས་རེད་བ། དེ་འདྲའི་སྐབས་ལ་དེ་ཁོ་ན་ཉིད་ལ་ཡར་ཁྲིད་པའི་ཆེད་དུ་ཆོས་བསྟན་ཡ། དེ་ཁོ་ན་ཉིད་ཀྱི་འགྲེལ་བཤད་རྒྱག་ཡ་དེ་ཀུན་རྫོབ་བདེན་པའི་དབང་དུ་བསྟན་ནས་རྒྱག་དགོས་ཡ་ཅིག་ཡོད་རེད། འོ་ན་འདི་ག་འདྲ་རེད་པས་ལབ་རེད། ད་འགྲིག་སོང་ཨ། ཡ་ལབ་དང་དེ་ཁོ་ན་ཉིད་ཟེར་ཡ་དེ་དོན་དམ་བདེན་པའི་དབང་དུ་བཏང་ན་ཁ་ནས་ལབ་ཡ་ཨ་ཡོད་མེད། ཀུན་རྫོབ་བདེན་པའི་དབང་དུ་བཏང་ན་ཁ་ནས་ལབ་ཡ་ཨ་ཡོད་ཡོད། ཡོད་ཙང་བཅོམ་ལྡན་འདས་ཀྱིས་ཀུན་རྫོབ་བདེན་པའི་དབང་དུ་བཏང་ནས་དེ་ཁོ་ན་ཉིད་གསུངས་རེད། འོ་ན་ཀུན་རྫོབ་བདེན་པའི་དབང་དུ་བཏང་ནས་དེ་ཁོ་ན་ཉིད་གསུངས་ན། གསུང་སྟངས་དེ་ལམ་སང་ཁོ་རང་ཐལ་འགྱུར་བའི་ལུགས་ཀྱི་སྟོང་ཉིད་དེ་ཁོ་ན་ཉིད་གསུངས་རེད་པས། གསུངས་ཡོད་མ་རེད། གདུལ་བྱ་དེ་གི་ཁམས་དང་མོས་པ་དང་དབང་པོའི་རིམ་པ་ལ་ལྟ་གི་ལྟ་གི་གསུངས་པ་རེད་ལ། དེ་གདུལ་བྱ་མི་འདྲ་བ་མ་རེད་ད། གདུལ་བྱ་གཅིག་དཔེར་ན་སྤུ་གུ་ཆུང་ཆུང་གཅིག་ཀིན་ཌར་གར་ཌེན་ནས་ཡར་སློབ་སྦྱོང་ཡར་ཁྲིད་པ་ནང་བཞིན་དེ་འདྲ་གཅིག་གི་ཐོག་ནས་གསུངས་པ་རེད་ལབ་པ་རེད། འགྲིག་སོང་ཨ། འོ་དེ་རེད། ད་དང་པོ་ངེད་ལ་འདི་ཡིན་ད། ད་དང་པོ་འདུག་ཟིན་ད། ད་ངེད་ཀྱི་འདི། ཐམས་ཅད་ཡང་དག་ཡང་དག་མིན། ཡང་དག་མ་ཡིན། ཡང་དག་ཡང་དག་མ་ཡིན་ཉིད། ཡང་དག་མིན་མིན་ཡང་དག་མིན། དེ་ནི་སངས་རྒྱས་རྗེས་བསྟན་པའོ། ཞེས་པའི་བཤད་པ་ལུང་འདི་གི་ཁྲིད་རྒྱུན་ཞུས་པའི་སྐབས་ལ། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་བཀའ་ཅིག་ག་རེ་གནང་སོང་ཟེར་ན། དཔེ་ཅིག་སྦྱར་ནས་གསུངས་རེད། ཚིག་འདི་གི་ཚིག་འགྲེལ་ད་མ་རེད། ཡིན་ན་ཡང་དཔེ་ཅིག་སྦྱར་ནས་གསུངས་རེད། ད་འདི་ཅིག་ཞུ་གི་ཡིན་ད་རེད་བ། འདི་འདྲ་པོ་འདུག་བྱས་ཙང་ད་འདི་འདྲ་པོ་ག་འདྲ་ཡོད་རེད་ལབ་ན། གཟིགས་ཨ། ང་རང་ཚོ་ནམ་རྒྱུན་ཁ་སང་ཡ་གི་སྒང་ལ་ཡ་ཕྱིན་ཚར་རེད་བ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་དང་དམ་པའི་ཆོས་གོ་ཏམ་དེ་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་ཀྱིས་ཆོས་འཁོར་གསུངས་ཡོང་དུས་ག་འདྲ་གསུངས་འདུག་བྱས་ཙང་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་དང་པོའི་སྐབས་ལ། ཨ་ནི་གཅིག་གིས་གཟུགས་ནས་ཨ་ནི་བྱང་ཕྱོགས་སོ་བདུན་གྱི་བར་གྱི་ཨ་ནི་ཆོས་ཐམས་ཅད་བདེན་པར་ཡོད། ངོ་བོ་ཉིད་ཀྱིས་ཡོད་ཟེར་ནས་གསུངས་འདུག་བ། ད་ངོ་བོ་བདེན་པར་ཡོད་ངོ་བོ་ཉིད་ཡོད་མ་གསུངས་ན། ཨ་ནི་དེའི་གདུལ་བྱ་དེ་ལ་ཨ་ནི་ཁོ་གི་ཁམས་དང་མོས་པ་ལ་ཡང་བབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་བཅོམ་ལྡན་འདས་ཀྱིས་གཟུགས་ནས་བྱང་ཆུབ་སོ་བདུན་གྱི་བར་གྱི་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་ཡོད་རེད་ཟེར་ནས། བདེན་པར་ཡོད་རེད་ཟེར། རང་བཞིན་གྱིས་ཡོད་རེད་ཟེར་གསུངས་རེད་ད། རེད་སོང་ཨ། ད་འདི་ག་རེ་འདྲ་པོ་ཆགས་རེད་ཟེར་ལབ་ན། ཐམས་ཅད་ཡང་དག་ཟེར། ཐམས་ཅད་ཡང་དག་ཟེར་འདི་བར་དུ་ཆགས་རེད། ཚིག་ཕྲད་མ་རེད་ད། དཔེ། དེ་འདྲ་འདྲ་པོ་རེད། ད་དེ་ནས་ཐམས་ཅད་ཡང་དག་ཟེར་དུས་ད་ལྟ་ངས་དཔེ་ག་པར་སྦྱར་སོང་། གཟུགས་ནས་བྱང་ཆུབ་སོ་བདུན། འཁོར་ལོ་དང་པོའི་སྐབས་སུ་གཟུགས་ནས་བྱང་ཆུབ་སོ་བདུན་པའི་ཆོས་ཐམས་ཅད་ཡང་དག་པར་ཡོད། བདེན་པར་ཡོད། ངོ་བོ་ཉིད་ཀྱིས་ཡོད་ཟེར་ཏེ་ཆགས་སོང་ཨ། ད་ཡང་དག་མིན་ཡིན་ད། དཔེ་སྦྱར་དགོས་ད། དཔེ་ད་དཔེ་རེད་ད། ཚིག་ཕྲད་མ་རེད་ད། ཡང་དག་མིན་ཟེར་ཏེ། ད་ཡང་སྟོན་པ་བཅོམ་ལྡན་འདས་ཀྱིས་ཝཱ་ར་ཎ་སི་ལ་ཡང་བདེན་བཞི་གསུང་དུས་ཨེ་འདྲས་གསུངས་རེད། ཡིན་ན་ཡང་བྱ་རྒོད་ཕུང་པོ་རི་ལ་ཨ་ནི་ཤེར་ཕྱིན་གྱི་ཆོས་དེ་གསུང་ཡོང་དུས། གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མེད། བདེན་པར་མེད་གསུངས་རེད་ད། ཧ་གོ་སོང་ཨ། དེ་གསུང་ཡ་དེ་ག་རེ་ཆགས་བསྡད་ཡོད་རེད། ཡང་དག་མིན་ཟེར་དེ་ཆགས་ཡོད་ད། རེད་སོང་ཨ། ཡང་དག་མིན་ཟེར་དེ་ལས་རེད། བྱས་ཙང་ཀ་དེ་དཔེ་རེད། བྱས་ཙང་བཅོམ་ལྡན་འདས་ཀྱིས་གདུལ་བྱའི་ཁམས་མོས་ལ་ལྟོས་ཏེ་སྐབས་གཅིག་ལ་གཟུགས་ནས་བྱང་ཆུབ་སོ་བདུན་བར་གྱི་ཆོས་ཐམས་ཅད་བདེན་པར་ཡོད། ངོ་བོ་ཉིད་ཀྱིས་ཡོད་གསུངས། ཡང་སྐབས་གཅིག་ལ་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མེད། བདེན་པར་མེད་ཟེར་འདི་འདྲ་གསུངས་འདུག་བ། དེ་ང་ཚོ་དཔེ་ཆ་ལྟ་ན་ཧ་གོ་གི་འདུག་བ། འོ་འདི་དཔེ་ལ་ཁྱེར་ནས། འདི་དཔེ་ལ་ཁྱེར་ནས་བཅོམ་ལྡན་འདས་ཀྱིས་ཆོས་གསུང་ཡོང་དུས། དང་པོ་ང་རང་ཚོ་རྒྱུན་གྱི་མི་རྟག་པ་ཤེས། སྐད་ཅིག་སྐད་ཅིག་གི་མི་རྟག་པ་མ་ཤེས་པའི་གདུལ་བྱ་ལ་གསུང་སྟངས་གཅིག་རྒྱུན་གྱི་མི་རྟག་པ་དང་སྐད་ཅིག་མའི་མི་རྟག་པ་གཉིས་ཀ་ཤེས་མཁན་གྱི་གང་ཟག་ལ་གསུང་སྟངས་གཅིག་དེ་ནས་ཡང་གང་ཟག་སོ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 འི་གི་ཨ་ནི་མཉམ་བཞག་གི་དུས་ཚོད་ཀྱི་བློ་དེ་དང་རྗེས་ཐོབ་ཀྱི་དུས་ཚོད་ཀྱི་བློ་གཅིག་གཉིས་བཞག་ནས། བློ་ག་ས་བློ་གཉིས་ལ་ལྟོས་ནས་ཨ་ནི་གསུང་སྟངས་གཅིག་འོ། དེ་ནས་ཡང་ཐ་མ་དེ་ལ་ཡང་ཨ་ནི་ཡང་ཆོས་རྣམས་ཀྱི་གནས་ལུགས་ངོ་མ་ག་རེ་ཡིན་པ་དེ་གསུང་སྟངས་གཅིག་དེ་ཐ་མ་ཐ་མ་དེ་བཅོམ་ལྡན་འདས་ཁོ་རང་གི་དགོངས་པ་ཆགས་དགོས་པ་རེད། བྱས་ཙང་འདི་ཡིན་དུས་དྲུག་ཆགས་རེད། ད་དེ་ནས་མར་ཟེར་ཡ་དེ། འོ། གསུམ་པ་དེ་ཁོ་ན་ཉིད་ལ་དཀྲི་བའི་རིམ་པ་ནི། གལ་ཏེ་ག་ས་འདི་འགྲིགས་སོ། གལ་ཏེ་དོན་དམ་པར་དེ་ལྟར་ཡིན་ཀྱང་ཆོས་ཉིད་དོན་དམ་བདེན་པ་མ་བསྟན་ན། གདུལ་བྱ་རྣམས་ཀྱིས་ཤེས་པར་མི་ནུས་པས་ཀུན་རྫོབ་བདེན་པའི་དབང་དུ་བཏང་ནས་དེ་སྟོན་པའི་རིམ་པ་ཞིག་ངེས་པར་ཡོད་དགོས་པས་དེ་ཇི་ལྟར་ཡིན་ཞེ་ན། རིམ་པ་ལ་སོང་བ་གོ་རིམ། སྟོན་པའི་གོ་རིམ། ཚུལ་དེ་ནི་རྩ་བར། ཐམས་ཅད་ཡང་དག་ཡ་ཁྱེད་ཚོ་ཨང་ཀི་བྲིས་ཀྱི་བྲིས་ཀྱི་བྱས། ཐམས་ཅད་ཡང་དག་ཨང་ཀི་གཅིག་བྲིས། ཡ་ཨང་ཀི་དང་པོ་ཡིན་ད། ཐམས་ཅད་ཡང་དག་ཨང་ཀི་དང་པོ་བྱས། ཡང་དག་མིན་ཨང་ཀི་གཉིས་པ་བྱས། ཡང་དག་ཡང་དག་ཟེར་དེ་ཨང་ཀི་གསུམ་པ་བྱས། ཡང་དག་མ་ཡིན་གཉིས། བཞི་བྱས། ཡང་དག་མིན་མིན་བར་དུ་བཅད་དགོས་རེད་ད། ཡང་དག་མིན་མིན་བར་དུ་བཅད་དགོས་རེད། ལྔ། ཡང་དག་མིན་མིན། ཡང་དག་མིན་ཟེར་ནས་དྲུག་པ། ཡ་ཁྱེད་ཚོ་གཅིག་གསུངས་དང་ཡ། ཚིགས་བཅད་མཚམས་དེ་ཤེས་དགོས་རེད། ཐམས་ཅད་ཡང་དག་ཡ་བཅད། པེན་སིལ་གྱིས་འདི་བར་དུ་ལ་བཅད་མཚམས་དེ་བྱས་ཨ། ཐམས་ཅད་ཡང་དག་ཟེར་ནས་བཅད་གཅིག་བརྒྱབ། ཡང་དག་མིན་ཟེར་ནས་གཅིག་ད་གཉིས་བྱས། ཡང་དག་ཟེར་དུས་གསུམ་བྱས། ཡང་དག་མ་ཡིན་གཉིས་ཟེར་དུས་བཞི། རེད་སོང་ཨ། བཞི་བྱས། ཡང་དག་མིན་མིན་མ་རེད། ཡང་དག་མིན་མིན་ཟེར་དུས་ལྔ་བྱས། ཡང་དག་མིན་ཟེར་ནས་དྲུག་དེའི་ནང་ནས་གསུམ་པ་དང་བཞི་པ་གཉིས་དེ་བློ་ལ་ལྟོས་ཏེ་བཞག་རེད། གང་ཟག་མི་འདྲ་བ་སྐད་ཆ་ག་ཡོད་མ་རེད། འདི་བཤད། ད་འདི་ཨ་ལེ་མ་ཡོང་བ་སྟེ། ཞེས་གསུངས། ད་འདི་ཡག་པོ་ཉན་ཨ། ཚིག་འདི། ཚིག་རྐང་དང་པོའི་སྐབས་ཡ། ཚིག་རྐང་དང་པོ་འཁྱེར་ཤོག་ཐམས་ཅད་ཡང་དག་ཡང་དག་མིན། ཚིག་རྐང་དང་པོ་འདི་ཡིན་པ། འོ་དེ། ཚིག་རྐང་དང་པོའི་སྐབས་ཐམས་ཅད་ཡང་དག་ཅེས་པ་ནི། ཐམས་ཅད་ཡང་དག་ཟེར་གྱི་འདུག་པས། ཨང་ཀི་དང་པོ་བྲིས་ཡས་དེ་ཡིན་པ། ཨང་ཀི་དང་པོ་བྲིས་དེ་ཡིན་པ། ཐམས་ཅད་ཡང་དག་ཅེས་པ་ནི་སྟོན་པས་གདུལ་བྱ་ལ་ལྟོས་ཏེ་མདོ་འགར་འདུས་བྱས་སོགས་ཆོས་ཐམས་ཅད་ཡང་དག་པ་སྟེ་བདེན་པར་ཡོད་ཅེས་གསུངས། རེད་སོང་བ། ད་འདུས་བྱས་ལ་སོགས་པའི་ཆོས་ཐམས་ཅད་ཡང་དག་སྟེ་བདེན་པར་ཡོད་ཅེས་གསུངས། ད་འདི་ཡང་དག་པ་སྟེ་བདེན་པ་ཟེར་གྱི་འདུག་པ། དེའི་གོ་དོན་འདི། ཨ་ནི། ག་རེ་ཟེར་དགོས་རེད། རྟག་པ། མ་གཞི་ཨ་ལས་འོག་ལ་ཡོང་གི་རེད། སྐད་ཅིག་སྐད་ཅིག་གི་འགྱུར་བ། ཨ་ནི་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་མཁན་འདི་མི་བརྟན་པ། བརྟན་པོ་མེད་པ། བྱས་ཙང་འདུས་བྱས་ཀྱི་ཆོས་རྣམས་ལ་ད། འདུས་བྱས་ཀྱི་ཆོས་རྣམས་མི་རྟག་པ་ཡིན་ཙང་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་གི་ཡོད་རེད། སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་གི་ཡོད་པ་ཡིན་ཙང་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་བ་དེའི་ཆ་ནས་མི་བརྟན་པ་རེད། བརྟན་པོ་མེད་པ་རེད། བརྟན་པོ་མེད་པ། མི་བརྟན་པ། མི་བརྟན་པ་ཡིན་ཙང་ག་རེ་ཆགས་བསྡད་ཡོད་རེད། ཨ་ནི་རྫུན་པ་རེད། རྫུན་པ། རྫུན་པ་ཆགས་བསྡད་ཡོད་རེད་སོང་བ། རྫུན་པ་ཆགས་བསྡད་ཡོད་རེད། ཨོ། ཨ་ལས་དེ་ཞུ་བ། ཐམས་ཅད་ཡང་དག་ཅེས་པ་ནི་སྟོན་པས་གདུལ་བྱ་ལ་ལྟོས་ཏེ་མདོ་འགར་འདུས་བྱས་སོགས་ཆོས་ཐམས་ཅད་ཡང་དག་པ་སྟེ་བདེན་པ་ཡོད་ཅེས་གསུངས། ད་ཨང་ཀི་གཉིས་པ་བྲིས་ད་རེད་བ། ཡང་དག་མིན། དེ་ནས་ཡང་དག་མིན་ཞེས་པ་ནི། ཡང་དག་མིན་ཞེས་པ་ནི་གོང་བཤད་ལྟར་ཟེར། གདུལ་བྱ་འགར་ཆོས་ཐམས་ཅད་ཡང་དག་པར་ཡོད་གསུངས་པ་ན་གདུལ་བྱ་དེ་ཡི་སྟོན་པ་ལ་དད་ཅིང་གུས་པར་འགྱུར་ལ། གདུལ་བྱ་དེ་དུས་ཕྱིས་དབང་པོ་སྨིན་པ་ན་སྟོན་པས་དེ་ལ་ཡང་དག་པ་མ་ཡིན་ཞེས། འདུས་བྱས་སུ་ཆོས་ཐམས་ཅད་ཡང་དག་པ་ཡིན་ན་གཞན་དུ་འགྱུར་བ་མེད་པ་ཡིན་ལ། འདུས་བྱས་འདི་དག་སྐད་ཅིག་རེ་རེ་ནས་འཇིག་པའི་ཕྱིར་གཞན་དུ་འགྱུར་བ་ཡོད་པས་ཡང་དག་པ་མ་ཡིན་ནོ་ཞེས་འདུས་བྱས་རྣམས་ཡིད་བརྟན་མི་རུང་བ་ལ་ཡང་དག་པ་མིན་ཅེས་སྟོན་པ་ཡིན། འདི་བར་དུ་རྟགས་གཅིག་རྒྱག་དང་། ད་ང་ཚོ་གསལ་པོ་བཟོ་གི་ཡིན་ད། ཐམས་ཅད་ཡང་དག་ཟེར་དུས་ག་རེ་རེད་ཟེར་ད་ཨ་ལས་ཨམ་ཆི་ངས་ཐམས་ཅད་ཡང་དག་ཟེར་དུས་ག་རེ། འདུས་བྱས་ཀྱི་ཆོས་ཐམས་ཅད་ཡང་དག་པ་རེད་ལ། ད་འདི་ཡང་དག་པ་རེད་ཟེར་དུས། མི་རྟག་པ་གི་དོན་སྐད་ཅིག་ཕྲ་མོ་གི་འགྲོ་སྟངས་འདི་མ་ཤེས་པ་བྱས། རྒྱུན་གྱི་མི་རྟག་པ་འདྲ་པོ་ཅིག་མ་གཏོགས་མ་ཤེས་མཁན་ཅིག་ལ། འདུས་བྱས་ཀྱི་ཆོས་ག་འདྲས་ཅིག་ཨ་ནི་བློ་ལ་སྣང་བ་ཡིན་ན་ཡང་ཨ་ནི། ཁོའི་བློ་ལ་སྣང་ཚུལ་ལ་ག་རེ་རེད། སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་བ་མ་ཤར་བ། ཁོ་སྐད་ཅིག་སྐད་ཅིག་ལ་འགྱུར་བ་མེད་པ་ཅིག་གི་འདུག་བསམ་པ་ཅིག་སླེབས་ཀྱི་ཡོད་རེད་བ། དེའི་བསམ་བློ་དེ་འཁོར་བ་ནང་བཞིན་སྟོན་པ་བཅོམ་ལྡན་འདས་ཀྱིས་ད་ག་རང་རེད་གསུངས་རེད་ད། ཡ། ཐམས་ཅད་ཡང་དག་ཟེར་དེ་རེད། ཐམས་ཅད་ཡང་དག་ཟེར་དེ། རྒྱུན་གྱི་མི་རྟག་པ་མ་གཏོགས་པའི་ཆོས་ཐམས་ཅད་ཡང་དག་པ་རེད་ད། དེ་ཟེར་དུས་ཙམ་པ། ག་རེ་ཟ། སྟོན་པ་བཅོམ་ལྡན་འདས་ཀྱིས། གདུལ་བྱ་དམན་པ། མི་རྟག་པ་ཕྲ་མོའི་གོ་བ། མི་རྟག་པ་ཕྲ་མོའི་ཐོག་ནས་འགྱུར་བ་འགྲོ་གི་ཡོད་པའི་གནས་ཚུལ་མ་ཤེས་མཁན་ཅིག་གི་ངོ་ལ་ཐམས་ཅད་ཡང་དག་རེད་ད་འདུག་སེ་བྱས། འགྲིག་སོང་བ། དེ་འགྲིག་སོང་བ། ད་ཡང་ཨང་ཀི་གཉིས་པ། ཡང་དག་མིན་ཟེར་དུས་ག་རེ་ཟེར་སོང་། ཡང་དག་མིན་ཟེར་དུས། ད་གིན་འདུས་བྱས་ཀྱི་ཆོས་དེ་མི་རྟག་པ་རགས་པ་མ་ཟད། མི་རྟག་པ་ཕྲ་མོ་སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་གི་ཡོད་རེད་བ། སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་མཁན་དེ་འདྲའི་ཅིག་གི་ཤེས་པའི་གནས་ཚད་ཡོད་མཁན་གྱི་གདུལ་བྱ་ད། ད་གིན་དེ་སྤུ་གུ་ཆུང་ཆུང་ནང་བཞིན་བྱས། ད་ཏོག་ཙམ་ཡང་ཡར་རྒྱས་ཕྱིན་ནས་སྐད་ཅིག་སྐད་ཅིག་གི་མི་རྟག་པ་ཕྲ་མོ་འགྲོ་སྟངས་ཤེས་མཁན་ཅིག་གི་ཨ་ནི་གདུལ་བྱ་དེ་ལ་སྟོན་པ་བཅོམ་ལྡན་འདས་ག་རེ་རེད། ཐམས་ཅད་ཡང་དག་མ་ཡིན་གསུངས་ད། ད་ཡང་དག་མ་ཡིན་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། འདུས་བྱས་ཀྱི་ཆོས་ཐམས་ཅད་སྐད་ཅིག་གིས་འགྱུར་བ་འགྲོ་གི་འདུག་བ། སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་གི་ཡོད་ཙང་བརྟན་པོ་མ་རེད་བ། བརྟན་པོ་མ་ཡིན་པ་ཡིན་ཙང་མི་བདེན་པ་ཡིན་ཙང་རྫུན་པ་རེད། རྫུན་པ་ཡིན་ཙང་བདེན་པ་མ་རེད། བདེན་པ་མ་ཡིན་ཙང་ཡང་དག་པ་མ་རེད། བྱས་ཙང་སྐབས་འདི་ལ་ཡང་དག་པ་མིན་ཞེས་པའི་ཡང་དག་དེ་བདེན་པར་གྲུབ་པ་ལ་ཟེར་གྱི་ཡོད་མ་རེད། སྐད་ཅིག་གི་འགྱུར་བ། སྐད་ཅིག་གི་འགྱུར་བ་འགྲོ་བའི་ཆ་ནས་བརྟན་པོ་མེད་པ་ཅིག་འདུག་བ། བརྟན་པོ་མེད་པ། བརྟན་པོ་དེ་ཡང་དག་བྱས། ཡང་དག་མིན་ཟེར་དུས་བརྟན་པོ་མེད་པ། འོ་དེ་ལ་གོ་བ། དེ་ཟེར་དུས། སྐད་ཅིག་སྐད་ཅིག་གི་འགྱུར་བ་མ་འགྲོ་མཁན་དེ་བརྟན་པོ། སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་མཁན་དེ་མ་བརྟན་པ། འོ་འདུག་བྱས་ནས། ཡང་དག་མིན་ཞེས་པ་དེ་ཨ་ནི། ག་རེ་ཟེར་དགོས་རེད་ད། བདེན་པ་མིན། བདེན་པ་མིན་ཟེར་དེ་ག་རེ། བརྟན་པོ་མིན། བརྟན་པོ་མིན་ཟེར་དེ་ག་རེ། མི་བདེན་པ་རེད། ད་དེ་རེད། ཡང་དག་མིན་ཟེར། རེད་སོང་བ། འོ་ད་དེ་འགྲིག་སོང་། ཧང་ཡ། ད་འདི་གཅིག་བྱས། ད་དེ་ནས་ཨང་ཀི་གསུམ་པ་ཡིན་ད། དེ་ནས་ད་ཨ་ལས་དང་པོ་སྔོན་ལ་གསུམ་པ་བྲིས་རྒྱུ་དེ་ཡག་གི་ཡོད་པ་བྱས། ད་འགྲེལ་པ་ལྟ། དེ་ནས་ཡང་དག་ཡང་དག་མ་ཡིན་ཉིད་ཅེས་གསུངས་པའི་དོན་ནི། གསུམ་པ་དང་བཞི་པ་དེ་མཉམ་དུ་ལབ་དགོས་རེད་དེ། མཉམ་དུ། ཡང་དག་ཡང་དག་མ་ཡིན་ཉིད་ཅེས་གསུངས་པའི་དོན་ནི། གདུལ་བྱའི་དབང་གིས་ཆོས་རྣམས་བྱས། བྱིས་པ་ལ་ལྟོས་ནས་ཡང་དག་པ་སྟེ་བདེན་པ་ཡིན་པ་དང་། འཕགས་པའི་རྗེས་ཐོབ་ཡེ་ཤེས་ལ་ལྟོས་ཏེ་ཡང་དག་པ་མ་ཡིན་པ་སྟེ་རྫུན་པ་ཡིན་ཞེས་བསྟན། དེ་རྟགས་བརྒྱབ་དང་། ཨོ་ཡ། ཡ། ཡང་དག་ཡང་དག་མ་ཡིན་ཉིད། ཡ། ཡང་དག་ཟེར་དེ་ག་རེ་རེད། ད་གཟིགས་ཨ། དཔེར་ན་ང་རང་ཚོ་ག་རེ་ཡིན་གོ། ཕ་མ་རྒན་ཤོས་ཕ་མ་ད་མི་རྒན་ལ་ད་དཔེ་ཊི་ཝི་ལ་སོགས་པ་དཔེ་ཞེ་པོ་ཅིག་གི་ལྟ་མྱོང་བའི་མི་རྒན་གཅིག་དང་། སྤུ་གུ་ཆུང་ཆུང་གསར་པ་གཅིག་ལ་ཡ་ཊི་ཝི་བཟོ་འདྲ་ཅིག་ལྟ་བའི་ཁ་ཐུག་གཉིས་ལ་ག་རེ་ཁྱད་པར་འདུག་བ། བྱིས་པ་དེ་གི་ལྟད་མོ་ལྟ་ཡོང་དུས་ཕ་གི་ལྟད་མོ་འཁྲབ་མཁན་དེ་ཚོ་དངོས་གནས་རེད་བསམ་ནས། ཕ་གི་དཔེ་ཅིག་ཞེ་པོ་ཅིག་གི་དཔེ་བདེ་བ་ར་ཅིག་ཡོང་གི་ཡོད་ན་ཁོ་རང་ཡང་འཕག་འཚག་རྒྱག་ནས་སྐྱིད་པོ་བྱས། ཕ་གི་སྡུག་བསྔལ་ར་ཞེ་པོ་ཅིག་བལྟས་ན་སོ་སོས་མིག་ཆུ་བཏང་གི་འདུག་བ། དེ་བྱིས་པ་སོ་སོའི་ལྟ་སྟངས་རེད་བ། ད་དགའ་རོགས་ཉམས་མྱོང་ཡོད་མཁན་དེ་གིས་ད་ཊི་ཝི་ལྟ་ད་དེ་ད་མི་གིས་བཟོས་བཞག་རྒྱུ་རེད། ད་དུས་ཚོད་སྐྱེལ་དོན་དག་ལ་སྣང་བ་སྐྱིད་སྐྱིད་ལྟ་རེད་མ་གཏོགས་ཕ་གི་དངོས་གནས་མ་རེད་བསམ་པ་ཅིག་ཡོད་རེད་བ་ད། བྱས་ཙང་འདི་བཟོས་དུས་ཙམ་པ། བྱིས་པ་ལ་ལྟོས་ག་ས་ཆོས་རྣམས་འདུས་བྱས་ཀྱི་ཆོས་རྣམས་བྱིས་པ་ལ་ལྟོས་པ་ཡིན་ན་འདུས་བྱས་ཀྱི་ཆོས་རྣམས་སྣང་ཚུལ་ལྟར་བདེན་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་བདེན་པ། ཡང་དག་པ། བྱིས་པའི་བློ་ལ་ལྟོས་ན་ཡང་དག་པ། འདུས་བྱས་ཀྱི་ཆོས་འདུས་བྱས་ཀྱིས་མཚོན་པའི་ཆོས་དེ་གྱད་འདི། སྟོང་པ་ཉིད་མངོན་སུམ་དུ་རྟོགས་ནས་མཉམ་པར་བཞག་དེ་དུས་གང་ཡང་མཐོང་གི་ཡོད་མ་རེད་པ། རྫུན་པ་ཡིན་ལབ་ཡ་ཡོད་མ་རེད་པ། དེ་དུས་གང་ཡང་མཐོང་གི་མ་རེད། བདེན་པ་དང་རྫུན་པ་གང་ཡང་ཡོད་མ་རེད། སྟོང་པ་ཉིད་ལ་མཉམ་པར་བཞག་ནས་གཉིས་སྣང་ནུབ་བསྡད་ཡོད་རེད། ཡིན་ན་ཡང་དེ་འདྲའི་འཕགས་པའི་གང་ཟག་དེ་མཉམ་བཞག་ལས་ལངས་ནས་རྗེས་ཐོབ་ལ་སླེབས་ཡོང་དུས་ཨ་ནི་གཞི་ནས་ཕར་ཕེབས་ཀྱི་རེད་ཚུར་ཕེབས་ཀྱི་རེད། དེ་དུས་ཅ་ལག་མཐོང་གི་རེད་པ། འདུས་བྱས་ཀྱིས་མཚོན་པའི་ཆོས་དེ་ཚོ་འཕགས་པའི་རྗེས་ཐོབ་ཀྱིས་གཟིགས་ཡོང་དུས། རྗེས་ཐོབ་ཧ་གོ་སོང་བས་མཉམ་བཞག་གིས་གཟིགས་ཡ་ཡོད་མ་རེད། མཉམ་བཞག་གིས་སྟོང་སང་བསྡད་དེ་ཡོད་རེད། ད་མཉམ་བཞག་ལས་ཡར་ལངས་ནས་ཕར་འགྲོ་ཚུར་འགྲོ་བྱེད་ཡོང་དུས་ཅ་ལག་དེ་ཚོ་མཐོང་གི་རེད་བ། བྱས་ཙང་ཀ་འདུས་བྱས་ཀྱི་ཆོས་རྣམས་མཐོང་ཡོང་དུས། ད་གིན་མཉམ་བཞག་གི་སྐབས་ལ་ཐམས་ཅད་རང་བཞིན་གྱིས་མེད་པ་བསྒོམས་ཚར་ཡོད་རེད། བདེན་པ་མ་ཡིན་པ་བསྒོམས་ཚར་ཡིན་ཙང་ད་མཉམ་བཞག་ལས་ལངས་ནས་རྗེས་ཐོབ་སྐབས་སླེབས་ཡོང་དུས་རྫུན་པ་ཤར་ཡོང་གི་རེད་ད་ཚང་མ། སྣང་ཡང་མི་བདེན་པ་རྫུན་པ་རེད་འདྲ་པོ་ཅིག་ཤར་གོ། དེ་འདྲ་ཡིན་པ་ཡིན་ཙང་། འཕགས་པའི་རྗེས་ཐོབ་ཡེ་ཤེས་ལ་ལྟོས་ནས་འདུས་བྱས་ཀྱི་ཆོས་རྣམས་རྫུན་པ་ཡིན། རྫུན་པ་ཡིན་ཙང་ཡང་དག་པ་མ་ཡིན། ར་འཕྲོད་སོང་བ། ཡ་ལ་ད་ཡ། འདུས་བྱས་ཀྱི་ཆོས་རྣམས་ལ་ད། འདུས་བྱས་ཀྱི་ཆོས་རྣམས་བདེན་པར་ཞེན་པའི་བྱིས་པ་ལ་ལྟོས་ན་ཡང་དག་པ་ཡིན། བདེན་པར་མེད་པ་མངོན་སུམ་དུ་གཟིགས་ནས་མཉམ་པར་བཞག་མཉམ་བཞག་ལས་ལངས་པའི་འཕགས་པའི་གི་རྗེས་ཐོབ་ཡེ་ཤེས་ལ་ལྟོས་ན་ག་རེ། རྫུན་པ་ཡིན། རྫུན་པ་ཡིན་ན་ག་རེ། སྣང་གནས་མི་མཐུན་པ། སྣང་ཚུལ་དང་གནས་ཚུལ་མི་མཐུན་པ་རྫུན་པ་ཡིན། གཅིག་འགྲིག་སོང་བ། འོ་ད་དེ་རེད། ཡང་དག་ཡང་དག་མ་ཡིན་ཉིད། ཅིག་ར་འཕྲོད་སོང་བས། བློ་ངོ་གཉིས་ལ་ལྟོས་དགོས་རེད། བློ་ངོ་གཉིས་ལ་བལྟས་ནས་བཤད། འོ་ཡ། བྱིས་པའི་བློ་དང་འཕགས་པའི་རྗེས་ཐོབ་ཀྱི་བློ་ལ་ལྟོས་ནས་བཤད་པ་རེད། བྱིས་པའི་བློ་ལ་ལྟོས་ན་ཡང་དག་པ། འཕགས་པའི་རྗེས་ཐོབ་ཡེ་ཤེས་ལ་ལྟོས་ན་རྫུན་པ། ཡང་དག་པ་མ་ཡིན་པ། འོ་ཡ། ཡང་དག་ཡང་དག་མ་ཡིན་ཉིད་དེ་འགྲིག་སོང་། དེ་སོང་བ། དེ་ནས་ཡང་དག་པ་ག་ས། དེ་ནས་ཡང་དག་ཡང་དག་མ་ཡིན་ཉིད་ཅེས་གསུངས་པའི་དོན་ནི་གདུལ་བྱའི་དབང་གིས་ཆོས་རྣམས་བྱིས་པ་ལ་ལྟོས་ནས། ད་དངོས་གནས་བྱས་ན་བྱིས་པའི་བློ་ལ་ལྟོས་ནས་ལབ་ན་ད་དུང་ཡག་ག་ཡོད་རེད། རྗེ་རིན་པོ་ཆེ་གིས་བློ་ངོ་གཉིས་ལ་ལྟོས་ནས་གསུངས་འདུག་བ། བྱིས་པའི་བློ་ལ་ལྟོས་ནས་ཡང་དག་པ་དེ་བདེན་པ་ཡིན་པ་དང་། འཕགས་པའི་རྗེས་ཐོབ་ཡེ་ཤེས་འདི་བློ་རང་རེད། འཕགས་པའི་རྗེས་ཐོབ་ཡེ་ཤེས་ལ་ལྟོས་ཏེ་ཡང་དག་པ་མ་ཡིན་པ་སྟེ་རྫུན་པ། རྫུན་པ་ཡིན། རྫུན་པ་ཡིན་པར་བསྟན། ཡིན་ཞེས་བསྟན། ད་གསལ་པོ་རེད་སོང་བས། འདི་བྱས། ད་དེ་ནས་ཨང་ཀི་གསུམ་པ་དང་བཞི་པ་གཉིས་གསལ་པོ་རེད་སོང་བ། ད་ཨང་ཀི་ལྔ་པ་དྲུག་པ་ཡིན་ད། ཨང་ཀི་ལྔ་པ་དྲུག་པ། ད་ལྔ་པ་དེ་ཡིན་ད། ཡང་དག་མིན་མིན་ཟེར་ཡ་ཅེས་ལབ་ཡོད་ད། ཡང་དག་མིན་མིན། ཡང་དག་མིན། བྲིས་ད། ཡང་དག་མིན་མིན་ཟེར་ལྔ་པ། ཡང་དག་མིན་ཟེར་དྲུག་པ། ད་ཡང་དག་མིན་འདི་ད་ཡང་དག་མིན་མིན་ཟེར་ཏེ། ཞེས་པའི་དོན་ལ། ཐོག་མའི་ཚིག་ཡང་དག་མིན་མིན་ཞེས་པ་ནི་གོང་དུ་བཤད་པ་ལྟར་ཡང་དག་པ་མིན་པ་སྟེ། སྐད་ཅིག་རེ་རེར་འཇིག་འགྲོ་བའི་གཞན་འགྱུར་མི་རྟག་པའི་ཆོས་རྣམས་ས་འདིར་ད། ཡང་དག་མིན་ཟེར་ཏེ། མི་རྟག་པའི་ཆོས་དེ་ལ་ཟེར་གོ་རེད་ཡ། མི་རྟག་པའི་ཆོས་རྣམས་ཟེར་ཡ། ཁྱེད་རང་ཚོ་གི་པིན་སིལ་གྱི་རྟགས་རྒྱབ་ད། ཡང་དག་མིན་མིན་འདུག་ཨེ། ཡང་དག་མིན་བར་དུ་ཐིག་འཐེན། ཡང་དག་མིན་ཟེར་གྱི་དེ་བར་དུ་ཡང་དག་མིན་པ་དེ་ག་རེ་རེད། མི་རྟག་པ་རེད། མི་རྟག་པ། ཡིན་སོང་ངས། ཡ། ཡང་དག་མིན་པ་དེ་ག་རེ་རེད། མི་རྟག་པ། ཁྱེད་རང་ཚོ་ད་གིན་དྲན་གྱི་འདུག་བས། ཡ་གི་ད་གིན་ཡ་གི་ག་རེ་ཟེར་སོང་། དེ་ཡ་གི་སྒང་ལ་ཨང་ཀི་གཉིས་པའི་སྐབས་ལ་ག་རེ་ཟེར་སོང་། མི་རྟག་པའི་ཆོས་དེ་ཚོ་སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་གི་རེད། འགྱུར་བ་འགྲོ་གི་ཆ་ནས་བརྟན་པོ་ཡོད་མ་རེད། བརྟན་པོ་མེད་ཙང་མི་བརྟན་པ་རེད། མི་བརྟན་པ་ཡིན་ཙང་རྫུན་པ་རེད། བདེན་པ་མ་རེད། ཡང་དག་མིན། བྱས་ཙང་ཡང་དག་མ་ཡིན་པ་དེ་མི་རྟག་པའི་ཆོས་དེ་ཡིན་པ། སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་མཁན་གྱི་མི་རྟག་པ་དེ་ཡིན་པ། འགྲིག་སོང་ཨ། ད་ཡང་དག་མིན་ཟེར་གྱི་མིན་འདི་བར་དུ་འགྲིག་སོང་ཨེ། ད་མིན་གཉིས་པ་དེ་ག་རེ་ལས་སླ་པོ་རེད། ཡང་དག་མིན་པ་དེ་མི་རྟག་པ་ལ་བཞག་ནས་དེ་འདྲའི་མི་རྟག་པ་དེ་རང་ངོ་བོ་ཉིད་ཀྱིས་ཡོད་པ་མིན་ལབ་ད། མིན་གཉིས་པ་དེ་ག་རེ་རེད། ངོ་བོ་ཉིད་ཀྱིས་ཡོད་པ་མིན། ཡ་ད་ལ་དེ་ཡ། ཡང་དག་མིན་ཟེར་དེ་ག་རེ་བཞག་མི་རྟག་པ། མིན་གཉིས་པ་དེ་ག་རེ་བཞག་ཡང་དག་མིན་མིན་ལབ་རེད་བ། མིན་གཉིས་པ་ག་རེ་བཞག་ངོ་བོ་ཉིད་ཀྱིས་ཡོད་པ་མ་ཡིན། དོན་དག་མདོར་བསྡུས་ན་མི་རྟག་པ་དེ་ཡང་རང་བཞིན་གྱིས་མེད་ལབ་རེད་ད། ཧ་གོ་སོང་ང་། མི་རྟག་པ་དེ་ཡང་རང་བཞིན་གྱིས་མེད། ཡང་དག་མིན་མིན་འགྲིག་སོང་ང་། ད་དེའི་ཕལ་ཆེར་དགག་པ་འགྲོ། ཡང་དག་མིན་མིན་ཟེར་ནས་མིན་གཉིས་འདུག་མིན་དང་པོ་ཡན་ཆད། ཡང་དག་མིན་ཟེར་ན་ག་རེ་རེད། མི་རྟག་པ། འདི་ག་རེ་བྱས་ནས་ཡང་དག་མིན་ལབ་རེད། བརྟན་པོ་མེད་པ་ཡིན་ཙང་ཨ་ནི་རྫུན་པ་མི་བདེན་པ་རེད་སོང་ང་། ཡང་དག་མིན་དེ་མི་རྟག་པ་བྱས། མིན་གཉིས་པ་དེ་ཡང་དག་མིན་མིན་ལབ་རེད་བ། མིན་ཟེར་དུས་ག་རེ་ལབ་རེད། ངོ་བོ་ཉིད་ཀྱིས་ཡོད་པ་མིན། རང་བཞིན་གྱིས་ཡོད་པ་མིན། དོན་དག་མདོར་བསྡུས་ན་མི་རྟག་པ་རང་བཞིན་གྱིས་མེད་ལབ་རེད། མི་རྟག་པ་རང་བཞིན་གྱིས་མེད། དེ་འགྲིག་སོང་ང་། འགྲིག་སོང་ངས། དེ་བྱས་ཡང་དག་མིན་མིན་བྱས། ད་འདི་འགྲིག་སོང་ཡ། ཡང་དག་ཐོག་མའི་ཚིག་ཡང་དག་མིན་མིན་ཞེས་པ་ནི་གོང་དུ་བཤད་པ་ལྟར་ཡང་དག་མིན་པ་སྟེ་སྐད་ཅིག་རེ་རེར་འཇིག་འགྲོ་བའི་གཞན་འགྱུར་མི་རྟག་པའི་ཆོས་རྣམས་དེ་བར་དུ་ཡང་དག་མིན་པ་དེ་བྱས། ངོ་བོ་ཉིད་ཀྱིས་གྲུབ་པ་མིན་པར་བསྟན། འགྲིག་སོང་ང་། ངོ་བོ་ཉིད་ཀྱིས་གྲུབ་པ་མིན། ཡང་དག་མིན་མིན། ད་དེ་ནས་ག་རེ་ལྷག་སོང་། ཨང་ཀི་དྲུག་པ། ཨང་ཀི་ལྔ་པ་འགྲིག་སོང་ངས། གསལ་པོ་རེད་སོང་ངས། ད་ཨང་ཀི་དྲུག་པ་ག་རེ། ཡང་དག་མིན། ད་གཟིགས་དང་། ད་གིན་ཡང་དག་མིན་པ་དེ་མི་རྟག་པ་རེད་བ། ད་གིན་ཡང་དག་མིན་ཟེར་གྱི་མིན་ཡན་ཆད་དེ་མི་རྟག་པ་ཡིན་པ། མི་རྟག་པ་ཡིན་རེད་བ། དེ་ཡང་དག་མིན་ཟེར་དུས་དེའི་དགག་ཕྱོགས་དེ་ག་རེ། ཡང་དག་མིན་པ་དེ་མི་རྟག་པ་ཡིན་ན། ཡང་དག་མིན་གྱི་དགག་ཕྱོགས་ག་རེ། ཡང་དག་རེད་བ། དེ་ཟེར་དུས་ཡང་དག་མིན་པ་དེ་མི་རྟག་པ་ཡིན་དུས་དེའི་དགག་ཕྱོགས་རྟག་པ་རེད་བ། བྱས་ཙང་དེ་ཟེར་དུས་ཡང་ཨང་ཀི་དྲུག་པ། ཡང་དག་མིན་ཞེས་པའི་ཡང་དག་དེ་རྟག་པར་བྱས། སྐད་ཅིག་སྐད་ཅིག་གིས་འགྱུར་བ་མ་འགྲོ་མཁན་གྱི་རྟག་པ་དེ་བྱས་ཡང་དག་ད་མིན་ཟེར་ནས་སྣོན་པ་རྒྱག་དུས་རང་ངོ་བོ་ཉིད་ཀྱིས་ཡོད་པ་མིན། དོན་དག་མདོར་བསྡུས་ན་རྟག་པ་ཡང་ངོ་བོ་ཉིད་ཀྱིས་ཡོད་པ་མིན། ཨང་ཀི་ལྔ་པ་དེ་གིས་མི་རྟག་པ་ངོ་བོ་ཉིད་ཀྱིས་ཡོད་པ་མིན། ཨང་ཀི་དྲུག་པ་དེ་གིས་རྟག་པ་ངོ་བོ་ཉིད་ཀྱིས་ཡོད་པ་མིན་ཟེར་འདུག་སེ་བསྟན་རེད། འགྲིག་སོང་ཨ། འགྲིག་སོང་བས། ཅིག་རེད་སོང་བས། ཨོ་ད་དེ་ཟེར་ཡ་དེ། ཨོ། ཕྱི་མའི་ཚིག་ཡང་དག་མིན་ཞེས་པ་ནི་ཡང་དག་པ་སྟེ། སྐད་ཅིག་རེ་རེར་གཞན་འགྱུར་མེད་པའི་ཆོས་རྟག་པའི་ཆོས་རྣམས་སོ། ཡང་དག་དེ་ག་རེ་རེད་འདུག་རྟག་པའི་ཆོས་རྣམས་ཀྱང་། ད་ཡང་དག་མིན་ཟེར་དུས་ཙམ་པ་ག་རེ་རེད། ངོ་བོ་ཉིད་ཀྱིས་གྲུབ་པ་མིན་ཞེས་པའོ། འགྲིག་སོང་བས། འགྲིག་སོང་བ། འོ་རེད། མིན་ཞེས་པའོ་བྱས། ད་དེ་ནས་ཚིག་རྐང་བཞི་པ། ཡ། དེ་ནི་སངས་རྒྱས་རྗེས་བསྟན་པའོ། ད་ཚིག་རྐང་བཞི་པ་དེ་དེ་ནི་ཟེར་དུས་ཙམ་པ། དེ་འདྲ་བའི་ཆོས་གསུང་སྟངས་དེ་ནི་ལབ་རེད་ད། དེ་ནི་སངས་རྒྱས་རྗེས་བསྟན་པའོ་ཞེས་པ་ནི་ཚུལ་དེ་ནི་སངས་རྒྱས་ཀྱིས་གདུལ་བྱའི་བློ་དང་འཚམས་པར་ཆོས་རྗེས་སུ་བསྟན་ཚུལ་ཡིན་ཞེས་པ་ཡིན་ནོ། འགྲིག་སོང་བས། འོ་དེ་རེད། ད་འདི་ཁ་ཐུག་དེ་ལ་རྩ་ཤེ་ཊིཀ་ཆེན་གྱི་ལུང་གལ་ཆེན་པོ་གཅིག་དྲངས་ཡོད་དེ་ལྟ། འདིར་རྩ་ཤེ་ཊིཀ་ཆེན་དེབ་ཤོག་145ལས། དེ་ལྟར་དུས་དང་པོར་ཞེས་ཡ་དུས་དང་པོ་ཁྱེར་ཤོག་ཡང་དག་ཨང་ཀི་དྲུག་གི་ནང་ནས་ཨང་ཀི་དང་པོ་ཁྱེར་ཤོག་ཐམས་ཅད་ཡང་དག་འོ་དེ་རེད་ལ། དུས་དང་པོར་རྒྱུན་གྱི་མཐའ་ཡི་མི་རྟག་པ་མ་གཏོགས་པ་སྐད་ཅིག་རེ་རེ་ལ་གཞན་འགྱུར་མེད་པའི་ཡང་དག་པ་ཁས་བླངས་ནས་སྟོན་པ་ལ་ཡིད་ཆེས་སྐྱེ་བའི་ཆོས་སྟོན། འདི་བྱས། ཡང་དག་ཐམས་ཅད་ཡང་དག་ཡང་དག་མིན། དུས་གཉིས་པར་སྐད་ཅིག་རེ་རེ་ལ་གཞན་དུ་འགྱུར་བའི་ཡང་དག་པ་མིན་པ་ཁས་བླངས་ནས་རྟག་འཛིན་ཕྲ་མོ་བཟློག་པའི་ཆོས་སྟོན། དུས་གཉིས་པ། ཨང་ཀི་གཉིས་པ་བྲིས་ཡ་དེ་ཡང་དག་མིན་ཟེར་དེ་གི་རྟག་འཛིན་ཕྲ་མོ་རྟག་འཛིན་ཕྲ་མོ་བཟློག་པའི་ཆེད་དུ་རེད་འདུག་བ། དུས་གསུམ་པར་ས་དུས་གསུམ་པ་ག་རེ། ཨང་ཀི་གསུམ་པ་བྲིས་ས་དེ་ཁྱེར་ཤོག་ཡང་དག་ཡང་དག་མ་ཡིན་གཉིས་གསུམ་པ་བཞི་པ་མཉམ་དུ་བྱས་ན་འགྲིག་གི་རེད་ལ་ཡིན་པ། ཡ་གསུམ་པ་བཞི་པ་གཉིས་མཉམ་དུ་བཏང་ང་། དངོས་གནས་བྱས་ན་ལྔ་ལབ་ན་ཡག་ག་འདུག་ཐམས་ཅད་ཡང་དག་གཅིག་ཡང་དག་མིན་གཉིས། ཡང་དག་ཡང་དག་མ་ཡིན་གཉིས་དེ་གསུམ་ལ་བཏང་བཞག་ན། ཁོ་གཉིས་མཉམ་དུ་བཏང་བཞག་ན་ཡག་ག་འདུག་བ། ཨ་ནི་དེ་ནས་ཡང་དག་མིན་མིན་བཞི། ཡང་དག་མིན་ལྔ། ད་ཡིན་ནའི་ང་ཚོ་ད་གིན་དྲུག་བཞག་ད་ཁྱད་མི་འདུག་ད་གསུམ་པ་བཞི་པ་གཅིག་ཏུ་བཏང་ཨ། དུས་གསུམ་པར་ཟེར་ཡ་དེ་གསུམ་པ་བཞི་པ་དེ་ཡིན་ད། དུས་གསུམ་པར་ཤེས་ངོ་གཉིས་ལ་ལྟོས་ནས་ཡ། ག་རེ་ལབ་འདུག་དེ། ཤེས་ངོ་གཉིས། ཤེས་ངོ་གཉིས་ཟེར་དུས་ཤེས་པ་གཉིས། ཤེས་པ་གི་ངོ་བོ་གཉིས། ཤེས་པའི་ངོ་བོ་གཉིས་ཟེར་དུས་ཤེས་པ་གཉིས་དེ་ག་རེ། བྱིས་པའི་ཤེས་པ། འཕགས་པའི་རྗེས་ཐོབ་ཡེ་ཤེས། གཅིག་ལ་ད་ཡ། ཤེས་ངོ་གཉིས་ཞེས་པའི་ཤེས་ངོ་གཉིས་ཞོག་བྱིས་པའི་ཤེས་པའི་ངོ་བོ་གཅིག་དང་། འཕགས་པའི་རྗེས་ཐོབ། བྱིས་པའི་ཤེས་པའི་ངོ་བོ་གཅིག་དང་འཕགས་པའི་རྗེས་ཐོབ་ཡེ་ཤེས་ངོ་བོ་གཅིག་གཉིས། འོ་ཡ། ཤེས་ངོ་གཉིས་ལ་ལྟོས་ནས། གཉིས་ལ་ལྟོས་ཏེ་ཞེས་པའི་ཤེས་ངོ་གཉིས་ཞོག་བྱིས་པའི་ཤེས་ངོ་དང་འཕགས་པའི་རྗེས་ཐོབ་ཡེ་ཤེས་ཀྱི་ཤེས་ངོའོ། ཤེས་ངོ་གཉིས་ལ་ལྟོས་ནས་སྐད་ཅིག་གིས་གཞན་དུ་འགྱུར་མི་འགྱུར་གྱི་ཡང་དག་པ་དང་ཡང་དག་པ་མིན་པའི་རྣམ་གྲངས་གཉིས་ཀ་ཡི་ཆོས་སྟོན་བྱས། བྱིས་པའི་ཤེས་ངོ་ལ་ལྟོས་ནས་ཡང་དག་པ་ཡིན། སྐད་ཅིག་སྐད་ཅིག་གིས་མི་འགྱུར། ཡིན་ན་ཡང་འཕགས་པའི་རྗེས་ཐོབ་ཡེ་ཤེས་ལ་ལྟོས་ནས་ཡང་དག་པ་མ་ཡིན། སྐད་ཅིག་སྐད་ཅིག་ལ་འགྱུར་བར་ཡོང་གི་རེད། དུས་བཞི་པར། ད་དུས་བཞི་པ་དེ་ག་རེ་རེད། ཨང་ཀི་ལྔ་པ་བྲིས་ཡས་དེ་གི་ལྔ་པ། ཡང་དག་མིན་མིན་ཟེར་དེ་རེད། དུས་བཞི་པར། སྐད་ཅིག་གིས་རྟག་མི་རྟག་གཉིས་ཀ་རང་གི་ངོ་བོ་ཉིད་ཀྱིས་གྲུབ་པས་དབེན་པའི། ཨ་ལས་འོང་། དུས་བཞི་པ་འདི་ལ་ཁོ་གཉིས་མཉམ་དུ་བཏང་བཞག་ལྔ་པ་དྲུག་པ་གཉིས་དེ་མཉམ་དུ་བཏང་བཞག་ཡང་དག་མིན་མིན་ཡང་དག་མིན་ཟེར་དེ་རེད། དུས་བཞི་པར་སྐད་ཅིག་གིས་རྟག་མི་རྟག་གཉིས་ཀ་ལ་སོང་ཨ། རང་གི་ངོ་བོ་ཉིད་ཀྱིས་གྲུབ་པས་དབེན་པའི་ཆོས་སྟོན། ཡ། ཁྱེད་རང་ཚོ་ལ་ཅིག་ཤེས་ཀྱི་འདུག་ལྟ་གི་འདུག་ཡ། དུས་བཞི་པའི་སྐབས་སུ་སྐད་ཅིག་གིས་རྟག་མི་རྟག་ཟེར་དུས། རྟག་པ་རང་གི་ངོ་བོ་ཉིད་ཀྱིས་མེད་པར་བསྟན་པ་འདི་ལྔ་པ་དེ་རེད། དྲུག་པ་དེ་རེད། དེ་འཁྲུག་ཚར་སོང་ཨ། བྱས་ཙང་ལྔ་པ་དེ་རེད། དྲུག་པ་དེ་རེད། དྲུག་པ་དེ་རེད་བ། རྟག་པ། རྟག་པ་རང་གི་ངོ་བོ་ཉིད་ཀྱིས་མེད་ཟེར་དེ་དྲུག་པ་ཡང་དག་མིན་ཟེར་དེ་རེད་བ། མི་རྟག་པ་རང་གི་མཚན་ཉིད་ཀྱིས་མེད་ཟེར་དེ་ལྔ་པ་དྲུག་པ་ག་རེ་རེད། ལྔ་པ། ལྔ་པ་ཡིན་པའི་རྒྱུ་མཚན་ཁྱེར་ཤོག་མི་རྟག་པ་དེ་ཡང་དག་པ་མིན་པ་བྱས། ད་མིན་ཟེར་དུས་རང་གི་ངོ་བོ་ཉིད་ཀྱིས་མེད། ཏག་ཏག་རེད་སོང་ཨ། འོ་དེ་མ་འཁྲུག་ཨ། གཉིས་ཀ་རང་གི་ངོ་བོ་ཉིད་གྲུབ་པས་དབེན་པའི་ཆོས་སྟོན་པ་དེ་ནི། ལམ་གོལ་བ་ནས་ལྡོག་ནས་ཟེར་དུས་གདུལ་བྱ་རྟག་འཛིན་ཅན་གྱི་རྟག་པ་རེད་ཟེར་བྱས་ནས་པའི་རྟག་པར་ཞེན་པའི་ཨ་ནི་ལམ་གོལ་བ་ནས་ལྡོག་ནས་ལམ་བཟང་པོ་ལ་འགོད་པས་བསྟན་པ་ཡིན་ལ། ཤོག་གུ་7པ། དེ་ཡང་སྡེབ་གཅིག་ལ་མ་ཡིན་པ་རིམ་གྱིས་བསྟན་པ་ཡིན་ཙང་དེ་ཡང་རིམ་གྱིས་སྟོན་པའི་རྗེས་སུ་བསྟན་པའམ། གདུལ་བྱའི་བློ་དང་འཚམ་པར་སྟོན་པའི་གདུལ་བྱའི་བློ་དང་འཚམ་པར་སྟོན་པའི་རྗེས་སུ་བསྟན་པའོ་ཞེས་གསུངས་པ་ནི་གནད་ཆེའོ། འོ་ད་དེ་བར་དུ་འགྲིག་པ་བྱེད། འགྲིག་སོང་ཨ། དེ་རེད། བྱས་ཙང་སྟོན་པ་བཅོམ་ལྡན་འདས་གདུལ་བྱ་ལ་ཆོས་སྟོན་སྟངས་དེ་ཧ་ཅང་གི་དེ་ནི་མཁས་པ་ཡོད་རེད། གོ་རིམ་འདི་འདྲས་བྱས་ནས་གསུང་གི་ཡོད་རེད། འོ་དེ་གསུངས་རེད་ད། རེད་སོང་ཨ། འོ་ད་ངས་ད་གིན་དཔེ་སྦྱར་ཡ་དེ་དང་ད་ལྟ་ཚིག་འགྲེལ་དེ་གཉིས་ཁ་ཁ་སླེབས་སོང་ཨ། ད་ལྟ་ཚིག་འགྲེལ་དེ་གཙོ་བོ་མི་རྟག་པ་དང་རྟག་པ་ལ་སྦྱར་ནས་འགྲོ་གི་འདུག་བ། འདུག་བ། གཞན་འགྱུར་མི་རྟག་པ་དང་སྐད་ཅིག་སྐད་ཅིག་གིས་གཞན་དུ་འགྱུར་བ་མི་རྟག་པ་དང་སྐད་ཅིག་སྐད་ཅིག་གིས་གཞན་དུ་འགྱུར་བ་མེད་པ་རྟག་པ་གཉིས་ལ་སྦྱར་ནས་གསུངས་འདུག་བ། དེ་རེད། ད་དེ་ནང་བཞིན་བྱས་ནས་ད་ཆོས་གཞན་ལ་ཡང་སྦྱར་ནས་གསུང་གི་ཡོད་རེད། དེ་འགྲིག་སོང་ཡ། ད་དེ་ནས་ཐ་མ་འདི་བཞག་གི་ཡིན་ད། ཨོ་ཡ། ཡ། དེ་ལ་ད་དུང་འདུག་ཨ། ཆུ་ཚོད་ཟིན་བཞག་རེད་བ། ན་ད་འདི་བཞག་ཞུ། ད་ད་རིང་འདི་བཞག་ཞུ། ད་ག་ལེ་ཁྲིད་ན་ག་ལེ་འགོར་ཡོང་ནོ། ངས་གཞན་ད་རིང་འདི་ཚར་ནས་ཏོག་ཙམ་མར་ཁྲིད་དགོས་དྲན་པ་རེད། ད་སྐྱོན་མི་འདུག་རྩོད་པ་འདི་ང་ཚོ་ཁ་སང་འཕེན་བྱེད་རྒྱུ་འབྲས་འདི་གི་ནང་ནས་འཕེན་བྱེད་ཀྱི་རྒྱུ་འདི་ཚར་ཡིན་དྲན་སོང་། མ་རེད། འཕེན་བྱེད་རྒྱུ་འབྲས་ཚར་ཚར་རེད། རེད། ཨོ་རེད། ད་ཡིན་ནའི་འདི་ལ་གཅིག་ལབ་དགོས་འདུག་ཨ་ལེ་དེ་ཞུ་བ། ཤོག་གུ་གསུམ་པ་ལ་གཟིགས་ཨ། ཤོག་གུ་གསུམ་པ། ཤོག་གུ་གསུམ་པ། ཐིག་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་དགུ་པ་དེ་ནས་གཟིགས་ཨ། མ་རེད་ཤག་གསུམ་པ་རེད་མི་འདུག་ཤོག་གུ་དང་པོ་རེད་ཤག་ཤོག་གུ་དང་པོ། ཤོག་གུ་དང་པོ་གཟིགས་ཨ། ཤོག་གུ་དང་པོ་ཐིག་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ། བཞི་པ་ལྔ་པ། མ་རིག་སྒྲིབ་པས་ཡང་སྲིད་ཕྱིར་ཟེར་དེ་གཟིགས་ཨ། མ་རིག་སྒྲིབ་པས་ཡང་སྲིད་ཕྱིར། མ་རིག་པའི་སྐོར་དེ་བྱས། འདུ་བྱེད་རྣམ་པ་གསུམ་པོ་དག། འདུ་བྱེད་ཀྱི་སྐོར་དེ་བྱས། མངོན་པར་འདུ་བྱེད་གང་ཡིན་པའི། ལས་དེ་དག་གིས་འགྲོ་བར་འགྲོ། འདུ་བྱེད་སྐྱེ་མཆེད་རྣམ་པར་ཤེས་ཟེར་ནས་ད་རྣམ་པར་ཤེས་པ་དེ་གསུམ་པ་རེད་བ། ད་ངས་ཁ་སང་གཉིས་པ་འདུ་བྱེད་ཀྱི་ལས་དེ་དང་གསུམ་པ་རྣམ་ཤེས་གཉིས་སྦྲགས་ནས་དོགས་གཅོད་བྱེད་དགོས་བྱེད་གལ་ཆེན་པོ་ཅིག་ཡོད་རེད་ལབ་ཡོད། ཁ་སང་ཁོང་ཚོ་ཁ་ཤས་འགའ་ཤས་བཏང་གི་འདུག་འགའ་ཤས་ཡང་ད་བཏང་གི་མི་འདུག་དེ་ཅིག་བཏང་ན་ཡག་པོ་ཡོད་རེད་དོགས་གཅོད་དེ། དེ་ཟེར་དུས་ད་བདེན་བཞི་དང་རྟེན་འབྲེལ་ཁ་ཐུག་གི་ཤོག་གུ་དེ་ལ་གཟིགས་དང་། 49། 49། 48ལ་ཅིག་གཟིགས་རོགས། 48། 48། 48ལྟ་ཨ། རི་མོ་གཉིས་པ་རྫ་མཁན་དེས་ནི་རྟེན་འབྲེལ་གཉིས་པ་འདུ་བྱེད་ཀྱི་ལས་འཚོལ་ལ། འདུ་བྱེད་ཀྱི་ལས་ཀྱི་དོན་ནི། རྟེན་འབྲེལ་ཚར་གཅིག་ཏུ་རྟོགས་པའི་གསུམ་པ་རྣམ་ཤེས་ཀྱིས་རྟེན་འབྲེལ་དངོས་ཀྱི་རྐྱེན་བྱས་པའི་རིགས་སུ་གནས་པའི་ཡང་སྲིད་ཕྱི་མ་འཕེན་བྱེད་ཀྱི་ལས་སུ་དམིགས་པ་སྟེ། འདི་ལ་ཡོང་དུས་འདི་ནང་ལ་རྟེན་འབྲེལ་ཚར་གཅིག་ཏུ་རྟོགས་པའི་གསུམ་པ་རྣམ་ཤེས་ཀྱིས་རྟེན་འབྲེལ་དངོས་ཀྱི་རྐྱེན་བྱས་པའི་རིགས་སུ་གནས་པ་ཟེར་དེ་ལ། གསུམ་པ་རྣམ་ཤེས་ཀྱི་རྟེན་འབྲེལ་དངོས་ཀྱི་རྐྱེན་བྱས་པ་ཡིན་ན། རྐྱེན་བྱས་པའི་རིགས་སུ་གནས་པ་ཡིན་པས་ཁྱབ། རྐྱེན་བྱས་པའི་རིགས་སུ་གནས་པ་ཡིན་ན་རྐྱེན་བྱས་པས་མ་ཁྱབ། དཔེར་ན། སྡིག་པའི་ལས་བསགས་ནས་སྐད་ཅིག་གཉིས་པ་ལ་འགྱོད་པ་སྐྱེ་བ་དེ་ཟེར་ནས་དེ་ཁ་སང་ལབ་ཡོད་རེད། དེ་གོ་རྒྱུ་དེ་རག་ན་འགྲིག་གི་རེད། ད་རྟགས་གསལ་དངོས་གནས་བཏང་ཡས་དེ་ག་རེ་ལབ་ན། རིགས་སུ་གནས་པའི་ཡང་སྲིད་ཕྱི་མ་འཕེན་བྱེད་ཀྱི་ལས་སུ་དམིགས་པ་ལབ་རེད་བ། ལས་སུ་དམིགས་པ་ཡིན་ན་ལས་ཡིན་དགོས་རེད་བ། ལས་སུ་དམིགས་པ་ཡིན་ན་ལས། དེ་ཡིན་དུས། གཉིས་པ་འདུ་བྱེད་ཀྱི་ལས་ཡིན་ན་ལས་ཡིན་པས་ཁྱབ་རེད་བ། ད་བྱས་ཙང་དཀའ་ངལ་དེ་ག་རེ་ལབ་ན། གཉིས་པ་འདུ་བྱེད་ཀྱི་ལས་དེ་ལས་ལ་བཞག་དེ་འདྲའི་གི་ལས་དེ་ལ། དབུ་མ་རང་རྒྱུད་པ། དབུ་མ་རང་རྒྱུད་པས་ཀྱི་གཉིས་པ་འདུ་བྱེད་ཀྱི་ལས་དེ་བཞག་ཡོང་དུས། བསམ་པའི་ལས་དང་སེམས་པའི་ལས་ཟེར་ནས་གཉིས་བཞག་རེད་བ། བསམ་པའི་ལས་ལུས་དང་ངག་གི་ལས་བྱས། སེམས་པའི་ལས་ཡིད་ཀྱི་ལས་རེད། རེད་སོང་ཨ། ད་དབུ་མ་རང་རྒྱུད་པའི་ལུགས་ལ། ལས་ཡིན་ན་སེམས་བྱུང་སེམས་པ་ཡིན་དགོས་རེད། ལས་ཡིན་ན་ག་རེ་ཡིན་དགོས་རེད། སེམས་བྱུང་སེམས་པ། དེ་ཡིན་དུས་དབུ་མ་རང་རྒྱུད་པའི་ལུགས་ལ་ལས་ཡིན་ན་ཤེས་པ་ཡིན་པས་ཁྱབ་ལབ་དགོས་རེད། ལས་ཡིན་ན་ཤེས་པ་ཡིན་པས་ཁྱབ་སྟེ་ལས་ཡིན་ན་སེམས་བྱུང་ཡིན་པས་ཁྱབ་པའི་ཕྱིར། ལས་ཡིན་ན་སེམས་བྱུང་ཡིན་པས་ཁྱབ་སྟེ་སེམས་བྱུང་སེམས་པ་ཡིན་པས་ཁྱབ་པའི་ཕྱིར་ལབ་དགོས་རེད། ད་དེ་འདྲ་ཡིན་ན་བསམ་པའི་ལས་ཟེར་དེ་ག་རེ་བཞག་ཨ་ནི་སེམས་པའི་ལས་ག་རེ་བཞག་ལབ་ན། བསམ་པའི་ལས་ལུས་ངག་གི་ལས་དེ་རེད་བ། དེ་ག་འདྲ་བཞག་དགོས་པ་རེད་ལབ་ན། སེམས་པའི་ལས་དེ་ཨ་ནི་ངེད་ཀྱིས་སྲོག་གཅོད་དགོས་བསམ་པའི་བསམ་བློ་བཏང་པའི་ཁ་ཐུག་གི་སེམས་པའི་ལས་བྱས། དེ་ལ་བརྟེན་ནས་དངོས་གཞི་སྲོག་གཅོད་ཡོང་དུས་ལུས་ཀྱི་སྒོ་ནས་སྲོག་གཅོད་པ། མ་བྱིན་པ་ལེན་པ། རྫུན། ངག་གི་སྒོ་ནས་རྫུན་ཕྲ་མ་ཚིག་རྩུབ། དེ་འདྲའི་གི་ལུས་དང་ངག་གི་བྱ་བ་བྱེད་པའི་གནས་སྐབས་ཀྱི་བསམ་བློ་ཅིག་ཡོད་རེད། བྱ་བ་བྱེད་པའི་གནས་སྐབས་ཀྱི་བསམ་བློ་དེ་དང་མཉམ་དུ་སེམས་བྱུང་སེམས་པ་ཅིག་ཡོད་རེད། འོ་དེ་བསམ་པའི་ལས་བཞག་རེད་ད། དབུ་མ་རང་རྒྱུད་པའི་ལུགས་ལ་བསམ་པའི་ལས་ཟེར་དུས་ལུས་ངག་གི་བྱ་བ་བྱེད་པའི་གནས་སྐབས་ཀྱི་སེམས་བྱུང་སེམས་པ་དེ་ལ་བསམ་པའི་ལས་ལབ་པ་རེད། འདི་ཡིན། འདི་བྱས། སེམས་པའི་ལས་ཟེར་དུས་སེམས་ཀྱི་བསམ་བློ་གཏོང་བསྡད་ཀྱི་ལས་དེ་རེད་བ། དེ་ཡིན་དུས་དེ་ཡང་དེ་འདྲ་ཡིན་ཙང་རང་རྒྱུད་པའི་ལུགས་ལ་ལུས་ངག་གི་ལས། ལུས་ཀྱི་ལས། ངག་གི་ལས། ཨ་ནི་ཡིད་ཀྱི་ལས་ཟེར་གྱི་གསུམ་ཀ་སེམས་བྱུང་སེམས་པ་རེད། གསུམ་ཀ་ཤེས་པ་རེད། གསུམ་ཀ་ཤེས་པ་ཡིན་ཙང་ལས་དེ་གསུམ་ཀ་ཤེས་པ་ཡིན་ལབ་རེད། ལས་དེ་ཤེས་པ་ཡིན་ཙང་། རི་མོ་གསུམ་པ། གསུམ་པ་རྣམ་ཤེས། གསུམ་པ་རྣམ་ཤེས་དེ་གཉིས་པ་འདུ་བྱེད་ཀྱི་ལས་ཀྱི་བག་ཆགས་བསྒོ་ས་ཀྱི་གཞི་ཡིན་ལབ་པ་རེད། མཚན་ཉིད་ཁོ་རང་ནང་འདུག་བ། རི་མོ་གསུམ་པ་ལ་ལྟ་དང་། རི་མོ་གསུམ་པ་སྤྲེའུ་དེས་ནི་རྟེན་འབྲེལ་གསུམ་པ་རྣམ་ཤེས་མཚོན་ལ། དེའི་རྣམ་ཤེས་ཀྱི་དོན་ནི། རྟེན་འབྲེལ་ཚར་གཅིག་ཏུ་རྟོགས་པའི་ལས་ནུས་པ་མཐུ་ཅན་དུ་མ་གྱུར་པའི་གནས་སྐབས་ཀྱི་གཙོ་བོ་ཡིད་ཀྱི་རྣམ་རིག་གང་ཞིག་རྣམ་སྨིན་སྐྱེས་མ་ཟིན་པའི་འཕེན་བྱེད་ཀྱི་ལས་ཀྱི་བག་ཆགས་བསྒོ་གཞི་ཡིན་ལབ་རེད་བ། དེ་ཟེར་དུས་གསུམ་པ་རྣམ་ཤེས་དེ་བག་ཆགས་བསྒོ་གཞི་དེ་ཡིན། ཀ་ སྐབས་འདིར་ག་རེའི་བག་ཆགས་བསྒོ་གཞི་རེད་ཟེར་དུས་གཉིས་པ་འདུ་བྱེད་ཀྱི་ལས་ཀྱི་བག་ཆགས་བསྒོ་གཞི་རེད་ལབ་རེད། ཧ་གོ་སོང་ཨ། ད་ཡག་པོ་ཉན་ཨ། བྱས་ཙང་དབུ་མ་རང་རྒྱུད་པའི་ལུགས་ལ་གཉིས་པོ་འདུ་བྱེད་ཀྱི་ལས་ཚང་མ་སེམས་བྱུང་སེམས་པ་ཤེས་པ་ཡིན་ཙང་། གསུམ་པ་རྣམ་ཤེས་ཀྱི་སྟེང་དུ་ལས་ཀྱི་བག་ཆགས་བཞག་ལབ་དུས་དཔེ་ལས་སླ་པོ་རེད། ལུས་ངག་གི་ལས་ག་རེ་ཡིན་ན་ཡང་ཤེས་པ་རེད། སེམས་བྱུང་སེམས་པ་རེད། ད་གསུམ་པ་རྣམ་ཤེས་ཀྱི་སྟེང་དུ་བག་ཆགས་བཞག་ཟེར་དུས། བག་ཆགས་ཟེར་དུས། འདི་ཡག་པོ་ཉན་ཨ། ཚིག་གི་གོ་བ། བག་ཟེར་དུས་བག་ལ་ཉལ། ཆགས་ཟེར་དུས་ཙམ་པ་ཆགས་པ། ཅི་ཅི་ཆགས་སོང་སྙིང་དཔེར་ན། ཁོག་པའི་ནང་ལ་སྤུ་གུ་ཆགས་སོང་ཟེར་ཅིག་ལབ་ཡ་ཅིག་ཡོད་རེད་བ། དེ་ཆགས་པ་དེ་རེད་སོང་བ། དེ་རེད་སོང་བ་དེ་རེད་བ། དེ་ཡིན་དུས་བག་ཆགས་ཞེས་པའི་དོན་དེ་བག་ལ་ཉལ་བའི་བག་ལ་ཉལ་ནས་རེད་སོང་བ། དེ་ཟེར་དུས་ག་རེ་ཟེར་དགོས་རེད་ལབ་པ་ཡིན་ན། བག་ཟེར་དུས་ནུས་པ་རེད་བ། བག་ལ་ཉལ་ཟེར་དུས་ནུས་པ་ལ་ཐིམ་པ་ཟེར་དགོས་རེད་ད། དེ་ཟེར་དུས་བག་ལ་ཉལ་ཟེར་དུས་བག་ཆགས་ཆགས་པ་དེ། བག་ཆགས་ཆགས་པ་དེ་ལ་ཟེར་དགོས་རེད། དེ་འདྲ་ཡིན་པ་ཡིན་དུས། གཉིས་པོ་འདུ་བྱེད་ཀྱི་ལས་ཚང་མ་ཤེས་པ་ཡིན་ཙང་གསུམ་པ་རྣམ་ཤེས་ཀྱི་སྟེང་དུ་བག་ཆགས་བཞག་ལབ་དུས་གསུམ་པ་རྣམ་ཤེས་ཀྱི་སྟེང་དུ་ཤེས་པ་འདི་སྐད་དེ། ཤེས་པ་ཟེར་དུས་མངོན་དུ་གྱུར་བ་རེད། ལྷག་པར་དུ་པཎ་ཆེན་བསོད་ནམས་གྲགས་པའི་ལུགས་ལ་ཤེས་པ་ཡིན་ན་མངོན་གྱུར་བ་ཡིན་པས་ཁྱབ་ལབ་པ་རེད། དེ་ཡིན་དུས་ཤེས་པ་ཚང་མ་མངོན་གྱུར་བ་རེད། ཚུར་ཅིག་ཡག་ཤེས་པ་རང་གི་རྣམ་པ་ལ་ཐོན་བསྡད་ཡོད་རེད། ད་ཤེས་པ་ལ་ཐོན་བསྡད་པའི་བུམ་འཛིན་མིག་ཤེས་ཀ་འཛིན་མིག་ཤེས་མིག་ཤེས་རྣ་ཤེས་ལྕེ་ཤེས་ཚང་མ་ཤེས་པ་ཡིན་བསྡད་པའི་སྐབས་ལ་མངོན་གྱུར་བ་རེད། ཤེས་པ་མངོན་གྱུར་བ་དེ་མར་ག་ལེ་ག་ལེ་ནུས་པ་མར་ཆགས་ཡོང་དུས། བག་ལ་ཉལ་ལབ་པ་རེད་ད། ཤེས་པ་དེ་གིས་བག་ལ་ཉལ་ཟེར་དེ་ཤེས་པ་དེ་ནུས་པ་ལ་མར་ཐིམ་པ་དེ་ལ་རེད། དེ་འདྲ་ཡིན་པ་ཡིན་ཙང་། གཉིས་པོ་འདུ་བྱེད་ཀྱི་ལས་ཀྱིས་གསུམ་པ་རྣམ་ཤེས་ཀྱི་སྟེང་དུ་བག་ཆགས་བཞག་སྟངས་ག་འདྲ་རེད་ཟེར་ཡོང་དུས་དབུ་མ་རང་རྒྱུད་པའི་ལུགས་ལ་དཔེ་ལས་སླ་པོ་རེད། གཉིས་པོ་འདུ་བྱེད་ཀྱི་ལས་ཚང་མ་ཤེས་པ་རེད། དེ་གིས་གསུམ་པ་རྣམ་ཤེས་ཀྱི་སྐབས་སུ་ཨ་ནི་ཤེས་པ་འདི་གས་ཚང་མ་ནུས་པ་ལ་གྱུར་ནས་བསྡད་ཀྱི་རེད་ལབ། ལས་ཚང་མ་ནུས་པ་ལ་མར་ཆགས། ནུས་པ་ཆགས་ནས་དེར་བག་ལ་ཉལ། བག་ཆགས། ནུས་པ་ཆགས་ལབ་ད། བག་ཆགས་ཟེར་དུས་ནུས་པ་ཆགས། ནུས་པ་ཆགས་ནས་ཡོད་རེད་འདི་ལབ་ད། འདི་ཟེར་དུས་ཤེས་པ་དེ་ཚོ་ནུས་པ་ཆགས་རེད་ལབ་ཡ་དེ་འགྲིག་གི་ཡོད་རེད་ད། ཤེས་པ་ནུས་པ་ཆགས་ལབ་པ་ཡིན་ན་ཅིག་གོ་རྒྱུ་ཡོད་རེད། དེ་རྟགས་མཚན་ག་འདྲ་རེད་ལབ་པ་ཡིན་ན། དཔེར་ན་རྟགས་མཚན་ལབ་ན། ཨོ་སྤུ་གུ་ཆུང་ཆུང་འདི་ཆོས་ཀྱི་བག་ཆགས་སད་ཀྱི་འདུག་ད་ལབ་ཀྱི་འདུག་བ། དེ་ག་རེ་ཟེར་ན་སྐྱེ་བ་སྔ་མ་ཆོས་ཀྱི་བསམ་བློ་བཏང་བཏང་བཏང་། བྱམས་པ་སྙིང་རྗེ་སེམས་པ་བཟང་པོ་དཀོན་མཆོག་ལ་དད་པ་སྐྱེས། གཤིས་ཀ་སླ་མོ་དེ་ལ་དེ་འདྲའི་གི་དད་པ་དང་སྙིང་རྗེ་དེ་ཚོ་ཚང་མ་མར་རྣམ་ཤེས་ཀྱི་སྟེང་དུ་ནུས་པའི་ཚུལ་དུ་གནས། ད་སྐྱེ་བ་མཇུག་མ་སླེབས་ཡོང་དུས་རྐྱེན་འཕྲད་ནས་ཆོས་ཨམ་ཅོག་ཉན་གཉིས་ཉན་གསུམ་ཉན་ཨ་ནི་ཁོ་ཡར་ནུས་པ་དེ་ཡར་སྨིན་བྱས་ཡང་སྙིང་རྗེ་སྐྱེ་དགོས་རེད། བྱམས་པ་སྐྱེ་དགོས་རེད། དཀོན་མཆོག་ལ་དད་པ་བྱ་དགོས། དེ་ཡིན་ཙང་སྤུ་གུ་དེ་བག་ཆགས་སད་སོང་ལབ་ཀྱི་རེད་བ། སྔར་བག་ཆགས་བག་ལ་ཉལ་བ་དེ་ད་སད་སོང་ཟེར་དུས་ཤེས་པ་ལ་ཡར་གྱུར་རེད་ད། དེ་ཡིན་དུས་ཤེས་པ་ནུས་པ་ལ་ཐིམ། ནུས་པ་ཤེས་པ་ཆགས་ལབ་ཡ་དེ་འགྲིག་གི་འདུག་བ། འགྲིག་གི་འདུག་བ། དེ་ཙང་རང་རྒྱུད་པའི་ལུགས་ལ་དེ་འདུག་སེ་འགྲོ་གི་རེད། ད་ཐལ་འགྱུར་བ་དང་བྱེ་བྲག་སྨྲ་བའི་ལུགས་ལ་དཀའ་ངལ་རེད། ག་རེ་བྱས་ནས་ཟེར་ན་ཐལ་འགྱུར་བའི་ལུགས་ལ་གཉིས་པོ་འདུ་བྱེད་ཀྱི་ལས་ལ་ལུས་ཀྱི་ལས་ངག་བསམ་པའི་ལས་དང་སེམས་པའི་ལས་གཉིས་ཡོད་ལབ་རེད། སེམས་པའི་ལས་དེ་ཤེས་པ་རེད། ཤེས་པ་ཡིན་མཁན་གྱི་སེམས་པའི་ལས་ལ་ད་ལྟ་ནང་བཞིན་འགྲེལ་བཤད་རྒྱབ་ཐུབ་ཡ་ཡོད་རེད། ད་བསམ་པའི་ལས་དེ་ལུས་ངག་གི་ལས་དེ་ཤེས་པ་མ་རེད། གཟུགས་ཅན་རེད། གཟུགས་ཅན་ཡིན་པ་ཡིན་ཙང་དཔེར་ན་ཆ་བཞག་ན་ཀ་བ་བུམ་པ་ཅོག་ཙེ་དེབ་དེ་ཚོ་བག་ལ་ཉལ་ལབ་ཡ་ཡོད་རེད་པས། མི་འདུག་བ། ཡོད་མི་འདུག་བ། རེད་བ། བྱས་ཙང་ཀ་བ་བུམ་པ་ཅོག་ཙེ་དེ་ཚོ་བག་ལ་ཉལ་ཟེར་དེ་མེད་ན། དེ་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། གཟུགས་ཅན་ཡིན་པའི་རྒྱུ་མཚན་གྱིས་རེད། ཡང་ན་དེ་ལས་གཞན་རེད། གཟུགས་ཅན་ཡིན་པའི་རྒྱུ་མཚན་གྱིས་ཡིན་ན། འོ་ན་ང་རང་ཚོ་ལུས་ངག་གི་ལས་དེ། རེད་བ། སྲོག་གཅོད་པ་ལ་སོགས་པའི་རྫུན་སྨྲ་བ་ལ་སོགས་པའི་ལུས་ངག་གི་ལས་དེ་ཐལ་འགྱུར་བའི་ལུགས་ལ་གཟུགས་ཅན་རེད་བ། ཐལ་འགྱུར་བའི་ལུགས་ལ་གཟུགས་ཅན་ཡིན་ཙང་དེ་འདྲའི་ལུས་ངག་གི་ལས་དེ་འོ་ཡ་གསུམ་པ་རྣམ་ཤེས་ཀྱི་སྟེང་དུ་བག་ཆགས་བཞག་ཡ་ཡོད་མ་རེད་པས། གང་ཡིན་ཟེར་ན་ཁོ་གཟུགས་ཅན་རེད་འདུག་བ། ཁོ་མར་བག་ལ་ཉལ་ཡ་མི་འདུག་བ། ནུས་པ་ལ་མར་ཐིམ་ཡ་མི་འདུག་བ། ག་རེ་ཟེར་ན་གཟུགས་ཅན་རེད་འདུག་ད་འདུག་ངས་བཏང་དགོས་ར། རེད་སོང་བ། ལུས་ངག་གི་ལས་ཀྱི་བག་ཆགས་བཞག་པ་ཡོད་ན་ འོ་ན་ཀ་བ་བུམ་པ་ལ་སོགས་པ་བག་ཆགས་བཞག་པ་ཡོད་པར་ཐལ། བཏང་དགོས་རེད། ཀ་བ་བུམ་པ་ལ་སོགས་པ་བག་ཆགས་བཞག་པ་མེད་དེ་གཟུགས་ཅན་ཡིན་པའི་ཕྱིར་ལབ་ན། འོ་ན་ལུས་ངག་གི་ལས་དེ་ཡང་བག་ཆགས་བཞག་ཡ་མེད་པར་ཐལ། གཟུགས་ཅན་ཡིན་པའི་ཕྱིར་བཏང་དགོས་རེད། འགྲིག་སོང་ཨ། ད་དེ་འདྲའི་རྟགས་གསལ་དེ་བཏང་བཏང་བཏང་ཡོང་དུས་ལན་གཅིག་མ་གཏོགས་ཡོད་མ་རེད་ད། ལན་གཅིག་ག་རེ་རེད་ལབ་ན། འོ། ལུས་ངག་གི་ལས་བག་ཆགས་བཞག་གི་མ་རེད། འོ་ན་ལུས་ངག་གི་ལས་བག་ཆགས་བཞག་གི་མེད་ན་ག་རེ། ལུས་ངག་གི་ལས་ཀྱི་ཞིག་པ་ཟེར་མཁན་ཅིག་ཡོད་རེད། ལུས་ངག་གི་ལས་ཀྱི་ཞིག་པ་ལ་བརྟེན་ནས་ཨ་ནི་འབྲས་བུ་སྨིན་དགོས་པ་རེད། སྐད་ཆ་དེ་བཤད་དགོས་པ། ཡིན་ན་ཡང་ཞིག་པ་ཟེར་ཡ་དེ་ག་འདྲ་རེད་ཟེར་ཡོང་དུས་རང་རྒྱུད་པས་རྟག་པ་ཡིན་ཟེར་གྱི་རེད། ཐལ་འགྱུར་བས་ཀྱི་དངོས་པོ་ཡིན་ལབ་དགོས། གང་ཟག་ཁོ་འབྲས་བུ་སྐྱེ་གི་ཡོད་རེད་བ། བྱས་ཙང་དེ་ཡིན་པ་ཡིན་ཙང་ཡང་ཞིག་པ་སྐོར་ལ་རྟགས་གསལ་བཏང་རེད། ཞིག་པ་ཟེར་མཁན་དེ་ག་འདྲ་རེད། ཞིག་པ་ཟེར་ཡ་དེ་ག་ནས། གལ་ཏེ་ལུས་ངག་གི་ལས་ཀྱི་ཞིག་པ་ཅིག་ཡོད་ན་ཞིག་པ་དེ་ག་བ་ཡོད་རེད་ད། ལུས་ཀྱི་ལས་ཞིག་པའི་ཞིག་པ་དེ་ག་བ་ཡོད་རེད། ངག་གི་ལས་ཞིག་པའི་ཞིག་པ་དེ་ག་བ་ཡོད་རེད། གསུམ་པ་རྣམ་ཤེས་ཀྱི་སྟེང་དུ་ཡོད་རེད་ཡོད་མ་རེད། གསུམ་པ་རྣམ་ཤེས་ཀྱི་སྟེང་དུ་ཡོད་ན་ནུས་པའི་ཚུལ་དུ་ཡོད་རེད་ཡོད་མ་རེད། ནུས་པའི་ཚུལ་དུ་ཡོད་ན་བག་ལ་ཉལ་བ་ཡོད་པར་ཐལ། ཡང་རང་ཅག་ལེགས་རེད། ནུས་པའི་ཚུལ་དུ་མེད་ན་འོ་ན་ཞིག་པ་ཟེར་དེ་ག་འདྲ་རེད། སེམས་ཀྱི་སྟེང་དུ་ལུས་ངག་གི་ལས་ཀྱི་ཞིག་པ་དེ་མེད་ན་སྐྱེ་བ་ཕྱི་མ་དེའི་འབྲས་བུ་ག་འདྲ་སེ་སྨིན་གྱི་ཡོད་རེད། ཕྱི་ལོགས་ལ་ཡོད་པའི་ཕན་གྱི་མ་རེད་བ། ང་ཚོ་ཕྱི་ལོགས་ལ་ཡོད་པའི་ཨ་ནི་སོ་སོ་གི་བདག་པོ་བརྒྱབ་པའི་ཅ་ལག་དེ་ཚོ་གིས་སྐྱེ་བ་ཕྱི་མ་ལ་དེ་གི་འབྲས་བུ་སྨིན་ཡ་ཡོད་རེད་པས། ཡོད་མ་རེད་བ། བྱས་ཙང་སྐྱེ་བ་ཕྱི་མ་འབྲས་བུ་སྨིན་ཡོང་དུས། གཙོ་བོ་རྣམ་སྨིན་གྱི་འབྲས་བུ་རེད། དེ་ལུས་ངག་གི་སྟེང་ནས་སྨིན། ལུས་ཀྱི་སྟེང་ནས་སྨིན་ཡོང་དུས། སེམས་ཀྱི་སྟེང་དུ་ནུས་པ་འདྲ་པོ་ཅིག་བག་ཆགས་བཞག་ནས་སྨིན་ན་མ་གཏོགས་ཕྱི་ལོགས་ལ་ཡོད་ནས་སྨིན་ཡ་ག་ཡང་མི་འདུག་བ། ཨོ་དེ་ཚོ་བྱས་ཙང་གི་སྐྱབས་མགོན་རིན་པོ་ཆེ་གིས་དེ་ཁག་པོ་ཡོད་རེད་གསུངས། དེ་རྟགས་གསལ་བཏང་སྟེ། ག་རེ་ཟ། རྒྱན་དམ་པའི་གི་ལུང་འདི་ཡང་ནས་ཡང་དུ་འདྲེན་དགོས་པ་རེད། སེམས་ཅན་རྣམས་ཀྱི་རྣམ་པར་སྨིན་པ་ནི་མ་རེད། ག་རེ་ཟ། ག་རེ་ཟ། མ་རེད། ཨོ། སེམས་ཅན་རྣམས་ཀྱི་རྣམ་པར་སྨིན་པ་ནི། ཟིན་པའི་ཕུང་པོ་འབའ་ཞིག་མ་རེད། སེམས་ཅན་རྣམས་ཀྱི་ག་རེ་ཟ། སེམས་ཅན་རྣམས་ཀྱི་རྣམ་པར་སྨིན་པ་ནི་ག་རེ་ཟ། གང་ལྟར། རྣམ་སྨིན་གྱི་འབྲས་བུ་རྣམ་སྨིན་མྱོང་ཟེར་ཡ་དེ་རྣམ་ཤེས་ཀྱིས་ཟིན་པའི་ཕུང་པོ་འབའ་ཞིག་གི་སྟེང་དུ་སྨིན་དགོས་རེད་ཟེར་ཡོད་རེད། ཨ་ལས་ལ་དགོངས་དག། ལས་ཀྱི་རྣམ་པར་སྨིན་པ་ནི། ལས་ཀྱི་རྣམ་པར་སྨིན་པ་ནི། ཨ་ནི་ཟིན་པའི་ཕུང་པོ་འབའ་ཞིག་ལ་སྨིན་ནོ་དེ་རེད་ད། ལས་ཀྱི་རྣམ་སྨིན་གྱི་འབྲས་བུ་ལབ་ཡ་དེ། ཟིན་པའི་ཕུང་པོ་རྣམ་ཤེས་ཀྱིས་ཟིན་པའི་ཕུང་པོ་འབའ་ཞིག་གི་སྟེང་དུ་བདེ་བ་སྡུག་བསྔལ་དེ་མྱོང་དགོས་རེད་ལབ་པ་རེད། དེ་ཡིན་ན་ཐལ་འགྱུར་བའི་ལུགས་ལ་ལུས་ངག་གི་ལས་ཀྱི་ཞིག་པ་དེ་སེམས་ཀྱི་སྟེང་དུ་མེད་ན། ལུས་ངག་གི་ལས་ཀྱི་ཞིག་པའི་རྣམ་པར་སྨིན་པའི་འབྲས་བུ་ག་འདྲ་སྐྱེ་དགོས་རེད། ལུས་ངག་གི་ལས་ཀྱི་ཞིག་པ་དེ་སེམས་ཀྱི་སྟེང་དུ་མེད། ལུས་ཀྱི་སྟེང་དུ་མེད། ལུས་ནི་ཡོང་ཡ་ཡོད་མ་རེད། ཐ་མ་ཤི་དུས་མེ་སྲེག་བཏང་དགོས་རེད། ད་སེམས་ཀྱི་སྟེང་དུ་ནི་མེད་ན། ད་ཕྱི་ལོགས་ལ་ཡོད། ད་ཕྱི་ལོགས་ལ་ཡོད་པ་དེ་རྣམ་ཤེས་ཀྱིས་ཟིན་ཡོད་རེད་ཡོད་མ་རེད། རྣམ་ཤེས་ཀྱིས་མ་ཟིན་པའི་ཨ་ནི་ལུས་ངག་གི་ལས་ཀྱི་ཞིག་པའི་ཨ་ནི་རྣམ་ཤེས་ཀྱིས་ཟིན་པའི་ཕུང་པོའི་སྟེང་དུ་བདེ་སྡུག་ག་འདྲ་སེ་མྱོང་གི་ཡོད་རེད། ཧ་གོ་སོང་ཨ། འོ་དེ་ཚོ་དོགས་གཅོད་རེད། འོ་དེ་ཚོ་རྟགས་གསལ་བཏང་དགོས་རེད། ད་དུང་དེ་ཚོ་མང་པོ་ཡོད་རེད་དོགས་གཅོད། ཨ་ལས་དང་པོ་དོགས་གཅོད་རྒན་སོ་སོའི་དགེ་རྒན་གྱིས་བསླབ་པ་དེ་གཅིག་ཤེས་གཉིས་ཤེས་ན་འདི་བཏང་གིན་བཏང་གིན་ཨ་ནི་མང་པོ་སླེབས་ཡོང་གི་རེད། ཧ་གོ་སོང་ཨ། དང་པོ་མགོ་ཁོ་རང་ཡར་གཅིག་གི་འཛུལ་ས་ཁོ་རང་འདི་མེད་ན་ཨ་ནི་མང་པོ་ཅིག་སླེབས་ཀྱི་མ་རེད་བ། བྱས་ཙང་འོ་འདི་ཚོ་བཏང་དགོས་རེད། བྱས་ཙང་དེ་ཡིན་དུས། ལས་ཀྱི་བག་ཆགས་བསྒོ་བའི་གཞི་ག་རེ་རེད། བག་ཆགས་བསྒོ་མཁན་གྱི་ལས་དེ་ག་འདྲ་རེད། བག་ཆགས་བསྒོ་མཁན་གྱི་ལས་ཀྱི་བག་ཆགས་བསྒོ་ཚུལ་ག་འདྲ་རེད་ཟེར། འདི་གསུམ་གྱི་སྟེང་ནས་རྟགས་གསལ་འདི་རིགས་དེ་བཏང་དགོས་རེད། འགྲིག་སོང་ཨ། འོ་དེ་འདུག་སེ་ཡིན་ད། དེའི་གསལ་རུ་བཏང་ཡོད། ད་དེ་ནས་དེ་རེད། འོ་དེ་གོ་ཨ། ད་རྟགས་གསལ་གཅིག་ངས་ཁ་སང་ལབ་ཡོད་མ་རེད། ཡིན་ནའི་ད་འདི་སྐྱོན་མི་འདུག་ཞིབ་ཕྲ་དེ་ཞུ་གི་ཡོང་རྒྱུ་བྱས། ཡིན་ནའི་ད་ལྟ་རྟེན་འབྲེལ་ཡན་ལག་12་འགྲོ་སྟངས་རོབ་ཙམ་འགྲོ་བ་ཡིན་ཙང་། དཀའ་ངལ་ཆེ་ཤོས་ཅིག་འདི་རེད། ད་ཁྱེད་ཚོ་འདི་དོ་སྣང་སྤྲད་ཨ། དཀའ་ངལ་ཆེ་ཤོས་དེ། ཁ་ནས་མར་ལབ་དུས་འབྲས་བུའི་རྟེན་འབྲེལ་དྲུག་ག་ནས་བྱུང་རེད། རྒྱུའི་རྟེན་འབྲེལ་དྲུག་བྱུང་རེད། ད་རྒྱུའི་རྟེན་འབྲེལ་དྲུག་ཟེར་གྱི་ནང་ལ་ཨ་ནི། རྒྱུའི་རྟེན་འབྲེལ་དྲུག་གི་ནང་ནས། ཐོག་མ་མ་རིག་པ། གཉིས་པ་འདུ་བྱེད་ཀྱི་ལས། གསུམ་པ་རྣམ་ཤེས། བརྒྱད་པ་སྲེད་པ། དགུ་པ་ལེན་པ། 10་པ་སྲིད་པ་རེད་བ། ད་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་ག་ནས་ཡོང་རེད། ཨ་ནི་གསུམ་པ་རྣམ་ཤེས་སྟེང་ནས་ཡོང་རེད། གསུམ་པ་རྣམ་ཤེས་ཀྱི་དེ་ག་ནས་ཡོང་རེད། ཨ་ནི་གཉིས་པ་འདུ་བྱེད་ཀྱི་ལས། ད་གཉིས་པ་འདུ་བྱེད་ཀྱི་ལས་དེ་ག་ནས་ཡོང་རེད་ཟེར་དུས་མ་རིག་པ་ནས་ཡོང་རེད་ལབ་དགོས་རེད་དེ། འདི་བར་དུ་ལ་ལས་དང་ཉོན་མོངས་ཟད་པའི་མཐར། དེ་དག་ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ལབ་ཡོང་དུས། ཐོག་མ་མ་རིག་པ་དང་གཉིས་པ་འདུ་བྱེད་ཀྱི་ལས་ཀྱི་བར་དུ་ལ། གཉིས་པ་འདུ་བྱེད་ཀྱི་ལས་གསོག་མཁན་གྱི་ཆགས་སྡང་གཉིས་དེ་འགྲོ་དགོས་འདུག་བ། ཉོན་མོངས་དེ། ཉོན་མོངས་འགྲོ་དགོས་རེད་བ། ཆགས་སྡང་གང་རུང་འགྲོ་དགོས་རེད་བ། རེད་བ། བྱས་ཙང་ཀ་ལས་དེ་སུས་བསགས་རེད། ཆགས་སྡང་གིས་བསགས་རེད་ལབ་ཀྱི་འདུག་བ། ལས་དེ་སུས་བསགས་རེད། ཆགས་སྡང་གིས་བསགས་རེད། བྱས་ཙང་ལས་དེ་ཆགས་སྡང་གིས་བསགས་རེད་ལབ་ཡོང་དུས། འོ་ན་འདོད་ཆགས་ཞེ་སྡང་འདི་ག་འདྲས་བྱུང་རེད། ད་ཆགས་སྡང་གཉིས་དེ་ག་ནས་བྱུང་རེད། མ་རིག་པ་ལས་བྱུང་ལབ་དགོས་རེད་བ། དཀའ་ལས་ཁག་ཤོས་དེ་རེད་ད། ཧ་གོ་སོང་ཨ། ཆགས་སྡང་གཉིས་དེ་ག་ནས་བྱུང་རེད། མ་རིག་པ་ལས་བྱུང་རེད་ཟེར་གྱི་འདུག་བ། འདི་ཁག་པོ་ཞེ་དྲག་རེད། འདི་ཁག་པོ་རེད་དེ། མ་རིག་པ་ལས་བྱུང་རེད་ཟེར་ཏེ་ལབ་མ་ཐུབ་ན། ནང་པ་སངས་རྒྱས་པའི་ཆོས་ཀྱི་ཁྱད་ཆོས་འདོན་ཐུབ་ཀྱི་མ་རེད། སྡུག་བསྔལ་དེ་འདོད་ཆགས་དང་ཞེ་སྡང་ལ་བརྟེན་ནས་བྱུང་རེད་དེ་ཧིན་དུ་གིས་ལབ་ཤེས་ཀྱི་རེད། ཡེ་ཤུ་གིས་ལབ་ཤེས་ཀྱི་རེད། ཁ་ཆེ་གིས་ལབ་ཤེས་ཀྱི་རེད། ཡིན་ན་ཡང་། འདོད་ཆགས་དང་ཞེ་སྡང་དེ་ག་ནས་བྱུང་རེད་ཟེར་ཡོང་མ་རེད། སྡུག་བསྔལ་ག་ནས་བྱུང་རེད། སེམས་འཁྲུགས་ནས་ཆགས་སྡང་ལ་བརྟེན་ནས་བྱུང་རེད་ཟེར་ལབ་ཐུབ་རེད་དེ། ཆགས་སྡང་དེ་ག་ནས་བྱུང་རེད་ཟེར་ནས་མ་རིག་པ་ལ་བརྟེན་ནས་བྱུང་རེད་ལབ་མཁན་དེ་ནང་པ་མ་གཏོགས་ཡོད་མ་རེད། ཡོད་མ་རེད་དེ། ནང་པས་ལབ་པ་ནང་བཞིན་ལབ་ཤེས་པ་དགོས་རེད། རེད་སོང་ཨ། འོ་འདི་ད་རྩོད་པ་རྩོད་དགོས་རེད། ག་འདྲས་བྱུང་རེད་ཟེར་དེ་ཚོ་དྲི་ཡ་དྲི་ཡ་མ་ཐོ་རྒྱག་དྲི་བ་དེ་ཚོ་གལ་ཆེན་པོ་རེད། ཆགས་སྡང་གཉིས་དེ་མ་རིག་པ་ལ་བརྟེན་ནས་བྱུང་སྟངས་དེ་རེད། ད་ཆགས་སྡང་གཉིས་དེ་མ་རིག་པ་ལ་བརྟེན་ནས་བྱུང་རེད་ཟེར་ཡས་ཀྱི་འགྲེལ་བཤད་དེ་ཧ་གོ་སོང་ཡ། ཡག་པོ་ཉན་ཨ། ཆགས་སྡང་གཉིས་དེ་མ་རིག་པ་ལ་བརྟེན་ནས་བྱུང་རེད་ཞེས་པའི་འགྲེལ་བཤད་དེ་ལ་སླེབས་དུས་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ཁ་ཁ་སོང་རེད་ད། ཧ་གོ་སོང་། རང་རྒྱུད་པ་གིས་རང་ངོས་ནས་གྲུབ་པ་ཟེར་དེ་ལ་ཇུས་གཏོགས་ཁོ་རང་ཡོད་མ་རེད་ད། རང་ངོས་ནས་ཡོད་པར་འཛིན་པའི་འཛིན་པ་བློ་དོན་མཐུན་རེད། དེ་ཆགས་སྡང་སྐྱེ་གི་མ་རེད། རང་རྐྱ་ཐུབ་པའི་རྫས་སུ་གྲུབ་པར་འཛིན་པའི་འཛིན་པ་དེ་གིས་སྐྱེ་གི་རེད། དེ་རེད་ད། ཐལ་འགྱུར་བས་ཀྱིས་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དེ་གིས་སྐྱེ་གི་རེད་ཟེར་ནས་འདུག་སེ་ལབ་རེད། དེ་ཡིན་དུས་དེ་ལ་རྩོད་པ་ཆེན་པོ་ཅིག་ཡོད་རེད། རེད་སོང་ཨ། དེ་རེད། དེ་ཡིན་པ་ཡིན་ཙང་དང་པོ་ཉིད་ལ། ཕྱི་རོལ་པ་ལས་ཁྱད་པར་འཕགས་པའི་ནང་པའི་བཤད་པ་དེ་འགྲེལ་བཤད་རྒྱབ་ཐུབ་པ་བྱས། ཆགས་སྡང་གཉིས་མ་རིག་པ་ལ་བརྟེན་ནས་བྱུང་རེད། དེ་འགྲེལ་བཤད་རྒྱབ་ཐུབ་པ་བྱས། དེའི་འགྲེལ་བཤད་རྒྱབ་ཚར་དུས་རང་རྒྱུད་པ་ལས་ཁྱད་པར་འཕགས་པ་ཐལ་འགྱུར་བས་ཆགས་སྡང་གཉིས་མ་རིག་པ་ལས་བྱུང་བ་མ་ཟད། མ་རིག་པ་དེ་ཡང་གང་བྱུང་མང་བྱུང་མ་རེད་ད། རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་དེ་རེད་ཟེར་ནས་གཞི་ནས་དེ་འགྲོ་དགོས། བྱས་ཙང་གཏིང་ཟབ་ཟབ་ཏུ་ཟབ་ཏུ་འགྲོ་གི་མི་འདུག་པས། རེད་སོང་། རྟགས་གསལ་བཏང་དུས་ཙམ་པ། འོ་འདི་དོགས་པ་དེ་ཡར་ལངས་པ་རེད་ཟེར། ད་འདི་ངས་ནན་པོ་ཞུས་ཡོད་ད། དོགས་གཅོད་སྐབས་ལ་འདི་འདྲ་གཅིག་བྱས། དེ་ད་ག་བ་ག་མ་རེད། དཔེར་ན་ང་རང་གི་ཆོས་གྲོགས་ཀྱི་གྲས་ལ་དགེ་བཤེས་དཔེ་ཆ་ཡག་པོ་ཅིག་རེད། དགེ་བཤེས་ཡག་པོ་ཡིན་པ་མ་ཟད་མཚམས་དགེ་བཤེས་དཔེ་ཆ་ཡག་པོ་ཡིན་བཞིན་པའི་ངང་ནས་མཚམས་པ་བྱ་བྲལ་བ་བྱས་ནས་ལོ་20་འགྲོ་གི་ཡོད་རེད། དེ་འདྲས་འགྲོ་མཁན་ཅིག་ང་རྩ་ལ་ཡར་སླེབས་བྱས། ཨ་ནི་རྒན་ཁྱེད་རང་གི་ལྟར་ན། ཆགས་སྡང་གཉིས་དེ་ཐོག་མ་མ་རིག་པ་ལ་བརྟེན་ནས་བྱུང་། ང་ཚོ་དཔེ་ཆ་ལ་རེད་དེ། བྱུང་ལུགས་བྱུང་སྟངས་དེ་ག་འདྲས་རེད། ང་ནི་ཡག་པོ་ར་འཕྲོད་ཀྱི་མི་འདུག་དེ་འདྲ་ཟེར་གྱི་འདུག་བ། རེད་བ། བྱས་ཙང་དེ་ཚོ་ལས་སླ་པོ་ཅིག་མ་རེད་བ། ཁོ་ད་ག་སེ་ལབ་དགོས་མ་རེད་བ། སྒྲ་སྤྱི་ཙམ་གྱིས་ལབ་དགོས་མ་རེད་བ། ཁོ་བསམ་བློ་མང་པོ་བཏང་ནས་དཔེ་ཆ་དཔེ་ཡག་པོ་རེད་བ། དགེ་བཤེས་དཔེ་ཆ་ཡག་པོ། དེ་ནས་མཚམས་དེ། མཚམས་དེ་ཡང་གང་བྱུང་མང་བྱུང་མ་རེད། མཚམས་མཚན་ལྡན་རྒྱག་མཁན་གྱི་བྱ་བྲལ་བ་མཚན་ལྡན་རེད། ཨོ་དེ་འདྲས་ཟེར་གྱི་འདུག་དེ་ཁག་པོ་ཞེ་པོ་འདུག་ཟེར། རེད་རེད་བ། ཁ་སང་ཕྱི་རོལ་པའི་གི་མཁས་པ་སྟོབས་ན་འདི་གི་བློ་ལ་ཤར་མ་ཐུབ་ཡ་ཅིག་ནང་པ་གི་ལབ་ཆོག་པ་ཅིག་ཡིན་པ་ཡིན་དུས་ད་ག་བ་ག་ཅིག་མ་རེད་བ། རེད་སོང་བ། ཨོ་ད་དེ་ཡིན་ད། དེ་ངས་ཅིག་ད་ལྟ་ཞུས་ཡོད། ད་དེ་ནས་འདི་གཞུག་གུ་དེ་ལ་ཡ་ད་རིང་འདི་ཅིག་འགྲོ་ད། ད་རི་མོ་བརྒྱད་པ། རི་མོ་བརྒྱད་པ་ག་རེ་ཟ། རི་མོ་བརྒྱད་པ་དེ་ལ་ཁ་སང་ང་ཚོ་དྲུག་བདུན་པ་ཕྱིན་ཚར་རེད་བ། ཕྱིན་ཚར་རེད། ད་འདི་རེད། སྒྲུབ་བྱེད་རྒྱུ་འབྲས་འགྲོ་བར་ཏེ་སོ། ད་ཡང་རྩ་བ་འགྲོ་བར་རྩ་བ། དེ་འགྲིག་སོང་། ད་དེ་ནས་རྩ་བ་དེ་འགྲོ་དང་གཞུག་གུ། འཕེན་བྱེད་རྒྱུ་འབྲས་ཚར་ནས་སྒྲུབ་བྱེད་རྒྱུ་འབྲས་ག་པར་འདུག་འདི་འདུག་སྟེ། ཤོག་གུ་གཉིས་པ། ཤོག་གུ་གཉིས་པ་གི་དཀྱིལ་དེ་ནས་མར་ཡི་གེ་ནག་པོ་དེ་ལ། གཉིས་པ་སྒྲུབ་བྱེད་ཀྱི་རྒྱུ་འབྲས་ནི་འདུག་པས། འོ་དེ། ཚོར་བའི་རྐྱེན་གྱིས་སྲེད་པ་སྟེ། སྲེད་པ་སླེབས་སོང་ཨ། སྲེད་པ་བ་ལ་ཨང་ཀི་ག་ཚོད་བྲིས་འདུག་བརྒྱད་པ། སྲེད་པ་སྟེ། ཚོར་བའི་དོན་དུ་སྲེད་པར་འགྱུར། སྲེད་པ་གྱུར་ན་ཉེ་བར་ལེན་ཟེར་ནས་དགུ་པ། ཉེར་ལེན་བྱས། ཉེར་ལེན་ཡོད་ན་ལེན་པ་པོའི་སྲིད་པ་རབ་ཏུ་འབྱུང་བར་འགྱུར་ཟེར་ནས་སྲིད་པ་དེ་བྱས། 10་པ་སྲིད་པ། ད་དེ་གཉིས་ལ་བརྟེན་ནས་དེ་སྒྲུབ་བྱེད་ཀྱི་རྒྱུ་བྱས། ད་སྒྲུབ་བྱེད་ཀྱི་འབྲས་བུ་ག་རེ། གྲུབ་པའི་འབྲས་བུ། གལ་ཏེ་ཉེ་བར་ལེན་མེད་ན། གྲོལ་བར་འགྱུར་ཏེ་སྲིད་མི་འགྱུར། སྲིད་པ་དེ་ཡང་ཕུང་པོ་ལྔ། སྲིད་པ་ལས་ནི་སྐྱེ་བར་འགྱུར། ཟེར་ནས་སྐྱེ་བ་དེ་བྱས། དེ་ནས་རྒ་ཤི་དང་ནི་མྱ་ངན་ལྔ་འདི་ཡིན་པ། ད་འདི་ནང་ནས་དང་པོ་སྲེད་པ་དེ་འགྲོ་དང་རི་མོ་བརྒྱད་པ། བདེན་བཞི་རྟེན་འབྲེལ་རྟགས། རྟེན་འབྲེལ་བདེན་བཞི། ཤོག་གུ་55ལ་ལྟ་དང་། ཤོག་གུ་55། རི་མོ་བརྒྱད་པ། སྐྱེས་བུས་ཆང་འཐུང་བ་དེས་ནི། རྟེན་འབྲེལ་བརྒྱད་པ་སྲེད་པ་མཚོན་ལ། སྲེད་པའི་དོན་ནི་རྟེན་འབྲེལ་12ཀྱི་ཡན་ལག་བརྒྱད་པ་གང་ཞིག་འདི་ལྟར་ལས་སླ་པོ་བྱས། རྟེན་འབྲེལ་ཚར་གཅིག་ཏུ་རྟོགས་པས་ལས་ནུས་པ་མཐུ་ཅན་དུ་འགྱུར་བས་ཟེར་དུས། ལས་ནུས་པ་མཐུ་ཅན་བཟོ་མཁན་གྱི་འདོད་ཆགས་སུ་དམིགས་པ་དེ་ཟེར་ཨ་འདུག་འདུག་བ། འདུག་བ། དེ་ཟེར་དུས། བརྒྱད་པ་སྲེད་པ་ཡིན་ན་འདོད་ཆགས་ཡིན་པས་ཁྱབ། འདི་དེ། འདོད་ཆགས་སུ་དམིགས་པ། འདོད་ཆགས་སུ་དམིགས་པ་ཟེར་དུས་འདོད་ཆགས་ཡིན་པ་རེད། ར་འཕྲོད་སོང་བས། ཡ་ད་ཨམ་ཅོག་ཉན་དང་། བརྒྱད་པ་སྲེད་པ་ཡིན་ན་ག་རེ་ཡིན་པས་ཁྱབ། འདོད་ཆགས་ཡིན་པས་ཁྱབ། ཁྱབ་སྟེ་མཚན་ཉིད་ནང་ལ་འདོད་ཆགས་སུ་དམིགས་པ་བྱས། འགྲིག་སོང་བ། འདུག་བ། ད། བརྒྱད་པ་སྲེད་པ་ཡིན་ན་འདོད་ཆགས་ཡིན་པས་ཁྱབ། འདོད་ཆགས་ཡིན་ན་བརྒྱད་པ་སྲེད་པ་ཡིན་པས་མ་ཁྱབ། ལས་ལྷག་དེ་ག་རེ་བཞག་ལབ་ན་དགུ་པ་ལེན་པ་དེ་བཞག་ལས་ལྷག་ཀ་ལས་ཁ་ཁ་དེ་ག་རེ་བཞག་ལབ་ན། བརྒྱད་པ་སྲེད་པ་ཡིན་ན་འདོད་ཆགས་ཡིན་པས་ཁྱབ། འདོད་ཆགས་ཡིན་ན་བརྒྱད་པ་སྲེད་པ་ཡིན་པས་མ་ཁྱབ། ག་རེ་བཞག་ལབ་ན་བརྒྱད་པའི་སྲེད་པའི་མཚན་ཉིད་ལ་ལྟ་དང་། རྟེན་འབྲེལ་ཚར་གཅིག་ཏུ་རྟོགས་པས་ལས་ཀྱི་ནུས་པ་མཐུ་ཅན་དུ་འགྱུར་བའི་འདོད་ཆགས་ལབ་སོང་བ། ལབ་སོང་བ། དེ་དུས་བརྒྱད་པ་སྲེད་པ་དེ་ལས་ཀྱི་ནུས་པ་མཐུ་ཅན་དུ་འགྱུར་བའི་འདོད་ཆགས་དེ་རེད་བ། དེ་ལབ་དུས་ལས་ཀྱི་ནུས་པ་མཐུ་ཅན་དུ་མ་འགྱུར་བའི་འདོད་ཆགས་ཅིག་ཨ་ཡོད། འོ་འདི་ཆོས་ཅན་ལབ་པ་ད་མ་ཁྱབ་པའི་མུ། བརྒྱད་པ་སྲེད་པ་ཡིན་ན་འདོད་ཆགས་ཡིན་པས་ཁྱབ། འདོད་ཆགས་ཡིན་ན་བརྒྱད་པ་སྲེད་པ་ཡིན་པས་མ་ཁྱབ་ཤོག་གཉིས་པོ་འདུ་བྱེད་ཀྱི་ལས་ཀྱི་ནུས་པ་མཐུ་ཅན་དུ་མ་འགྱུར་བའི་སྲེད་པ་དེ་ཆོས་ཅན། འདོད་ཆགས་དེ་ཆོས་ཅན། འགྲིག་སོང་ངས། འགྲིག་སོང་ངས། གཉིས་པོ་འདུ་བྱེད་ཀྱི་ལས་ཀྱི་ནུས་པ་མཐུ་ཅན་དུ་མ་འགྱུར་བའི་ལས་ནུས་པ་མཐུ་ཅན་མ་བཟོ་མཁན་གྱི་ཨ་ནི་ག་རེ། སྲེད་པ་དེ་ཆོས་ཅན་ཟེར་བ་ད། གཅིག་འགྲིག་སོང་ངས། འགྲིག་སོང་ཨ། འོ་ད་དེ་རེད། ཨ་ཡ། ད་འདི་ལ་དོ་སྣང་སྤྲད་ཨ། ད་གཉིས་ཀ་ཡིན་པ་དེ་ལས་ལྷག་ཆེ། ཨ་ནི། ག་རེ་ཟེར་དགོས་རེད། ངན་སོང་གི་སྐྱེ་བ་འཕེན་བྱེད་ཀྱི་རྟེན་འབྲེལ་བརྒྱད་པར་གྱུར་པའི་སྲེད་པ་ཆོས་ཅན་ལབ་ན་འགྲིག་གོ་རེད། ད་གཉིས་ཀ་མ་ཡིན་པ་ལས་ལྷག་ཆེ། ད་དེ་ནས་མར་འགྲོ་ད། འདིར་མར་འགྲོ་ཨ། སྲེད་པ་དེ་ལ་དབྱེ་ན་ག་ས། འདོད་སྲེད་འཇིག་སྲེད་སྲིད་སྲེད་དང་གསུམ་ཟེར་ཡ། འདོད་སྲེད་ཟེར་ན་ག་རེ་རེད། འདོད་ཡོན་ལྔ་ལ་སྲེད་པ། ཡ། འདོད་སྲེད་ག་རེ་རེད། འདོད་ཡོན་ལྔ་ལ་སྲེད་པ། ཨ་ནི་འདོད་སྲེད་འཇིག་སྲེད། ཨོ། སྡུག་བསྔལ་གྱིས་འཇིགས། དངོས་གནས་བྱས་ན་འཇིག་སྲེད་ཟེར་དུས་སྡུག་བསྔལ་གྱིས་འཇིགས་ནས། ག་རེ། སྡུག་བསྔལ་གྱིས་འཇིགས་ནས་ག་རེ། འཆི་བ་ལ་སྲེད་པ་ཨེ། འཆི་བ་ལ་སྲེད་པ་མ་རེད། ད་ལྟ་འདོད་ཡོན་ལ་སྲེད་ཡོང་དུས་འདོད་པའི་དོན་འདི་བྱུང་བ་དེ་རེད་བ། འདོད་པའི་དོན་དང་ཁ་བྲལ་ན་དཔེ་བསགས་ཀྱི་རེད་བསམ་པ་དེ་རེད་བ། རེད་བ། འོ་དེ་རེད། མི་འདོད་པ། མི་འདོད་ག་ས། འདོད་པ་དེ་འདོད་པའི་དོན་དེ་དང་ཁ་བྲལ་ན་འགྲིག་གི་མ་རེད་ཟེར་ནས་མི་འབྲལ་བའི་སྲེད་པ་དེ་ལ་ཟེར་གོ་རེད། འཇིག་སྲེད་ཟེར་ཏེ། དེ་བྱས། དེ་ནས་ག་རེ། སྲིད་སྲེད་ཟེར་དུས་སྲིད་པ་གསུམ་ལ་སྲེད་པ། དེ་རེད་སོང་ཨ། སྲིད་པ་གསུམ་རེད་བ། འདོད་ཁམས་གཟུགས་ཁམས་གཟུགས་མེད་ཀྱི་ཁམས། ཁམས་གསུམ་ལ་སྲེད་པ། འདི་རེད་བ། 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 ད་བྱས་ཙང་ཀ་ད་གནད་འགག་དེ་ག་རེ་ལབ་ན་ད་གིན། བརྒྱད་པ་སྲེད་པ་ཡིན་ན་འདོད་ཆགས་ཡིན་པས་ཁྱབ་ལབ་རེད་བ། འདོད་ཆགས་ཡིན་ན་བརྒྱད་པ་སྲེད་པ་ཡིན་པས་མ་ཁྱབ་ལབ་རེད་བ། འདོད་ཆགས་ཡིན་ན་བརྒྱད་པ་སྲེད་པ་ཡིན་པས་མ་ཁྱབ་པ་དེ་ག་རེ་བཞག་རེད། ད་དགུ་པ་ལེན་པ་འདི་འགྲིག་པ་ཆགས་ཤག་དགུ་པ་ལེན་པ་འདི་བྱས། ཨ་ནི་གཞན་དག་ག་རེ་བཞག་རེད། ལས་ཀྱི་ནུས་པ་མཐུ་ཅན་དུ་མ་གྱུར་བའི་འདོད་ཆགས་དེ། འོ་ཡ། ལས་ཀྱི་ནུས་པ་མཐུ་ཅན་དུ་མ་གྱུར་བའི་འདོད་ཆགས་ཅིག་ཡོད་པར་ཐལ། ཡོད་ན་ལས་ཀྱི་ནུས་པ་མཐུ་ཅན་དུ་མ་གྱུར་བའི་འདོད་ཆགས་ཟེར་གྱི་འདོད་ཆགས་དེ། ཁམས་གསུམ་གྱིས་བསྡུས་པའི་འདོད་ཆགས་མ་རེད་པས། ཡིན་ན་སྲིད་སྲེད་ཡིན་པར་ཐལ། སྲིད་སྲེད་ཡིན་ལབ་དགོས་རེད་བ། ད་སྲིད་སྲེད་ཡིན་ན་སྲིད་སྲེད་ཡིན་མཁན་གཅིག་ལ་བརྒྱད་པ་སྲེད་པ་མ་ཡིན་མཁན་གཅིག་བཞག་དགོས་འདུག་བ། བཞག་དགོས་འདུག་བ། སྲིད་སྲེད་ཡིན་མཁན་གཅིག་ལ། ད་དེ་འདྲའི་དེ་གི་ཨ་ནི་ག་སོ་རེད། སྲིད་སྲེད་ཡིན་ལབ་ཚར་ཡིན་ཙང་སྲིད་པ་ལ་སྲེད་ཨ་ད། རེད་བ། འདོད་ཁམས་གཟུགས་ཁམས་གཟུགས་མེད་གང་རུང་ལ་སྲེད་ཨ་ད། སྲེད་སོང་ན་དེ་གི་འདོད་ཁམས་གཟུགས་མེད་ཁམས་ལ་སྐྱེ་ཡག་གི་ལས་དེ་ལ་ ཨ་ནི་ཁོས་འགྱུར་བ་བཏང་ཨ་ཐལ། བཏང་ཟེར་ན་འགྲིག་སོང་ཨ་ནི། ལས་ཀྱི་ནུས་པ་མཐུ་ཆེན་དུ་གྱུར་སོང་ཨ། ལས་ཀྱི་ནུས་པ་མཐུ་ཆེན་དུ་མ་གྱུར་བའི་འདོད་ཆགས་ག་འདྲས་བཞག་ལས་ཀྱི་ནུས་པ་མཐུ་ཆེན་དུ་མ་གྱུར་བའི་འདོད་ཆགས་ཅིག་ཡོད་ལབ་རེད་བ། འོ་དེ་ག་འདྲས་བཞག་ཟེར་ད། ག་འདྲས། ཆེ་རུ་ཆེ་རུ་འགྲོ་བཞིན་པའི་གནས་སྐབས་ཟེར་ན་ག་ལ་བ་རེད་མེད་ད། འདི་ད་གིན་མ་ཁྱབ་པའི་མུ་དེ་ག་འདྲས་བཞག་ལབ་རེད། མ་ཁྱབ་པའི་མུ་དེ། ལས་ཀྱི་ནུས་པ་མཐུ་ཆེན་དུ་མ་གྱུར་འགྱུར་བར་བྱེད་མཁན་གྱི་འདོད་ཆགས་གཅིག་མ་འགྱུར་མཁན་གྱི་ཨ་ནི་འདོད་ཆགས་གཅིག་གཉིས་ཡོད་ལབ་རེད་བ། མ་འགྱུར་བའི་འདོད་ཆགས་དེ་ཞོག་ལབ་རེད། ག་འདྲ་འདྲ་བོ་རེད་ལབ། འཕགས་པའི་རྒྱུད་ཀྱི། འཕགས་པའི་རྒྱུད་ཀྱི་ལབ་ན་ད་འགྲིག་གི་རེད། འཕགས་པའི་རྒྱུད་ཀྱི་མ་ཡིན་ན་སོ་སོ་སྐྱེ་བོ་ལ་ཁྱབ་པར་ཐལ། སོ་སོ་སྐྱེ་བོའི་རྒྱུད་ཀྱི་འདོད་ཆགས་ཡིན་ན། གཉིས་པ་འདུ་བྱེད་ཀྱི་ལས་ཀྱི་ནུས་པ་དེ་མཐུ་ཆེན་དུ་འགྱུར་བས་ཁྱབ་པར་ཐལ། ཕལ་ཆེར་ཁྱབ་ཟེར་དུས་མ་ཁྱབ་མཁན་ཅིག་ཡོད་པར་ཐལ། བྱས་ཙང་འདི་རྩོད་པ་རྩོད་ལ་འདི་ཏོག་ཙམ་ཁག་པོ་ཡོད་རེད་ད། ཁམས་གསུམ་གྱིས་བསྡུས་པའི་སོ་སོ་སྐྱེ་བོའི་རྒྱུད་ཀྱི་ཨ་ནི་སྲིད་སྲེད་ཡིན་ན། གཉིས་པ་འདུ་བྱེད་ཀྱི་ལས་ཀྱི་ནུས་པ་མཐུ་ཆེན་དུ་འགྱུར་བར་བྱེད་པས་ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད་ཟེར་ནས་དུས་དཔྱད་པ་བྱེད་དགོས་རེད་ད། རེད་སོང་བ། གཉིས་པ་འདུ་བྱེད་ཀྱི་ལས་ཀྱི་ནུས་པ་མཐུ་ཆེན་དུ་འགྱུར་བར་བྱེད་མཁན་གྱི་འདོད་ཆགས་འདི་འདྲ་ཅིག་དགོས་རེད་ཟེར་ཅིག་དགོས་རེད། འདི་ག་འདྲས་བཞག་ལས་ཀྱི་ནུས་པ་མཐུ་ཆེན་དུ་འགྱུར་བར་ག་འདྲས་བྱས། འོ་འདི་ཚོ་རྩོད་པ་རྩོད་དགོས་ད། འགྲིག་སོང་ཨ། རེད་སོང་ཨེ། འོ་འདི་སྐད་ཆ་རེད། ད་དེ་འདྲའི་ཅིག་གི་སྒང་ནས་ལས་ད་ལས་འབྲས་ཕྲ་ཞིང་ཕྲ་བ་རྟགས་གསལ་དེ་ཚོ་ད་ཨ་ལས་བཞག་ཞུ་ད་ད་ད་ཕྲ་དྲག་གི་རེད། ཨ་ལས་དེ་འདྲས་བྱས། ད་དེ་ནི་འདི་འོ་དེ་ལ་ཡིན་ད། བརྒྱད་པ་སྲེད་པ་འགྲིག་སོང་། ད་དགུ་པ་ལེན་པ་དེ་ག་རེ་རེད་སོང་། དགུ་པ་ལེན་པ་དེ། རྟེན་འབྲེལ་དགུ། ཤོག་གུ་56། རི་མོ་དགུ་པ་སྤྲེའུས་ཤིང་ཏོག་ཡང་ཡང་ལེན་ཞིང་ཟ་བ་དེ་རྟེན་འབྲེལ་དགུ་པ་ལེན་པ་མཚོན། ལེན་པའི་དོན་ལ་ད། རྟེན་འབྲེལ་12ཀྱི་ཡན་ལག་དགུ་པ་གང་ཞིག་རང་གི་དམིགས་ཡུལ་དུ་གྱུར་པའི་ལོངས་སྤྱོད་ལ་ལྷག་པར་ཆགས་པའི་འདོད་ཆགས་དེ་ཡིན་ས། ལོངས་སྤྱོད་ཟེར་དུས་ཟ་ཡ་བཏུང་ཡ་དགོས་མ་རེད་ད། ལོངས་སྤྱོད་ཡ་ཅིག་ཡོད་ན་འགྲིག་གི་རེད། སོ་སོའི་གི་ལུས་ངག་ཡིད་གསུམ་གྱི་ཐོག་ནས་ལོངས་སྤྱད་ཡ་ཅིག་ཡོད་ན་འགྲིག་གི་རེད། དཔེར་ན་ཆ་བཞག་ན་འདོད་པ་ཉེར་ལེན་ཟེར་གྱི་ནང་ལ་ཟ་ཡ་བཏུང་ཡ་ཡིན་མཁན་མ་ཡིན་མཁན་གཉིས་ཡོད་རེད་བ། ལྟ་བ་ཉེར་ལེན་ལབ་ན་ཟ་ཡ་བཏུང་ཡ་ཁོ་རང་མ་རེད་བ་ནི། རེད་བ། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ལབ་ན་དེ་བས་ཀྱང་མ་རེད་བ། དེ་ཡིན་དུས་སེམས་ཀྱི་ལོངས་སྤྱོད་བྱ་རེད་བ། དེ་ཚོ་ལྟ་བ་ཉེར་ལེན་ཞེས་པའི་ལྟ་བ་དེ་སེམས་ཀྱི་ལོངས་སྤྱོད་བྱ། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཟེར་ནང་ལ་ལུས་དང་ངག་དང་ཡིད་ཀྱི་ལོངས་སྤྱོད་བྱ་གསུམ་ཡོད་རེད། བྱས་དེ་ཡིན་དུས་ལོངས་སྤྱོད་ལབ་དུས་ཡིན་གཅིག་མིན་གཅིག་ཟ་ཡ་བཏུང་ཡ་འདྲ་བོ་སྡོད་ས་འདྲ་བོ་ཅིག་དགོས་པའི་སྐད་ཆ་མ་རེད། འོ་ཡ། ད་རང་གི་དམིགས་ཡུལ་དུ་གྱུར་པའི་ལོངས་སྤྱོད་ལ་ལྷག་པར་ཆགས་པའི་འདོད་ཆགས་དེ་ཡིན་ལ་ཡིན་པ། ད་དེ་ཁག་པོ་ཞེ་དྲག་ཡོད་རེད་ཡ། རང་གི་དམིགས་ཡུལ་དུ་གྱུར་པའི་ལོངས་སྤྱོད་ལ་ལྷག་པར་ཆགས་པའི་འདོད་ཆགས། དེ་འདྲའི་གཅིག་ལ་རྟེན་འབྲེལ་ཡན་ལག་དགུ་པ་ཟེར་རྒྱུ་ཡིན་ག་ས། དགུ་པ་ལེན་པ་ཟེར་རྒྱུ་ཡིན་པར་ཐལ། ད་ལྷག་པར་ཆགས་པ་ཟེར་དུས་ག་ཚོད་ཙམ་སྐྱེ་དགོས་རེད་ཆགས་པ་དེ། བརྒྱད་པ་སྲེད་པའི་སྐབས་ཀྱི་ཆགས་པ་ཅིག་ཡོད་རེད་བ། བརྒྱད་པ་སྲེད་པའི་སྐབས་ཀྱི་ཆགས་པ་འདི་དང་། དགུ་པ་ལེན་པའི་སྐབས་ཀྱི་ཆགས་པ་གཉིས་ལ། གཅིག་གིས་ང་ཚོ་ཚད་རེ་ཅིག་བྱས་པ་ཡིན་པ་ཡིན་ན་ཨ་ནི་ཤུགས་ཆེ་ཆུང་ག་ཚོད་ཁྱད་པར་ཡོད་རེད། བརྒྱ་ཆ་རེ་ཟེར་དགོས་ན། བརྒྱད་པ་སྲེད་པ་འདི་བརྒྱ་ཆ་50ཡིན་པའི་ཆ་ན་དགུ་པ་ལེན་པ་འདི་ག་ཚོད་ཙམ་ཡིན་དགོས་དགོས་ས་རེད། དེ་ཡིན་པས་དེ་ཏན་ཏན་ཡིན་པས་ཏན་ཏན་ཡིན་པས་ཏན་ཏན་ཡིན་པས། ད་འདི་ཡིན་ད། འདི་ཡིན་སོང་ན་ཟེར་རེད། ད་རྟགས་གསལ་གཅིག་བཏང་གི་རེད་ད། རྟགས་གསལ་གཅིག་བཏང་གི་རེད་ད། དང་གི། ཨ་ནི་ཅིག་ག་རེ་ཟེར་དགོས་རེད་པས། སོ་སོའི་སྐྱེ་བོའི་རྒྱུད་ལ་ཟེར། སོ་སོའི་སྐྱེ་བོའི་རྒྱུད་ལ། ཨ་ནི་བརྒྱད་པ་ལེན་པ་མ་ཡིན་མཁན་གྱི་ག་ས་བརྒྱད་པ་སྲེད་པ་མ་ཡིན་མཁན་གྱི་འདོད་ཆགས་ཅིག་ཡོད་ཟེར་ཅིག་ཡོད་པའི་ཕྱིར། རེད་བ། དེ་འདྲའི་གི་འདོད་ཆགས་དེ་དེ་ལ་ཡང་འདོད་ཆགས་50སྐྱེ་བའི་སྐབས་གཅིག་དང་འདོད་ཆགས་100སྐྱེ་བའི་སྐབས་གཅིག་གཉིས་ཨ་ཡོད། ཡོད་རེད་བ། ཡོད་ན་དེ་འདྲའི་འདོད་ཆགས་100དེ་ཆོས་ཅན་དགུ་པ་ལེན་པ་ཡིན་པར་ཐལ། དགུ་པ་ལེན་པ་ཡིན། དགུ་པ་ལེན་པ་ཡིན་ལབ་ན་དགུ་པ་ལེན་པ་མ་ཡིན་པ་དང་དགུ་པ་ལེན་པ་ཟེར་ཡ་དེ་རང་གི་རྒྱུར་གྱུར་པའི་བརྒྱད་པ་སྲེད་པ་དེ་ཨ་ནི་ཤུགས་ཆེ་རུ་འགྲོ་བ་ཅིག་ཡིན་དགོས་པ་གང་ཞིག་ཁོའི་ཉེར་ལེན་གྱི་རྒྱུ་དེ་ལ་བརྒྱད་པ་སྲེད་པ་མེད་པའི་ཕྱིར། མེད་པར་ཐལ། སོ་སོའི་སྐྱེ་བོའི་རྒྱུད་ཀྱི་འདོད་ཆགས་ཡིན་པ་ལ་བརྒྱད་པ་སྲེད་པ་མ་ཡིན་མཁན་གྱི་མུ་དེ་ཡིན་པའི་ཕྱིར། རེད་བ། བྱས་ཙང་དེ་ཟེར་དུས་ཙམ་པ་ད་ག་རེ་རེད། ད་དོན་དག་མདོར་བསྡུས་ན་དེ་གོ་རྒྱུ་དེ་ག་རེ་འདུག་ལབ་ན། རང་གི་དམིགས་ཡུལ་དུ་གྱུར་པའི་ལོངས་སྤྱོད་ལ་ལྷག་པར་ཆགས་པའི་འདོད་ཆགས་ཟེར་ལབ་པ་མ་གཏོགས་དེའི་ནང་ལ་ད་གིན་ལབ་པ་ནང་བཞིན་ཅིག་གི་ལས་ཀྱི་ནུས་པ་མཐུ་ཆེན་དུ་འགྱུར་བར་བྱེད་པ་ཟེར་དེ་མི་འདུག་ཨ། ཚིག་དགུ་པ་ལེན་པའི་གི་ཚིག་གཉིས་ནང་ལ་ལས་ཀྱི་ནུས་པ་མཐུ་ཆེན་དུ་འགྱུར་བར་བྱེད་པ་ཟེར་ཚིག་དེ་འདུག་བས། དེ་དངོས་གནས་བྱས་ན་དགོས་རེད་བ། འདི་མི་འདུག་བ། དེ་མེད་པ་ཡིན་པ་ཡིན་ཙང་ཟེར་གོ་ར་ད་དོགས་པ་ལངས་གོ་ར་ད། དེ་རང་གི་དམིགས་ཡུལ་དུ་གྱུར་པའི་ལོངས་སྤྱོད་ལ་ལྷག་པར་ཆགས་པ་ཙམ་སྐད་ཆ་བཤད་ན། རང་གི་དམིགས་ཡུལ་དུ་གྱུར་པའི་ལོངས་སྤྱོད་ལ་ལྷག་པར་ཆགས་པ་ཡིན་པ་གང་ཞིག་ལ། འཁོར་བའི་སྐྱེ་བ་འཕེན་བྱེད་ཀྱི་ལས་ཀྱི་ནུས་པ་མཐུ་ཆེན་དུ་འགྱུར་བར་མ་བྱེད་མཁན་ཡོད་པས་ཞེས་ལབ་པ་རེད་ད། ཨོ་ད་འདི་རེད་ད། ཡོད་རེད་ཡོད་མ་རེད། ཡོད་རེད་བ། ཡོད་ཙང་ཟེར་གོ་རེད་ད། དེ་དགུ་པ་ལེན་པའི་མཚན་ཉིད་མ་ཡིན་པར་ཐལ། དགུ་པ་ལེན་པ་ལ་གཉིས་པོ་འདུ་བྱེད་ཀྱི་ལས་ཀྱི་ནུས་པ་མཐུ་ཆེན་འགྱུར་བར་བྱེད་མཁན་ཅིག་ཡིན་དགོས་པ་གང་ཞིག་མཚན་ཉིད་དེ་ཙམ་ལ་ལས་ཀྱི་ནུས་པ་མཐུ་ཆེན་འགྱུར་བར་བྱེད་མི་དགོས་པའི་ཕྱིར། ད་ག་རེ་ཡིན། ད་དེ་ལ་འདི་འདྲས་ལབ་སྲིད་ཀྱི་རེད། དེ་སྐྱོན་ཡོད་མ་རེད། མཚན་ཉིད་དེ་ལ་ཟུར་གཉིས་འདུག་རྟེན་འབྲེལ་12ཀྱི་ཡན་ལག་དགུ་པ་གང་ཞིག་ལབ་ཚར་སོང་ང་དེ་གི་འགྲིག་གི་རེད་ད། རྟེན་འབྲེལ་12ཀྱི་ཡན་ལག་དགུ་པ་གང་ཞིག་ལབ་ཚར་དུས་དེ་གི་འགྲིག་གི་རེད་ལབ་ན། འོ་ན་རྟེན་འབྲེལ་ཡན་ལག་བརྒྱད་པ་སྲེད་པ་གི་མཚན་ཉིད་ལ་ཡང་ལས་ཀྱི་ནུས་པ་མཐུ་ཆེན་དུ་འགྱུར་བར་བྱེད་པ་ལབ་མི་དགོས་པར་ཐལ། རྟེན་འབྲེལ་ཡན་ལག་བརྒྱད་པ་ལབ་ཡོད་ན་འགྲིག་ས་རེད་ད། འདུག་བ་གང་འདི་ལ། རྟེན་འབྲེལ་བརྒྱད་པ། རྟེན་འབྲེལ་12ཀྱི་ཡན་ལག་བརྒྱད་པ་གང་ཞིག་ལབ་ཚར་འདུག་བ། བྱས་ཙང་བརྒྱད་པ་གང་ཞིག་དང་དགུ་པ་གང་ཞིག་ལབ་པ་འདི་གི་འགྲིག་གི་ཡོད་ན། ཨ་ནི་གཅིག་པ་གཅིག་རྐྱང་རེད། འདི་གི་འགྲིག་གི་མེད་ན། ད་ད་ལྟ་འདི་ལ་ཡ། ལས་ཀྱི་ནུས་པ་མཐུ་ཆེན་དུ་འགྱུར་བར་བྱེད་པ་ཟེར་དེ་ཚིག་ལ་བཅུག་མེད་ཙང་དོགས་པ་འདུག་ཅིག་བྲིས་དང་མཆན་ཅིག་བཏགས་བཞག་དང་། ཨོ། ག་རེ། ཡིན་ཤག་ཤག་ལབ་ཡ་ག་ཡོད་རེད་པས། ཚིག་གིས་ཟིན་དེ་མིན་ཁྱབ་རྟགས་ཏག་ཏག་དགོས་རེད་མ་གཏོགས་དེ་བརྒྱད་པ་ལ་འདུག་བ། ད་ཡིན་ཤག་ཤག་རེད་ད་ལབ་ཡ་ག་ཡོད་རེད་དེ། ད་དེ་ལབ་ན་ད་འགྲིག་མ་རེད། དེ་ལྷག་པར་དེ་ག་རེ་ག་རེ་དེ་ཤུགས་ཆེ་རུ་བཏང་རེད་སྐད་ཆ་རེད་དེ། ཡ། མར་མར་གོ་གོ་འོ་རེད་ཟེར་དེ་ཁྱེད་རང་གོ་ཡིན་གྱི་རེད་མ་གཏོགས་ཅིག་དེ་དེ་འདྲས་ག་ཡིན་རེད། ཨོ་ཡ་ཡ་འདི་ཅིག་བྲིས་ཡ། བྱས་ཙང་ད་དོན་དག་མདོར་བསྡུས་ན་ངའི་དོགས་པ་འདི། དགུ་པ་ལེན་པ་ལ་ཟེར་ལབ་རེད། དགུ་པ་ལེན་པ་ལ་འདོད་ཆགས་ཤུགས་ཆེན་པོ་ཡིན་དགོས་པ་མ་ཟད། གཉིས་པོ་འདུ་བྱེད་ཀྱི་ལས་ནུས་པ་མཐུ་ཆེན་དུ་བཟོ་མཁན་ཅིག་དགོས་རེད། འདོད་ཆགས་ཤུགས་ཆེན་པོ་ཡིན་པ་ཙམ་གྱིས་འགྲིག་གི་མ་རེད། གཉིས་པོ་འདུ་བྱེད་ཀྱི་ལས་ནུས་པ་མཐུ་ཆེན་བྱེད་མཁན་འདོད་ཆགས་ཤུགས་ཆེན་པོ་ཡིན་མཁན་གཉིས་ཚོགས་ཅིག་དགོས་རེད། ཡིན་ནའི་མཚན་ཉིད་དེ་ལ་འདི་མི་འདུག་ཧ་གོ་སོང་ང་། ལྷག་པར་ཆགས་པ་ཟེར་མ་གཏོགས་ནུས་པ་མཐུ་ཆེན་དུ་འགྱུར་བར་ཟེར་དེ་མི་འདུག་བྱས་ཙང་དོགས་པ་ཡོད་ཟེར་ད་དེ་རེད། ད་འདི་ནི་རི་མོ་10པ། རི་མོ་10པ་བུད་མེད་སྦྲུམ་མའམ་མངལ་འཇུག་དེ་རྟེན་འབྲེལ་10པ་སྲིད་པ་མཚོན། སྲིད་པའི་དོན་ག་རེ་ཟེར། རྟེན་འབྲེལ་12ཀྱི་ཡན་ལག་10པ་གང་ཞིག་ལས་ཀྱི་སྲིད་པས་བསྡུས་པ་དེ་ཡིན། ཨོ་ཡ། ངས་རྟེན་འབྲེལ་ཡན་ལག་12ཀྱི་ཡན་ལག་10པ་གང་ཞིག་ཨ་ནི་ག་རེ་ཟེར། ལས་ཀྱི་སྲིད་པས་བསྡུས་པ་དེ་ཡིན་པར་ཐལ། ཡིན་ནའང་ཟེར་རེད། ཝེ་ཡག་པོ་ཉོན་ཨ། 10པ་སྲིད་པ་ཆགས་ཡོང་དུས། ད་གིན་གཉིས་པོ་འདུ་བྱེད་ཀྱི་ལས་དེ་གི་ཞིག་པ་ཡིན་ན་ཡང་འདྲ། ནུས་པ་ལ་ཐིམ་ཡོད་ན་ཡང་འདྲ། དེ་འདྲས་དེ་ཤུགས་ཆེན་པོ་ཆགས་མ་རེད་བས། དེའི་སྐབས་ལ་ནུས་པ་རེད་བ། ལས་མ་རེད་བ། མ་རེད་བ། མ་ཡིན་ན། ཡ་10པ་སྲིད་པ་ཆོས་ཅན། ག་ས། ནུས་པ་དེ་འདྲ་བའི་10པ་སྲིད་པ་ཡིན་མཁན་གྱི་ནུས་པ་ཤུགས་ཆེན་པོ་དེ་ཆོས་ཅན། འཁོར་བའི་སྐྱེ་བ་འཕེན་བྱེད་ཀྱི་ལས་ཀྱི་ནུས་པ་ཤུགས་ཆེན་པོ་དེ་ཆོས་ཅན། 10པ་སྲིད་པ་མ་ཡིན་པར་ཐལ། ལན་བརྒྱབ། མཚན་ཉིད་དེ་མ་ཚང་བའི་ཕྱིར། མ་ཚང་བར་ཐལ། ལས་ཀྱི་སྲིད་པས་བསྡུས་པ་མ་ཡིན་པའི་ཕྱིར། ལན་བརྒྱབ་དང་ལན་བརྒྱབ་དང་། ལས་ཀྱི་སྲིད་པས་བསྡུས་པ་མ་ཡིན་པའི་ཕྱིར། མ་ཡིན་པར་ཐལ། ལས་མ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་ཡིན་ན། དེ་ལས་མ་ཡིན། ལས་ཀྱི་སྲིད་པས་བསྡུས་པ་ཡིན་ཟེར་རྒྱུ་ཡིན་པར་ཐལ། འོ་ན་དེ་ཆོས་ཅན། ལས་ཀྱི་སྲིད་པ་ཡིན་པར་ཐལ། འདི་ཆོས་ཅན། ལས་ཀྱི་སྲིད་པ་ཡིན་པར་ཐལ། ལས་ཀྱི་སྲིད་པ་ཡིན་ཙང་ལས་ཡིན་པར་ཐལ། ལས་ཀྱི་སྲིད་པ་ཡིན་པའི་ཕྱིར། མ་ཁྱབ་ན་སྐྱེ་བའི་སྲིད་པ་ཡིན་ན་སྐྱེ་བ་ཡིན་པས་མ་ཁྱབ་པར་ཐལ། དེ་རེད་ད། སྐྱེ་བའི་སྲིད་པ་ཡིན་ན་སྐྱེ་བ་ཡིན་པས་མ་ཁྱབ་པར་ཐལ། ཁྱབ་ན་ལས་ཀྱི་སྲིད་པ་ཡིན་ན་ལས་ཡིན་པས་ཁྱབ་དང་། ཞེས་མཚུངས་པའི་ཕྱིར། བྱས་ཙང་འདུས་པ་ལ་ཡིན་པའི་ཚུལ་གྱིས་འདུས་པ་མང་པོ་ཡོད་རེད་བ། ད་རྟགས་གསལ་བཏང་དེ་རེད། ཨ་ལས་ལས་ཀྱི་སྲིད་ཀྱིས་བསྡུས་པ། ལས་ཀྱི་སྲིད་པས་བསྡུས་པ་ཡིན། ལས་ཀྱི་སྲིད་པ་མ་ཡིན། འོ་དེ་འདྲ་ལབ་ན་འགྲིག་རེད། འོ་ན་དེ་ཆོས་ཅན། ལས་ཀྱི་སྲིད་པས་བསྡུས་པ་ཡིན་ཏེ། འོ་དེ་ད་འདི་ལ་ཡང་རྟགས་ཅིག་བརྒྱབ་ནས་བཞག་རྟགས་ཅིག་དོགས་རྟགས་བརྒྱབ་ནས་བཞག་ད་བྱས་ཙང་ལས་ཀྱི་སྲིད་པས་བསྡུས་པ་ཡིན་ན་ལས་ཡིན་པས་མ་ཁྱབ་ལབ་དགོས་རེད། ཧ་གོ་སོང་ཨ། ད་ཡིན་ན་ཡང་ལུང་གཅིག་ཡོད་རེད། ཧ་གོ་སོང་ཨ། གཉིས་པ་བཅུ་པ་ལས་ཡིན་ཏེ་ཟེར་གྱི་ཡོད་རེད། བྱས་ཙང་གཉིས་པ་བཅུ་པ་ལས་ཡིན་ཏེ་ཟེར་དེ་གི་རྟེན་འབྲེལ་ཡན་ལག་12ཀྱི་ནང་གི་གཉིས་པ་དང་བཅུ་པ་དེ་ལས་ཡིན་ཟེར་ལུང་བསྟན་རེད། ཡིན་ནའི་འདི་སྒྲ་ཇི་བཞིན་པ་མ་ཡིན་ལབ་པ་རེད། གཉིས་པ་དེ་ལས་དངོས་གནས་ཡིན། ཡིན་ན་ཡང་བཅུ་པ་དེ་ལས་ཡིན་ཟེར་དེ་ལས་ཀྱི་སྲིད་པས་བསྡུས་པ་ཡིན་ཟེར་ནས་འདུག་སྦྱར་རེད། པཎ་ཆེན་བསོད་ནམས་གྲགས་པས། འགྲིག་སོང་ཨ། ཡ། ཚིག་འདི་གཉིས་པ་བཅུ་པ་ལས་ཡིན་ཏེ་ཟེར་གྱི་ལུང་འདི་གི་དོན་དག་དེ་ལ་གཉིས་པ་དེ་ལས་ཡིན། བཅུ་པ་དེ་ལས་ཀྱི་སྲིད་པས་བསྡུས་པ་ཡིན། ལས་མ་ཡིན་ཟེར་བ་རེད། ལྷག་པར་དུ་རང་རྒྱུད་པའི་ལུགས་ལ་ལས་མ་ཡིན་ལབ་དགོས་རེད། ལས་ཡིན་ན་ཤེས་པ་ཡིན་དགོས་རེད་བ། བཅུ་པ་སྲིད་པ་ཤེས་པ་མ་རེད། ནུས་པ་རེད། ལྡན་མིན་འདུ་བྱེད་རེད། ལྡན་མིན་འདུ་བྱེད། འགྲིག་སོང་བ། བྱས་ཙང་འདི་ཚོ་དོགས་གཅོད་འདུག་བ། འོ་དེ་རེད། དེ་འགྲིག་སོང་། ལས་ཀྱི་སྲིད་པས་བསྡུས་པ། རྟེན་འབྲེལ་12ཀྱི་ཡན་ལག་བཅུ་པ་གང་ཞིག་ལས་ཀྱི་སྲིད་པས་བསྡུས་པ། དེ་འགྲིག་པ་བྱས། ད་དེ་ནས་ག་རེ་ཡིན་གོ། རི་མོ་11པ། སྐྱེ་བའི་དོན། རྟེན་འབྲེལ་12ཀྱི་ཡན་ལག་11པ་གང་ཞིག་བཅུ་པ་སྲིད་པའི་ནུས་པ་དེ། བཅུ་པ་སྲིད་པའི་ནུས་པ་ལབ་ཀྱི་འདུག་བ། བཅུ་པ་སྲིད་པའི་ནུས་པ་ལབ་དུས་ཙམ་པ་བཅུ་པ་སྲིད་པ་དེ་ནུས་པ་རེད། བཅུ་པ་སྲིད་པའི་ནུས་པ་དེའི་དབང་གིས་ཡང་སྲིད་ཕྱི་མ་སྐྱེ་བ་དེ་ཡིན། མཚན་ཉིད་ག་རེ་ཟ། རྟེན་འབྲེལ་12ཀྱི་ཡན་ལག་11པ་གང་ཞིག་བཅུ་པ་སྲིད་པའི་ནུས་པ་དེའི་དབང་གིས་ཡང་སྲིད་ཕྱི་མ་སྐྱེ་བ་དེ་ཆོས་ཅན། འོ་དེ་རེད། དེ་ཟེར་དུས་ཡ་11པ་སྐྱེ་བའི་མཚན་ཉིད་ཞོག་རྟེན་འབྲེལ་12ཀྱི་ཡན་ལག་11པ་གང་ཞིག་བཅུ་པ་སྲིད་པའི་ནུས་པ་དེའི་དབང་གིས་ཡང་སྲིད་ཕྱི་མ་སྐྱེ་བ་དེ་ཆོས་ཅན། དེ་ཡིན་པར་ཐལ། ད་དེ་ལ་དོ་སྣང་སྤྲད་ཨ། སྐྱེ་བ་དེ་ཡིན། སྐྱེས་པ་དེ་ཡིན་མི་འདུག་ཨ། རྗེས་འཇུག་ས་འདུག་ཨེ། ཨོ་ཡི་ལ་དྭགས་པ་ཚོ། སྐྱེ་བ་འདུག་སྐྱེས་པ་འདུག་ཨ་ཡ། སྔོན་མ་ང་ཚོ་འཛིན་གྲྭ་གཅིག་པ་ལ་དྭགས་པ་ཅིག་ཡོད་རེད། ལ་དྭགས་པ་དེ་ང་ཚོར་ལྟ་ས་དང་ང་དམ་བཅའ་བསྡད་རོགས། མ་ཡིན་པར་ཐལ། དངོས་པོ་ཡིན་ན་གཉིས་གསུམ་ནས་རེད་ཅེས། ངས་ཀྱག་ཀྱག་བྱས་ནས་གཟུགས་ས་ལ་རེད། གཟུགས་ལ་གོ་ར་ད་ས་ཅི་ཡོད་ར་ཐོས་པ་གཟུགས་ས་ཤེས་པ་ད་འདི་འདི་ཅི་ཁོ་གད་མོ་རིག་ནས། ད་ཡིན་ནའི་མི་དངོས་གནས་དྲང་གནས་དཔེ་དེའི་ཁ་ཐུག་ལ་ང་ལ་རྟགས་གསལ་བཏང་མཁན་དེ་གྲོངས་དུས་མི་ཐུགས་དམ་བཞུགས་འདུག་བ་ཉི་མ་དྲུག་ཧང་སང་སོང་ད། དཔེ་ཉམ་ཆུང་ཞེ་པོ་རེད། དཔེ་ཆ་ཡག་པོ་འདི་འདྲ་གང་ཡང་ཡོད་མ་རེད། ཡིན་ནའི་མི་ཐུགས་དམ་བཞུགས་རེད་མི་གྲོངས་དུས། ལ་དྭགས་པ་གི་སྐད་གྲགས་བཞག་རེད། ཡ་ཡ་བཤེས་གཉེན་བསྟེན་ཚུལ་དཔེ་ཡག་པོ་རེད། རྒན་དམ་ཆོས་ལགས་ལ་ཞེ་པོ་ཐད་ཀར་སྦྱང་གི་རེད། དངོས་གནས་དྲང་གནས། འོ་ད་དེ་རེད། འོ་ད་དེ། ཡ་ག་རེ་རེད་སོ་བ་ཡི་ད་ག་རེ་རེད་སོ་ད། ཡ་ངས་ད་ག་རེ་ལབ་སོ་དེ་འོ། སྐྱེས་པ་མི་འདུག་བ། སྐྱེ་བ་འདུག་བ་སྐྱེ་བ། དེ་འདྲ་ཡིན་ཙང་། 11པ་སྐྱེ་བ་ལབ་ཡ་དེ་སྲིད་པ་བཞི་གི་ནང་ནས་སྐྱེ་བའི་སྲིད་པ་རེད། ཧ་གོ་སོང་ཨ། སྲིད་པ་བཞིའི་ནང་ནས་ག་རེ། སྐྱེ་བའི་སྲིད་པ། སྲིད་པ་བཞིའི་ནང་ནས་སྐྱེ་བའི་སྲིད་པ་ཡིན་ཙང་མ་ཡི་མངལ་དུ་ཉིང་མཚམས་སྦྱོར་མ་ཐག་པའི་རྣམ་ཤེས་དེ་སྐྱེ་བའི་རྣམ་ཤེས་བྱས། དེའི་གནས་སྐབས་ཀྱི་སྐྱེ་བ་དེ་རེད། དོན་དག་མདོར་བསྡུས་ན་སྲིད་པ་བཞི་དེ་ཤེས་པ་བྱེད་དགོས། འདི་ཁ་ཐུག་སྲིད་པ་བཞི་ག་རེ་ཡིན་གོ། ཐ་མ་ཤི་ཁ་ལ་མོ་གི་འཆི་སྲིད། རེད་སོང་ཨ། འཆི་སེམས་དེ་ག་རེ། འཆི་སེམས་ཀྱི་གནས་སྐབས་ཀྱི་སྲིད་པ་དེ་ག་རེ། འཆི་སྲིད། རེད་སོང་ཨ། འཆི་བའི་སྲིད་པ་ཟེར་དེ་རེད། འཆི་སྲིད། ད་དེའི་གཞུག་གུ་འཆི་བའི་སྲིད་པ། འཆི་སྲིད་བྱས། དེ་ནས་ཤི་ཚར་བའི་རྗེས་ནས་རེད་ད་ཤི་ལབ་དགོས་རེད་ད་ཤི། འཆི་སྲིད་སྐབས་ལ་ཤི་མ་རེད་འཆི་ལབ་དགོས་རེད། ཨའུ་ཆ་གི་འཆི། འཆི་སྲིད་སྐབས་ལ་འཆི་བཞིན་པ། ད་དེ་ནས་ཤི་ནས་ལབ་དགོས་རེད། ཤི་ནས་11པ་སྐྱེ་བ་མ་གྲུབ་པའི་བར་དུ་དེ་ལ་བར་སྲིད། ཧ་གོ་སོང་། བར་དོ་རེད་བར་དོ། ཤི་ནས་རེད་ད། ཤི་ནས་11པ་སྐྱེ་བ་མ་གྲུབ་པའི་བར་དུ་ག་རེ། བར་སྲིད། བར་སྲིད་བྱས། སྲིད་པ་བཞི་གི་ནང་ནས་བར་སྲིད་བྱས། ད་སྐྱེ་སྲིད་ཟེར་ཡ་དེ། བར་སྲིད་ཀྱི་རྣམ་ཤེས་དེ་མ་ཡི་མངལ་དུ་ཉིང་མཚམས་སྦྱོར་མ་ཐག་པའི། ཉིང་མཚམས་སྦྱོར་མ་ཐག་པའི་ དུས་ཚོད་ཐུང་ཐུང་གཅིག་གི་གནས་སྐབས་ཀྱི་11པ་སྐྱེ་བ་ཟེར་ཞིག་འདུག་བ། འོ་དེ་སྐྱེ་སྲིད་རེད། ད་དོན་དག་མདོར་བསྡུས་ན་མ་ཡི་མངལ་དུ་ཉིང་མཚམས་སྦྱོར་བཞི་པ་མིང་གཟུགས་མ་གྲུབ་པའི་བར་དུ་དེ་རེད། བཞི་པ་མིང་གཟུགས་མ་གྲུབ་པའི་བར་དུ་དེ་ལ། ད་བཞི་པ་མིང་གཟུགས་མ་གྲུབ་ཡང་ལབ་རྒྱུ་ཡོད་མ་རེད། མིང་གི་ཕུང་པོ་ཡོངས་རྫོགས་མ་གྲུབ་པ། རེད་ད། མ་ཡི་མངལ་ད་ང་ཚོ་ནམ་རྒྱུན་དེ་འདྲ་ལབ་རེད། མ་ཡི་མངལ་དུ་ཉིང་མཚམས་སྦྱོར་མ་ཐག་པའི་ག་སོ་སྲིད་པ་དེ་ག་རེ་ཟེར་གྱི་ཡོད་རེད། སྐྱེ་བའི་སྲིད་པ་བྱས། ད་དེ་ནས་བཞི་པ་མིང་གཟུགས་ནས་བྱས་ནས་ཡང་བསྐྱར་འཆི་སྲིད་ཡོད་རེད་བ། དེ་མ་གྲུབ་པའི་བར་དུ་ལ་སྐྱེ་བའི་སྲིད་པ་རེད་སོང་ང་། སྐྱེ་མར་ག་ས། མངོན་མཐོ་གི་སྲིད་པ། མངོན་མཐོ་གི་སྲིད་པ། ཁ་སང་བཞི་པ་མིང་གཟུགས་དེ་སྐྱེ་སྲིད་ཀྱིས་བསྡུས་པ་བཞག་སོང་། མངོན་མཐོའི་སྲིད་པ་བཞག་སོང་། དེ་སུ་གོ་བ། བཞི་པ་མིང་གཟུགས་ལ་ཅིག་ལྟ་དང་། སྐྱེ་སྲིད་རེད། སྐྱེ་སྲིད། མ་རེད་མ་རེད། རེད། བཞི་པ། རི་མོ་བཞི་པ་རེད་བ། རྟེན་འབྲེལ་བཞི་པ་མིང་གཟུགས་སྐྱེ་སྲིད་རེད། སྐྱེ་སྲིད། སྐྱེ་བའི་སྲིད་པ་བསྡུས་པ་རེད། འོ་ད་དེ་འགྲིག་སོང་། ད་དེ་འདྲ་ཡིན་ན་དེ་བཞག་མ་ཡི་མངལ་དུ་ཉིང་མཚམས་སྦྱོར་ནས་ལྔ་པ་སྐྱེ་མཆེད་ལ་ད། མ་ཡི་མངལ་དུ་ཉིང་མཚམས་སྦྱོར་ནས་ལྔ་པ་སྐྱེ་མཆེད་མ་གྲུབ་པའི་བར་དུ་ད་འདུག་ལ་ད། 11པ་སྐྱེ་བ་ནས་ལྔ་པ་སྐྱེ་མཆེད་མ་གྲུབ་པའི་བར་དུ་དེ་ལ་ག་རེ་ཡིན། སྐྱེ་སྲིད། སྐྱེ་སྲིད། སྐྱེ་སྲིད་བྱས། ད་ལྔ་པ་སྐྱེ་མཆེད་ནས་འཆི་སྲིད་མ་གྲུབ་པའི་བར་དུ་ལ་མངོན་མཐོ་གི་སྲིད་པ། ད་གསལ་པོ་རེད་སོང་བ། རེད་ད། འོ་འདུག་ཟིན་ད། འོ། ད་འདི་ལ་ཡང་རྩོད་པ་ཡོད་རེད། འཆི་སྲིད། སྐྱེ་སྲིད་དེ་ལ་རྩོད་པ་ཡོད་རེད། སྐྱེ་བའི་སྲིད་པ་དེ་ཨ་ནི་དུས་ཚོད་ག་ཚོད་བཞག་གི་རེད་ཟེར། ད་དེ་ལ་ད་རྟགས་གསལ་མང་པོ་ཨ་ལེ་བཞག་དེ་ཨ་ལེ་དམ་འདུག་ཟིན་ད། དེ་ཅིག་ཤེས་ད་ཡ། སྲིད་པ་ཞིག་ཞོག་ཡ། ཨ་ལེ་ཅི་བློ་ལ་བཟོས་ད། འཆི་བཞིན་པའི་གནས་སྐབས་ཀྱི་སྲིད་པ་ག་རེ། འཆི་སྲིད། ཤི་ནས་ཨ་ནི་11པ་སྐྱེ་བ་མ་གྲུབ་པའི་བར་དོའི་གནས་སྐབས་ཀྱི་སྲིད་པ་ལ་ག་རེ། བར་སྲིད། 11པ་སྐྱེ་བ་གྲུབ། བཞི་པ་མིང་གཟུགས་གྲུབ་ནས་ལྔ་པ་སྐྱེ་མཆེད། 11པ་སྐྱེ་བ་ནས་ལྔ་པ་སྐྱེ་མཆེད་ཀྱི་བར་དུ་ལ་ག་རེ་ཟ། ལ། སྐྱེ་སྲིད། ལྔ་པ་སྐྱེ་མཆེད་ནས་འཆི་སྲིད་མ་གྲུབ་པའི་བར་དུ་ག་རེ་ཟ། མངོན་མཐོ་གི་སྲིད་པ། འོ་ད་འདུག་ཟིན་ད། འདུག་བྱས་ན་ཨ་ནི་པཎ་ཆེན་ཡིག་ཆ་དང་མཐུན་པ་བྱས་ནས་ད་འདུག་སེ་འགྲོ། མཚན་ཉིད་སྒང་སླེབས་ན་རང་ལུགས་ཅིག་དགོས་རེད། དེ་མེད་ན་ཡང་འཁྲུག་རེད། ཨ་ལེ་དེ་བྱས། ད་ང་ཚོ་ཨ་འདི་ག་བར་འགྲོ་ཟིན་ངའི་དོགས་པ་དེ། འོ། ག་ས། 11པ་སྐྱེ་བ་དེ་དེ་བཞག་བྱས་དེ་འགྲིག་སོང་། ད་དེ་ནས་ག་རེ་ཡིན་གོ། 12པ། 12པ་རྒ་ཤི་ཅི་རིགས་རྟེན་འབྲེལ་མཚན་ཉིད་ག་རེ་ལབ་སོང་ངས། ལ། རི་མོ་12པ་མི་རོ་ཁུ་བའམ་རོ་རྒྱབ་ནོར་དུ་ཁུ་བ་དེ་རྟེན་འབྲེལ་12པ་རྒ་ཤི་སོ། རྒ་ཤིའི་དོན། ཚར་གཅིག་པའི་རྟེན་འབྲེལ་ཡན་ལག་12པ་གང་ཞིག་ཚར་གཅིག་པོ་དེ་ཡི་སྐྱེ་བ་ནས་བཟུང་སྟེ་ན་ཚོད་གཞན་དུ་འགྱུར་བ་དང་། ཕུང་པོའི་རིགས་མཐུན་འདོར་བ་གང་རུང་གིས་བསྡུས་པ་དེ་ཡིན། དེ་ལ་ག་རེ་ཟ། རྒ་ཤི་ཅི་རིགས་པའི་རྟེན་འབྲེལ་དེ་རེད། ད་འདི་སྐྱེ་བ་ནས་བརྩིས་ནས་འཆི་བ་བར་དུ་ཡོད་རེད། རྒ་ཤི་ཅི་རིགས་པའི་རྟེན་འབྲེལ། འགྲིག་སོང་ཨ། འོ་ད་འདི་ཡིན། མཚན་ཉིད་དེ་ཚོ་བློ་ལ་ཟིན་ནས་ད་དོགས་གཅོད་དེ་ད་གིན་ངས་ཞུས་པ་ནང་བཞིན་བྱས་ནས་རྩོད་ཀྱི་རྩོད་ཀྱི་བྱེད་རོགས། ད་ད་རེས་དེ་བཞག་ཞུ། འོ་ཡ། ད་ཕལ་ཆེར་ཕལ་ཆེར། རབ་བྱེད་26པ་ལ་རྟེན་འབྲེལ་ཡན་ལག་12ཀྱི་སྐོར་ལ་དོགས་གཅོད་མདོར་བསྡུས་འདྲ་པོ་ཅིག་བསྒྲིགས་སོང་ང་། འོ་ད་ཨ་ལེ་ད་རེས་འདིར་བཞག་ཞུ།